དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ལྟ་སྐབས་སུ་བབ་པ་དང་ལྟ་སྒོམ་སྤྱོད་པའི་ཚོམས་དེ་ཉིད་ཞུ་བར་བྱེད་པའི་སྐབས་རེད། ད་དེ་བྱེད་དུས་ཙང་ནས་དེ་ནས་ཁ་སང་གོང་དུ་ལྟ་སྒོམ་སྤྱོད་པ་བསྟན་པ་ཟེར་ཡ་དེ་ལ་དེ་ནས་རྟོགས་པའི་ཐབས་དང་དེ་ཉིད་གཏན་ལ་དབབ་པ་རྣམ་པ་གསུམ་གཉིས་ཡོད་པའི་ནང་ནས་དེ་ནས་རྟོགས་ཐབས་བསྟན་པ་ཟེར་ཡ་ད་དེ་གོང་དུ་ཞུས། དེའི་སྐབས་ནས་ཡིན་པ་ད་དེ་ལ་དེ་ནས་མདོར་སོང་བཞི་པ་དེ་གོང་དུ་ཞུས་ཟིན་པ་ཡིན་པ་རེད། དེ་ནས་ད་ལྟ་འདི་དང་ལྔ་པ། མཚན་ཉིད་དང་མི་ལྡན་པའི་བླ་མས་ཀྱང་། ཡོན་ཏན་སྐྱེད་ནུས་པར་འདོད་མོད་ཀྱི། འདི་ནི་མཚན་ཉིད་དང་མི་ལྡན་པའི་བླ་མས་ཡོན་ཏན་སྐྱེད་མི་ནུས་པར་བཞེད་དོ་ཟེར་ད་དེ་མདོར་སོང་དེ་རེད། ད་དེ་བྱེད་དུས་ཙང་ནས་སྤྱི་བཏང་དེ་ནས་ཁ་སང་གོང་དུ་བཤེས་དང་མི་ལྡན་ན་བསྟེན་པས་མི་འགྱུར་ཟེར་ཡ་ད་དེའི་མདོར་སོང་དེ། དེ་ནས་ད་ལྟ་འདི། གོང་གི་དེ་ནས་བརྒྱུད་པ་ནས་བརྒྱུད་པའི་ཆོས་ཟབ་ཅིང་ངོ་མཚར་ཆེ་བ། དེ་ནས་བརྒྱུད་པ་ནས་བརྒྱུད་པའི་ཆོས་ཟབ་ཅིང་ངོ་མཚར་ཆེ་བ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་ང་ཚོ་ད་ཅིག་བཀའ་བརྒྱུད་པའི་གི་བརྒྱུད་པ་དེ་ནས་མར་དེ་ནས་བརྒྱུད་བཞག་པའི་གི་དེ་ནས་ཆོས་དེ་ད་ག་འདྲ་ཅིག་རེད་གསུངས་ཡོང་དུས་ཙང་ནས་གཙོ་བོ་སྣང་བ་རང་སེམས་ཟེར་ཡ་དང་དེ་ནས་བསམ་པའི་རང་གཟུགས་ཟེར་ཡ་དང་དེ་ཐོག་ནས་གཙོ་བོ་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་སྣང་བ་རང་སེམས་དང་སེམས་སྟོང་དེ་ཕྱག་རྒྱ་ཆེན་པོའི་འོ་ད་ཅིག་དོན་ཚུལ་བཞིན་དུ་དེ་ནས་རྟོགས་པར་བྱེད་དགོས་ཀྱི་ཡོད་ན། འོ་ད་དེ་ནས་བཤེས་ལ་མི་གནས་ན་བསྟེན་པས་འགྱུར་གྱི་མ་རེད་ཟེར་ད་དེ་མདོར་སོང་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་མདོར་སོང་དེ་གོང་གི་དེ་ནས་ད་ནི་དེ་མདོར་སོང་དེ་ཚོ་གི་དེ་ནས་ཁ་སང་ཞུ་བ་ནང་བཞིན་བྱས་ནས་བོགས་འདོན་དང་འོ་ད་གེགས་སེལ་དེ་འདྲ་ཅིག་ཡིན་པ་རེད་ལ། ད་ལྟ་འོག་ནས་འཆད་པར་འགྱུར་བའི་མདོར་སོང་དེ་ཚོ་གི་ཡང་དེ་ནས་གསར་བརྗེ་དེ་འདྲ་ཅིག་ཆགས་ཡོང་གི་རེད་གསུངས་པ་རེད། གང་ཡིན་ཟེར་ན། དེ་ནས་ད་ལྟ་འདི་ད་ཕྱག་རྒྱ་ཆེན་པོའི་རྟོགས་པ་ཡང་དག་པ་ཅིག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། དེ་ནས་བཤེས་ལ་མི་གནས་ན་ཟེར་ཡ་དེ་གི་བླ་མའི་གི་བཤེས་ལ་ཡོན་ཏན་མི་གནས་ན། བསམ་སློབ་མས་མོས་པ་བྱས་པ་ཙམ་གྱི་སྒོ་ནས་འགྲུབ་མ་རེད། དེ་ནང་བཞིན་དེ་ནས་སློབ་མའི་གི་བཤེས་ལ་མོས་གུས་མེད་པ་ཡིན་ན་བླ་མ་ལ་དེ་ནས་བྱིན་རླབས་ཡོད་པ་ཙམ་གྱིས་འགྲིག་མ་རེད། དེ་བྱེད་དུས་ཙང་ནས་བཤེས་ལ་མི་གནས་བསྟེན་པས་མི་འགྱུར་ཟེར་ཡ་འདི་ད་ལྟ་འོག་ནས་འཆད་པར་འགྱུར་བའི་མདོར་སོང་གཉིས་ཀྱི་དེ་ནས་གསར་བརྗེ་དེ་འདྲ་ཅིག་ཡང་ཆགས་ཡོང་གི་ཡོད་ས་རེད། འོ་དེ་རེད། ད་དེ་བྱས་ཡོང་དུས་ཙང་ནས་འདིའི་སྐབས་སུ་དེ་ནས་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་བླ་མའི་ངོས་ནས་མཚན་ཉིད་ཚང་བ་དང་མ་ཚང་བ་ཟེར་ཡ་དེ་གཙོ་བོ་མ་རེད། གཙོ་བོ་སློབ་མའི་ངོས་ནས་དེ་ནས་དད་པ་དང་མཚན་ཉིད་ཚང་དང་མ་ཚང་ཟེར་ཡ་དེ་དེ་ནས་གཙོ་བོ་ཡིན་པ་རེད་ཟེར་ནས་དེ་ནས་ཅིག་བླ་མ་མཚན་ཉིད་ཚང་མིན་ལ་མ་ལྟོས་པ་དེ་འདྲ་ཅིག་རེད་ཟེར་ནས་གསུང་མཁན་དེ་འདྲ་ཡང་ཡོད་ས་རེད། དེ་ཡིན་དུས་དེ་ནས་དེ་ཚོ་གི་ཐུགས་བསམ་ག་རེ་བཞེས་ཀྱི་ཡོད་རེད་ཟེར་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་དངོས་སློབ་ཀུན་དགའ་བོ་འདྲ་ཅིག་ཡིན་ན་ཉན་ཐོས་དེ་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བསྡད་མཁན་དེ་འདྲ་ཅིག་རེད། ཡིན་ན་ཡང་ཁོ་རང་གི་ཐུགས་རྒྱུད་ལ་དེ་ནས་རྒྱུན་ཞུགས་ཀྱི་རྟོགས་པ་མ་གཏོགས་ཡོད་མ་རེད་དེ། ཁོང་གི་དེ་ནས་སློབ་མ་དེ་ཚོ་དེ་དགྲ་བཅོམ་པའི་གོ་འཕང་དེ་འདྲ་ཅིག་ཐོབ་འགྲོ་གི་ཡོད་རེད་གསུང་ཡ་འདྲ་བོ་དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ང་ཚོ་ད་ནམ་རྒྱུན་ཡོངས་གྲགས་བྱས་ནས་གཏམ་དཔེ་ཅིག་བཤད་བསྡད་ཡོད་རེད་བ། རྒན་མོ་གིས་དེ་ནས་ཁྱི་གི་སྲོག་ལ་དད་པ་བཞག་ཡོང་དུས་ཙང་ནས་རིང་བསྲེལ་འཁྲུངས་སོང་བའི་གི་ལོ་རྒྱུས་དེ་འདྲ་བཤད་ཡོད་པ་ནང་བཞིན་བྱས་ཡོང་དུས། དེ་ནས་ཅིག་ཡུལ་ཁོ་རང་ཁྱི་གི་སྲོག་དེ་འདྲ་ཅིག་རེད་དུ་ཡོད་རེད་དེ། ཡིན་ན་ཡང་རྒན་མོ་གི་དེ་ནས་དད་པ་དེ་ལ་ལྷད་མེད་པ་དེ་འདྲ་ཅིག་ཆགས་སོང་དུས་ཙང་ནས་དེ་ནས་ཁྱི་གི་སྲོག་ལ་ཡང་སངས་རྒྱས་ཀྱི་རིང་བསྲེལ་འཁྲུངས་པའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་བྱེད་དུས་ཙང་ནས། དེ་ནས་བླ་མ་མཚན་ཉིད་དང་ལྡན་མི་ལྡན་དེ་སྐད་ཆ་གཙོ་བོ་མ་རེད། གཙོ་ཆེ་ཤོས་རེད། དེ་ནས་སློབ་མ་མཚན་ཉིད་དང་ལྡན་མི་ལྡན་དེ་འདྲ་ཅིག་རེད་ཟེར་ནས། དེ་ནས་བླ་མ་མཚན་ཉིད་དང་མི་ལྡན་པ་ཡིན་ན་ཡང་སློབ་མའི་རྒྱུད་ལ་ཡོན་ཏན་སྐྱེ་ནུས་ཀྱི་རེད་ཟེར་ཡ་ད་དེ་འདྲ་ཅིག་དེ་ནས་དེའི་དཔེ་དེ་ལ་ག་རེ་བཤད་ཡོང་གི་ཡོད་རེད་ཟེར་ན། ང་ཚོ་འདི་སྣོད་འཁྲུ་ཡག་གི་འཁྲུ་ཤིང་ཟེར་ཡ་ཅིག་ཡོད་རེད་བ། ད་བོད་དང་དེ་ནས་ཕལ་ཆེར་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ནས་དེ་འདྲ་བེད་སྤྱོད་བྱེད་གནང་གི་ཡོད་ཀྱི་རེད། གང་ཟེར་ཤིང་གི་དེ་ནས་སྣོད་འཁྲུ་ཡག་དེ་འདྲ་འཁྲུ་ཤིང་ཟེར་ཡ་ཅིག་བཟོ་རེད་བ། དེ་འཁྲུ་ཤིང་དེ་ཁོ་རང་དཔེ་ཚོར་བ་ཡོད་རེད་དེ། ཡིན་ན་ཡང་ཁོ་གི་དེ་ནས་དཔེ་སྣོད་དེ་ཚོ་གཙང་མ་གཙང་རྐྱང་བཀྲུ་ཐུབ་ཡོད་རེད། དེ་ཡིན་དུས་ཙང་ནས་སློབ་མའི་གི་ཐུགས་རྒྱུད་ལ་དེ་ནས་སྤངས་རྟོགས་ཀྱི་ཡོན་ཏན་ལ་སོགས་པ་དེ་འདྲ་ཅིག་མེད་པ་ཡིན་ན་ཡང་སློབ་མ་ལ་དེ་ནས་ཡོན་ཏན་སྐྱེ་འགྲོ་གི་རེད། དཔེར་ན་འཁྲུ་ཤིང་ནང་བཞིན་རེད་ཟེར། འོ་ད་དེ་འདྲའི་གི་དཔེ་དེ་ཡང་སོང་། འོ་ད་དེ་འདྲ་བྱས་ནས་མཁས་པ་སྤྱི་བྱེ་ལ་དེ་ཡོད་པ་རེད། ད་ད་ལྟ་འདི་ནས་དེ་ནས་གཙོ་བོ་དེ་ནས་ནམ་རྒྱུན་ད་ང་ཚོ་རྒྱུད་ཀྱི་ཚིག་དེ་འདྲ་ཅིག་དྲངས་གནང་ཡོང་གི་ཡོད་པ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད་ཟེར་ཡོང་དུས་ཙང་ནས། ཨ་ནི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་འོ་ད་ཅིག་ངོ་འཕྲོད་པར་བྱེད་པ་ལ་དང་པོ་དེ་ནས་བླ་མ་མཚན་ཉིད་དང་ལྡན་པ་ཅིག་ངེས་པར་དུ་དགོས་རེད་མ་གཏོགས་པའི་བླ་མ་མཚན་ཉིད་དང་མི་ལྡན་པ་ཡིན་ན་དེ་ནས་སློབ་མའི་རྒྱུད་ལ་དེ་ལྟ་བུ་དེ་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དེ་ནས་རྒྱུད་ལ་བསྐྲུན་ཐུབ་མ་རེད། དེ་བྱེད་དུས་ཙང་ནས་མཚན་ཉིད་མི་ལྡན་པ་ཡིན་ན་བླ་མའི་ཡོན་ཏན་སྐྱེ་མི་ནུས་ཟེར་ཡ་དེ་གསུངས་པ་རེད། ད་འདི་བྱེད་དུས་ཙང་ནས་འདི་སྤྱིར་བཏང་དེ་ནས་སངས་རྒྱས་ཀྱི་མདོ་གི་དེ་ནས་ལུང་ཡང་ཡིན་པ་རེད། དཔེར་ན་དེ་ནས་མདོ་སྡུད་པའི་གི་ནང་ལ། མདོ་སྡུད་པ་དེ་དེ་ནས་བཀའ་འགྱུར་གྱི་པོ་ཏི་31་གི་ནང་ལ་ཡང་ཡོད་རེད། དེ་བྱེད་དུས་31་གི་ཤོག་གུ་171་གི་མདུན་ཕྱོགས་ཡིག་ཕྲེང་དང་པོ་ནང་ནས་ག་རེ་གསུངས་པ་རེད་ཟེར་ན། སློབ་མ་བཟང་པོ་བླ་མར་གུས་ལྡན་དེ་དག་གིས། བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་འབྱུང་། དེ་དག་ཤེས་རབ་ཕ་རོལ་ཕྱིན་པ་རྗེས་སུ་སྟོན། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བརྟེན་ཏོ་ཞེས། ཡོན་ཏན་ཀུན་གྱི་འབྱུང་གནས་རྒྱལ་བས་དེ་སྐད་གསུངས་ཟེར་ནས། འོ་ད་གསུངས་ཡོང་དུས་ཙང་ནས་དེ་ནས་ཅིག་སློབ་མ་དེ་མཁས་པ་ཆགས་དགོས་ཀྱི་ཡོད་ན་བླ་མ་དེ་མཁས་པ་ཅིག་དགོས་ཀྱི་རེད་ཟེར་ཡ་ད་དེ་ཚོ་རེད། དེ་ཡིན་དུས་ཙང་ནས་དེའི་ལུང་དེ་ཚོ་གི་ཡང་བླ་མ་ལ་དེ་ནས་ཅིག་མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། གྲུབ་པའི་ཡོན་ཏན་ལ་སོགས་པ་མེད་པ་ཡིན་ན་དེ་ནས་སློབ་མ་དེ་འདྲས་ཅིག་ཡར་རྟོགས་པ་མཐོན་པོ་ལ་དེ་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་ནས་འདི་དང་མཐུན་པ་ཅིག་ད་ལྟ་དྭགས་པོ་རིན་པོ་ཆེ་གི་དེ་ནས་ཚོགས་ཆོས་ཡོན་ཏན་ཕུན་ཚོགས་ཟེར་ཡ་ཅིག་འདུག་བ། ཚོགས་ཆོས་ཡོན་ཏན་ཕུན་ཚོགས་དེ་དྭགས་པོ་བཀའ་འབུམ་དེ་ནས་པོད་བཞི་གི་ནང་ནས་དེ་ནས་པོད་དང་པོ་ནང་ལ་འདུག་བ། པོད་དང་པོ་ནང་ནས་ད་ལྟ་ཤོག་གུ་དེ་ནས་532་གི་ནང་ནས་མར་གསུངས་ཡོང་གི་འདུག་དེ་ན་ག་རེ་གསུངས་འདུག་ཟེར་ན། དེ་ནས་བླ་མ་ཆོས་ཀྱི་སྤྱན་དང་ལྡན་པ། རྟོགས་པ་དང་ལྡན་པ། ཆོས་རྒྱུད་ལ་སྐྱེས་བསྡད་མཁན་གཅིག་ལ་སློབ་མས་དེ་ནས་ཅིག་དད་གུས་ཚུལ་བཞིན་དུ་བྱས་པ་ཡིན་ན་དེ་ནས་གནས་ལུགས་ཕྱག་རྒྱ་ཆེན་པོའི་དོན་རྟོགས་ཡོང་གི་རེད། གལ་སྲིད་དཔེར་ན་བླ་མ་ལ་རྟོགས་པ་མེད་ན་སློབ་མས་དད་གུས་བྱས་ཀྱང་མི་ཕན། དཔེར་ན་སྐུད་ཕོར་ལ་རི་མོ་མེད་ན། སྦུན་པ་ལེགས་ཀྱང་ཚ་ཚ་མི་འབྱུང་བ་དང་འདྲ་ཟེར་ཡ་ད་དེ་འདྲ་ཞིག་གསུངས་པ་རེད། དེ་བྱེད་དུས་དེས་ག་རེ་གསུང་གི་ཡོད་ཟེར་ན། དེ་ནས་བླ་མའི་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་དེ་འདྲ་ཞིག་མེད་སོང་བ་ཡིན་ན་སློབ་མའི་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་འཕོ་ཐུབ་ཀྱི་མ་རེད། དཔེར་ན་ག་འདྲ་ཅིག་རེད་ཟེར་ན། ང་ཚོ་དེ་ནས་ཚ་ཚ་བཟོ་ཡག་གི་པར་ཤིང་ཟེར་གི་རེད་བ། ད་སྐུད་ཕོར་ཟེར་གི་རེད་བ། དེ་དཔེ་རི་མོ་གང་ཡང་མེད་མཁན་ཅིག་ཡོད་ན། འདམ་བག་ག་ཚད་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་སྐུད་ཕོར་ལ་རི་མོ་མེད་ཚར་དུས་ཙང་ནས་ཚ་ཚ་ལ་རི་མོ་ཐོན་ཡག་ཡོད་མ་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་བླ་མ་མཚན་ཉིད་དང་ལྡན་པ་ཅིག་གལ་ཆེ་བ་ཡིན་ཟེར་ནས། འོ་ད་དྭགས་པོ་རིན་པོ་ཆེ་ཡང་དེ་འདྲ་གསུངས་པ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས་གང་ལྟར་བཀའ་བརྒྱུད་གོང་མའི་གི་དེ་ནས་ཅིག་བླ་མ་རེད། དེ་ནང་བཞིན་དུ་དེ་ནས་ཅིག་ད་ཆོས་ལུགས་ཚང་མ་རེད། གང་ལྟར་ཡང་དེ་ནས་ད་ལྟ་འདི་ལྟ་བ་ཕུན་སུམ་ཚོགས་པ་ཅིག་སློབ་མའི་རྒྱུད་ལ་བསྐྲུན་པར་བྱེད་པ་ལ་བླ་མ་དེ་ཡང་དེ་ནས་ཅིག་ལྟ་བ་ཕུན་སུམ་ཚོགས་པ་ལ་གནས་བསྡད་མཁན། འོ་ད་དེ་འདྲ་ཅིག་དགོས་རེད་ཟེར་ཡ། ད་དེའི་སྐབས་སུ་འདི་ནས་མཚན་ཉིད་མི་ལྡན་པའི་བླ་མས་ཡོན་ཏན་སྐྱེད་མི་ནུས་པར་བྱེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་དེ་ནས་སྤྱིར་བཏང་གི་ད་འདི་སྐབས་སུ་བླ་མའི་མཚན་ཉིད་ཟེར་ནས་གསུངས་ཡོང་གི་ཡོད་རེད་བ། བླ་མའི་མཚན་ཉིད་ཟེར་ནས་གསུངས་ཡོང་དུས་ནམ་རྒྱུན་དེ་ནས་ཕྱི་སོ་སོ་ཐར་པའི་གི་བླ་མའི་མཚན་ཉིད། ནང་བྱང་ཆུབ་སེམས་དཔའི་གི་བླ་མའི་མཚན་ཉིད། གསང་བ་རིག་འཛིན་སྔགས་ཀྱི་དེ་ནས་བླ་མའི་མཚན་ཉིད་ཟེར་ནས་དེ་ནས་ད་ནམ་རྒྱུན་གཞུང་དེ་ཚོའི་ནང་དུ་དེ་ནས་ཡོང་བསྡད་པ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་དཔེར་ན་ཕྱི་སོ་སོ་ཐར་པའི་གི་དེ་ནས་བླ་མའི་མཚན་ཉིད་གསུངས་ཡོང་དུས་ཙང་ནས་ད་ལྟ་ང་ཚོ་འདུལ་བ་དེ་ནས་ཀ་རི་ཀ་སུམ་བརྒྱ་པའི་ནང་ལ་གསུངས་ཡོང་གི་འདུག་བ། སུམ་བརྒྱ་པ་དེ་བསྟན་འགྱུར་གྱི་དེ་ནས་པོ་ཏི་166་རེད། དེའི་དེ་ནས་ཤོག་གུ་73་གི་རྒྱབ་ལོགས་ཡིག་ཕྲེང་གསུམ་པའི་ནང་ལ། ཚུལ་ཁྲིམས་ལྡན་དང་འདུལ་བའི་ཆོ་ག་ཤེས། ནད་པ་སྙིང་རྗེ་འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་བརྩོན་པ་དང་། དུས་གསུམ་སྡོམ་པ་དེ་ལྟར་བླ་མར་བསྔགས་ཟེར་ནས། དེ་ནས་ཅིག་འདུལ་བའི་གི་སྐབས་ཀྱི་ཆོས་འདུལ་བའི་སྐབས་ཀྱི་དེ་ནས་བླ་མ་ཅིག་དགོས་ཀྱི་ཡོད་ན། དེ་ནས་དེ་འདྲ་བོ་དེ་ནས་བླ་མ་དེ་ལ་དང་པོ་དེ་ནས་ཅིག་འདུལ་བའི་གི་ཚུལ་ཁྲིམས་དང་ལྡན་པ། དེ་ནས་དེ་ནང་བཞིན་འདུལ་བའི་གི་ཚུལ་ཁྲིམས་དང་ལྡན་པ་གཅིག་པུ་གིས་མི་ཕན་པར་འདུལ་བའི་གི་དེ་ནས་ཆོ་ག་ལག་ལེན་ཆ་ཚང་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་གཉིས་པ་དེ་ནས་འདུལ་བའི་གི་ཆོ་ག་ཤེས་པ། གསུམ་པ་དེ་ནས་ད་ལྟ་འདི་རང་གི་སློབ་མ་ཡིན་མིན་ལ་མ་ལྟོས་པའི་གང་ལྟར་ཅིག་ནད་པའི་རིགས་ལ་སྙིང་རྗེ་ཆེན་པོ་ཡོད་བསྡད་མཁན། ནད་པ་ལ་སྙིང་རྗེ་ཡོད་པ། དེ་ནང་བཞིན་དེ་ནས་ཅིག་ཆོས་དང་ཟང་ཟིང་གཉིས་ཀྱི་ཐོག་ནས་སློབ་མ་ལ་དེ་ནས་ཕན་བཏགས་མཁན། དེ་ནས་དེ་བཞིན་དུ་སློབ་མ་དེ་ཚོ་ལ་ཡང་དུས་དང་དུས་སུ་དེ་ནས་གདམས་ངག་ལ་སོགས་པ་འདོམས་པ། སྤྱིར་བཏང་དུས་སུ་འདོམས་པ་ཟེར་ཡ་འདི་ལ་འདི་གསུངས་འདུག་དེ་ནས་ཅིག་སློབ་མའི་གི་སྤྱོད་ལམ་འཁྲུག་པོ་ཆགས་ཡོང་བ་ཡིན་ན་དེ་ལ་དེ་ནས་ཅིག་ཞི་བའི་ཐོག་ནས་སློབ་གསོ་བརྒྱབ་ནས་འདུལ་བར་བྱེད་པའི་དུས་ཚོད་ལ་དུས་ལ་མཁས་པ། ད་སློབ་མ་དེ་དཔེ་པགས་ལྭ་འདྲ་བོ་འཁྲབ། སྤྱོད་པ་མ་རབས་འདྲ་བོ་འཁྲབ། སེམས་ཚང་མ་ལངས་ཚར་བའི་རྗེས་ལ་དེ་ནས་སློབ་གསོ་རྒྱག་ག་སླེབས་ན་ཕལ་ཆེར་འཕྱིས་ཚར་བ་རེད། དེ་ཡིན་དུས་ཙང་ནས་ཅིག་དེ་འདྲས་མ་ཡོང་སྔོན་ནས་དུས་ཚོད་ཏག་ཏག་སྒང་ལ་དེ་ནས་གདམས་ངག་འདོམས་ཤེས་མཁན་ཅིག་དགོས་རེད་གསུངས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་འཇིག་རྟེན་གསུམ་མགོན་གྱི་དེ་ནས་ཚོགས་ཆོས་དེ་ཚོའི་ནང་དུ་སྤྱིར་བཏང་དེ་ནས་བླ་མས་ཀྱི་སློབ་མ་རྗེས་སུ་འཛིན་པའི་སྐབས་ཡིན་ན་ཡང་འདྲ། ཡང་ན་དགེ་རྒན་གྱིས་དགེ་ཕྲུག་རྗེས་སུ་འཛིན་པའི་སྐབས་ཡིན་ན་ཡང་འདྲ། རང་ཉིད་ཀྱིས་དེ་ནས་ཅིག་ཉམས་ལེན་བྱེད་པའི་སྐབས་ཡིན་ན་ཡང་དེ་ནས་བྱ་བ་གསུམ་དེ་ཤེས་དགོས་པར་གསུངས་འདུག་བྱ་བ་གསུམ་ཟེར་ཡོང་དུས་ཙང་ནས་དེ་ནས་ཚར་བཅད་པ་དང་རྗེས་སུ་བཟུང་བ་དང་རང་སོར་བཞག་པ་ཟེར་ཡ་ད་དེ་གསུམ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དང་པོ་ཚར་བཅད་པ་ཟེར་ཡོང་དུས་དེ་ནས་ སྤྱོད་པ་ལོག་པ། ལྟ་བ་ལོག་པ། ད་དེ་འདྲས་ཀྱི་གང་ལྟར་མ་རུངས་པ་དེ་འདྲ་ཅིག་ཆགས་ཡོང་བ་ཡིན་ན། དེ་ཚོ་དེ་ཞི་བས་དེ་ནས་བརླག་མ་མཁས་པ་ཡིན་ན། དེ་དྲག་པོའི་སྒོ་ནས་དེ་ནས་ཚར་གཅོད་པ་ལ་མཁས་པ་གསུངས་ཡོད། ཚར་གཅོད་པ། དེ་ནས་རྗེས་སུ་བཟུང་བ་གསུངས་ཡོང་དུས་ཙམ་ནས་ཡང་ཅིག་ཆོས་དང་མཐུན་པ། བསླབ་པ་སློབ་གཉེར་ཡང་བྱེད་བསྡད་མཁན། བརྩོན་འགྲུས་ཡང་ཡོད་བསྡད་མཁན། ད་དེ་འདྲས་ཀྱི་སྐོར་ཅིག་གང་ཅིའི་ཐོག་ནས་ཡག་པོ་ཡོད་མཁན་ཅིག་ཡིན་ན་ཡང་དེ་ཕར་སྣང་མེད་བྱས་ནས་བཞག་མ་བཞག་པ་བྱས་ནས་དེ་ལ་དེ་ནས་ཅིག་སྔ་སོར་གཟེངས་རྟགས་དེ་འདྲ་ཡང་མཐུན་པ་ཅིག་དགོས་ཀྱི་རེད། དེ་ཡིན་དུས་རྗེས་སུ་བཟུང་བ་ལ་མཁས་པ། དེ་ནས་ཡང་ཅིག་ད་དཀྱུས་མ་འདྲ་བོ་ཅིག་ཡོད་པ་ཡིན་ན། ཁོ་ཅིག་ག་ལ་གང་འཚམ་འདྲ་བོ་ཅིག་སློབ་སྦྱོང་སོགས་ད་གང་ལྟར་ཨོ་ཙི་ཅིག་འགྲོ་བསྡད་ཀྱི་ཡོད་ན། དེ་ཚོ་དེ་ནས་ཏོག་ཙི་ཅིག་རང་སོར་བཞག་ནས་ད་དུང་དེ་འདྲས་བྱས་ནས་ཡང་མུ་མཐུད་ནས་ཡར་རྒྱས་འགྲོ་བཅུག་དགོས་རེད་གསུངས་འདུག་བ། ཨོ་དེ་འདྲས་རེད། དེ་ནས་དཔེར་ན་སྔོན་གྱི་དེ་ནས་བླ་མ་གྲུབ་ཐོབ་གོང་མ་དེ་ནང་ནས་ཕལ་ཆེར་སྤར་ཆེན་རྒ་ལོ་བ་ཡིན་ས་ཡོད་བ། ཁོང་གིས་དེ་ནས་ཉམས་ལེན་ཡག་པོ་གནང་ནས་བཞུགས་འདུག་ཙང་ནས་སྒོམ་དེ་འདྲས་ཡག་པོ་རྒྱབ་ཐུབ་སོང་བ་ཡིན་ན། དེ་ནས་ཁོང་རེ་ཁོང་རེ་ལ་རྗེས་སུ་འཛིན་གྱི་རེད་གསུངས་འདུག་བ། མཚམས་མཚམས་དེ་ནས་དཔེ། དེ་ནས་སྒོམ་གྱི་དམིགས་རྣམ་གསལ་བོ་ཆགས། རྣམ་རྟོག་ཞེ་དྲག་འཕྲོ་མ་ཡོང་བ་ཡིན་ན། དེ་ནས་དེ་འདྲའི་གི་རྗེས་ལ་ཁོང་རེ་ཁོང་རེ་ལ་རྔན་པ་སྤྲད་ནས་ལུག་གི་ཤ་དེ་འདྲ་དཔེ་ཆ་ཚང་ཅིག་དེ་ནས་མཆོད་བཞག་གི་རེད་ཟེར་གྱི་འདུག་དེ་བྱེད་དུས་ད་ཁྱོད་དཔེ་ཐུགས་རྗེ་ཆེ། གཟུགས་པོ་ཁྱོད་ད་ངས་དཔེ་ཁ་སང་ཅིག་སྒོམ་རྒྱབ་པའི་གི་ཉམས་ལེན་དེ་ཚོ་ཐོག་ལ་ཁྱོད་ཀྱིས་རོགས་པ་དཔེ་ཡག་པོ་བྱས་སོང་ཟེར། དེ་འདྲ་ཡིན་དུས་ཙང་ནས་སོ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 ་ལ་སེམས་གསོ་བཏང་ནས་དེ་ནས་རྔན་པ་དེ་འདྲ་སྤྲད་གནང་གི་གསུངས་འདུག་དེ་འདི་ལུག་ཤ་ཕོར་གཅིག་ཆ་ཚང་མཆོད་བཞག་གི་རེད་ཟེར་གྱི་འདུག་དེ་ནས་ཡང་གལ་སྲིད་དཔེར་ན་ཅིག་ཉམས་ལེན་བྱེད་པའི་སྐབས་སུ་ཞེ་དྲག་གི་དེ་ནས་སྒོམ་གྱི་ཐོག་ལ་འགྲོ་མ་ཐུབ། རྣམ་རྟོག་དཔེ་མང་པོ་འཕྲོ། དེ་ནས་ཅིག་ནང་ལོགས་ལ་བསྡད་ན་ཕྱི་ལོགས་ལ་འགྲོ་སྙིང་འདོད། ཕྱི་ལོགས་ལ་བསྡད་ན་ནང་ལོགས་ལ་འགྲོ་སྙིང་འདོད། ད་དེ་ཡིན་དུས་ཙང་ནས་དེ་འདྲའི་བྱས་ནས་དཔེ་སེམས་གཡེང་འགྲོ་བའི་སྐབས་དེ་ན་དེ་ནས་ཁོང་རེ་ཁོང་རེ་ལ་གཤེ་གཤེ་བཏང་ནས་བདུན་ཕྲག་གཅིག་ཙམ་དེ་འདྲ་ལ་ཞལ་ལག་མཆོད་ཀྱི་མ་རེད་གསུངས་འདུག་དེ་ཚར་བཅད་པ་རེད་གསུངས་འདུག་དེ་ནས་ཡང་ཅིག་ཉམས་ལེན་སྤྱི་ཡོངས་ཀྱི་ཆ་ནས་པོ་རིང་པོ་འདྲ་ཅིག་འགྲོ་བསྡད་ཡོད་ན་དེ་ནས་རང་སོར་བཞག་གནང་ཡ། ཨོ་ད་དེ་འདྲ་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་ཚར་གཅོད་རྗེས་འཛིན་རང་སོར་བཞག་པ་གསུམ། ཨོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་གང་ལྟར་འདུལ་བའི་གནས་སྐབས་སུ་བླ་མའི་གི་མཚན་ཉིད་དེ་འདྲ་ཅིག་གསུངས་ཡོད་ས་རེད། དེ་ནས་དཔེར་ན་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ཀྱི་སྐབས་འདྲ་ཅིག་ཡིན་ན། སྤྱིར་བཏང་མདོ་སྡེ་ཅིག་ཡིན་ན་ད་ང་ཚོ་ནམ་རྒྱུན་ལུང་དེ་རྟག་པར་གསུངས་བསྡད་ཀྱི་རེད་བ། མཚན་ཉིད་10་དང་ལྡན་པ་གསུངས་ཡོང་གི་ཡོད་བ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གིས་ཕྱུག་དེ་ཉིད་རབ་ཏུ་བསྟན་ལ་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་15་རུ་སྤངས་ལ་བསྟེན། ཡང་ད་དེ་དེ་ནས་ད་ལྟ་འདི་བཀའ་འགྱུར་གྱི་པོ་ཏི་123། དེ་ནས་ཤོག་གྲངས་25་འི་རྒྱབ་ལོགས་ཡིག་ཕྲེང་གཉིས་པ་ནང་ལ་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་གང་ལྟར་དེ་འདྲའི་གི་ཁྱད་ཆོས་10་གསུངས་ཡང་འདྲ་བོ། དེ་ནས་དེ་མ་ཡིན་པའི་གི་ད་ལྟ་འདི་སྤྱོད་འཇུག་གི་གནས་སྐབས་སུ་འདྲ་ཅིག་ཡིན་ན། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་ནི། སྲོག་གི་ཕྱིར་ཡང་མི་གཏོང་བའོ་ཟེར་ནས། འོ་ད་དེ་འདྲ་བྱས་ནས་མཚན་ཉིད་གསུམ་ལྡན་གྱི་སྐོར་དེ་འདྲ་ཡང་གསུངས་ཡོང་གི་ཡོད་རེད། དེ་ནས་གསང་སྔགས་རིག་འཛིན་སྡོམ་པའི་གི་སྐབས་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད་དེ་ཉིད་20་ཐམ་པ་ཡང་གསུང་གི་ཡོད་རེད། དེ་ཉིད་དེ་ནས་30་ཐམ་པ་ཡང་གསུང་གི་ཡོད་རེད། འདི་ཡིན་དུས་གང་ལྟར་ཡང་ད་ལྟ་གསང་སྔགས་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཟེར་ཡ་ད་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་82་ཀྱི་ཤོག་གྲངས་57་རྒྱབ་ལོགས་ཡིག་ཕྲེང་བདུན་པའི་ནང་ལ་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ཅིག་ཕྱིར་ཟློག་གཉིས་ཀྱི་ཆོ་ག་དང་། གསང་སྔགས་ཤེས་རབ་དབང་དག་དང་། འོ་དེ་ནས་དེ་འདྲ་བྱས་ནས་གང་ལྟར་ཅིག་ད་ལྟ་འདི་ཕྱི་ཡི་དེ་ཁོ་ན་ཉིད་10། ནང་གི་དེ་ཁོ་ན་ཉིད་10་ཟེར་ནས་དེ་ནས་བླ་མ་ལ་ལྡན་དགོས་པའི་གི་མཚན་ཉིད་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་འཇམ་མགོན་ཀོང་སྤྲུལ་གྱི་ད་ལྟ་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ་ཡིན་ན། དེ་ནས་སློབ་དཔོན་ལ་ཉེ་བར་མཁོ་བའི་དེ་ཁོ་ན་ཉིད་10། ཆོ་གའི་གི་དེ་ཁོ་ན་ཉིད་10། དེ་ཁོ་ན་ཉིད་ཀྱི་དེ་ཁོ་ན་ཉིད་10་ཟེར་ནས་དེ་ནས་རྡོ་རྗེ་སློབ་དཔོན་འོ་ད་མཚན་ཉིད་30་ཐམ་པ་ལྡན་པ་དེ་འདྲ་ཡང་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་ཕལ་ཆེར་ད་ལྟ་འདི་ཀོང་སྤྲུལ་གྱི་གསུངས་ཡོང་ཡག་གི་རྡོ་རྗེ་སློབ་དཔོན་ལ་ཉེ་བར་མཁོ་བའི་དེ་ཉིད་10་ཟེར་ཡག་འདི་ད་ཅི་འདི་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ན་གསུངས་བཞག་པའི་གི་ཕྱི་ཡི་དེ་ཉིད་10་ཟེར་ཡག་དེ་ཡིན་དགོས་ས་རེད། དེ་ནས་ཆོ་གའི་གི་དེ་ཁོ་ན་ཉིད་རྣམ་པ་10་ཟེར་ཡག་དེ་ད་ཅི་དེ་ནས་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ན་གསུངས་བཞག་པའི་འོ་ད་ལྟ་འདི་དེ་ནས་གསང་བའི་གི་དེ་ཁོ་ན་ཉིད་10་གསུངས་ཡོད་རེད། འོ་ད་དེའི་སྒང་དེ་ན་དེ་ནས་དེ་ཁོ་ན་ཉིད་ཀྱི་དེ་ཁོ་ད་ལྟ་འདི་དེ་ཉིད་10་ཟེར་ཡག་འོ་ད་དེ་འདྲ་བྱས་ནས་གང་ལྟར་དེ་ནས་དེ་ཉིད་30་ཐམ་པ་དང་ཚང་བསྡད་མཁན་ཅིག་རྡོ་རྗེ་སློབ་དཔོན་ལ་དགོས་རེད་གསུངས་པ། ད་དེ་བྱེད་དུས་ཙང་ནས་དེ་ནས་སོ་སོ་རང་ཉིད་ཀྱི་བླ་མ་དེ་ཕྱི་སོ་ཐར་གྱི་བླ་མ་ལ་བསྟེན་གྱི་ཡོད་ན་སོ་ཐར་གྱི་དེ་ནས་མཚན་ཉིད་ཚང་འདུག་དང་མི་འདུག་འོ་དེ་ནང་བཞིན་དེ་ནས་ནང་བྱང་ཆུབ་སེམས་དཔའི་གི་བླ་མ་ལ་བཟུང་གི་ཡོད་ན་བྱང་སེམས་ཀྱི་དེ་ནས་སྐབས་ནས་བཤད་པའི་གི་མཚན་ཉིད་ཚང་འདུག་དང་མི་འདུག་གསང་བ་རིག་འཛིན་སྔགས་ཀྱི་བླ་མ་ལ་བསྟེན་གྱི་ཡོད་ན་གསང་སྔགས་ཀྱི་གཞུང་ནས་བཤད་པའི་དེ་ནས་མཚན་ཉིད་དེ་ཚོ་ཚང་མི་འདུག་འདུག་དང་མི་འདུག་དེ་ཚོ་ཡག་པོ་ཅིག་དེ་ནས་བལྟ་དགོས་རེད་གསུངས་པ་རེད། དེ་མ་གཏོགས་དེ་ནས་འདི་གསུངས་ཡོད་པ་ད་ལྟ་འདི་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་རྣམ་པའི་ཞལ་ལུང་ནང་ལ། བླ་མ་མ་བརྟག་དུང་མཐོང་འདྲ། སློབ་མ་མ་བརྟག་གཡང་མཆོང་འདྲ་གསུངས་པས། བླ་མས་ཀྱི་དེ་ནས་སློབ་མས་ཀྱི་བླ་མ་བརྟག་དཔྱད་མ་བྱས་པ་ཡིན་ན་དུང་མཐོང་བ་དང་གཅིག་པ་རེད། བླ་མས་ཀྱི་དེ་ནས་སློབ་མ་མ་བརྟག་དཔྱད་མ་བྱས་པ་ཡིན་ན་གཡང་ལ་མཆོང་བ་དང་གཅིག་པ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་བླ་སློབ་གཉིས་ཀ་གི་དེ་ནས་དེ་དང་དེ་དག་བརྟག་ཅིང་དཔྱད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོང་གི་ཡོད་ས་རེད། ད་སྤྱིར་བཏང་གི་ཆ་ནས་མཚན་ཉིད་དང་ལྡན་པ་གསུངས་དུས་དེ་ནས་ཅིག་མཚན་ཉིད་ཆ་ཚང་ཅིག་ལྡན་བསྡད་པ་དེ། ད་གཅིག་བྱས་ན་བླ་མའི་ངོས་ནས་ལྡན་བསྡད་ཡོད་ན་ཡང་ང་རང་ཚོ་གིས་མཐོང་མ་ཐུབ་པ་དེ་འདྲ་ཡང་ཡོང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་གཙོ་བོ་ག་རེ་དགོས་རེད་ཟེར་ན། ད་ལྟ་འཇམ་མགོན་ཀོང་སྤྲུལ་གྱི་ཤེས་བྱ་ཀུན་ཁྱབ་མཛོད་ནང་འདི་གསུངས་འདུག་ལྡོག་པ་སྐྱོན་ཅན་སྤངས་ན་མཚན་ཉིད་ཀྱང་། ཐམས་ཅད་ཚང་དགོས་ཡོན་ཏན་མང་བ་བཟུང་གསུངས་པ་རེད། དེ་ཡིན་དུས་ཙང་ནས་སྐྱོན་ཀུན་ཟད་ཅིག་དང་ཡོན་ཏན་ཀུན་ལྡན་གྱི་དེ་ནས་ཅིག་བླ་མ་ཅིག་རག་ཡ་དགེ་བའི་བཤེས་གཉེན་ཅིག་ད་རག་ཐུབ་ཡ་ཏོག་ཙམ་དཀའ་ལས་འདྲ་བོ་ཅིག་ཡོང་གི་རེད། དེ་བྱེད་དུས་ཙང་ནས་སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས་སྐྱོན་ཉུང་བ་ཅིག་དང་ཡོན་ཏན་མང་བ་ཅིག་ཡོད་ན་ནི་ཁྱོད་རང་གིས་ད་བླ་མ་ལ་བསྟེན་ཆོག་གི་རེད་ཟེར་ནས་གསུངས་ཡོད། འོ་ད་དེ་ཡིན་དུས་དེ་འདྲ་བྱས་ན་དེ་ནས་བླང་དོར་བྱེད་དགོས་ཡོད་ས་རེད། དེ་ནང་བཞིན་ད་ལྟ་འདི་དོན་དམ་གྱི་བསྙེན་པ་ཟེར་ཡ་ཟླ་བ་བསྟན་འགྱུར་ནང་ལ། བསྟན་འགྱུར་གྱི་དེ་ནས་པོ་ཏི་13་གྱི་ཤོག་གྲངས་བཞི་པའི་རྒྱབ་ལོགས་ཡིག་ཕྲེང་གཉིས་པའི་ནང་ལ། རྩོད་ལྡན་དབང་གིས་བླ་མའི་སྐྱོན་དང་ཡོན་ཏན་འདྲི། རྣམ་པ་ཀུན་ཏུ་སྡིག་པ་མེད་པ་ཡོད་མ་ཡིན། གང་ཞིག་ཡོན་ཏན་ལྷག་པ་ཡང་ནི་ལེགས་པར་དཔྱད་ནས། བུ་རྣམས་ཀྱིས་ནི་དེ་ལ་བརྟེན་པར་འགྱུར་བའོ་གསུངས་པ་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནི་དེང་སང་ད་ཅིག་པའི་རྩོད་ལྡན་དུས་ཚོད་སྙིགས་མ་ཟེར་དགོས་རེད་པ། ད་ང་ཚོ་སྤྱིར་བཏང་དུས་ཚོད་ཟེར་ཡ་དེ་ཁོ་རང་ངོས་ནས་སྙིགས་མ་དང་ཆགས་སོང་བ་མ་རེད་དེ། མིའི་ངོས་ནས་ཕར་དུས་ཚོད་སྙིགས་མ་བཟོ་ཡོང་དུས་ཙང་ནས་དེ་ནི་ཅིག་དུས་སྡུག་ཅག་ཅིག་དང་ཟང་ངེ་ཟིང་ངེ་ཡོད་བསྡད་པའི་སྐབས་དེ་འདྲ་ཅིག་ཡིན་དུས་ཙང་ནས། མདོ་རྒྱུད་ཀྱི་དེ་ནས་གཞུང་གི་ནང་ནས་གསུངས་བཞག་པའི་གི་དེ་ནས་མཚན་ཉིད་ཆ་ཚང་དང་ལྡན་བསྡད་པ་ཅིག་དཀའ་ལས་ཁག་པོ་རེད། བླ་མ་ལ་ཡིན་ན་ཡང་སྐྱོན་དང་ཡོན་ཏན་གཉིས་འདྲེས་དེ་འདྲ་ཅིག་ཕལ་ཆེར་མང་གི་རེད་གསུངས་པ་རེད། ད་དཔེ་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་དེ་འདྲ་ཡང་ཡོད་ཆོག་གི་རེད། ཡིན་ན་ཡང་མང་ཆེ་བ་དེ་སྐྱོན་དང་ཡོན་ཏན་གཉིས་འདྲེས་དེ་འདྲ་ཅིག་མང་གི་རེད། དེ་ཡིན་དུས་ཙང་ནས་དུས་དང་རྣམ་པ་ཀུན་ཏུ་སྐྱོན་གཏན་ནས་མེད་པ་ཅིག་ང་ཚོ་རྙེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་དུས་ཙང་ནས། དེ་ནས་ཡོན་ཏན་ཏོག་ཙམ་ལྷག་མ་ཡོད་ལྡན་གྱི་ཡོན་ཏན་ཡང་དེ་ནས་ཅིག་གོང་དུ་ཡོད་ལྡན་གྱི་སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས་མཉམ་པའམ་མཆོག་ཏུ་གྱུར་པའི་དེ་ནས་བླ་མ་ཅིག་ལ་བསྟེན་དགོས་རེད་ཟེར་ཡོད། ད་དེ་འདྲ་བྱས་ནས་གསུངས་མྱོང་བ་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་འདྲ་བྱས་ནས་ད་ཅིག་བླ་མའི་གི་མཚན་ཉིད་ལྡན་མི་ལྡན་ལ་སོགས་པ་བརྟག་ཞིབ་བྱས་ནས་མཚན་ཉིད་དང་ལྡན་པའི་གི་བླ་མ་ཅིག་བསྟེན་ཡ་དེ་ནི་གལ་ཆེ་བ་ཡིན་ཟེར་ཡ། འོ་ད་དེ་འདྲ་བྱས་ནས་གསུངས་པ་རེད། དེ་གཅིག་རེད། དེ་ནས་ད་ལྟ་འདི་ད་སྤྱིར་བཏང་གི་དེ་ནས་སྤྱིར་ད་ལྟ་འདི་ནས་ད་གཙོ་བོ་གསུང་ཡ་དེ་ག་ཟེར་ན། ཕྱག་རྒྱ་ཆེན་པོའི་དེ་ནས་སེམས་ཉིད་ལྷན་ཅིག་སྐྱེས་པའི་ད་ཡེ་ཤེས་ངོ་སྤྲོད་མཁན་གྱི་ང་ཚོ་རྩ་བའི་བླ་མ་ཟེར་ཡ་ཅིག་ཡོད་རེད་བ། ད་དེང་སང་ང་ཚོ་མི་ཐམས་ཅད་ཕལ་ཆེར་དག་སྣང་ཆེ་འགྲོ་དུས་ཙང་ནས་བླ་མ་ཚང་མ་རྩ་བའི་བླ་མ་ཆགས་ཡོང་གི་ཡོད་རེད། དེ་འདི་གཅིག་དཔེ་ཡག་པོ་རེད་དེ། དེ་འདི་ད་ངའི་རྩ་བའི་བླ་མ་ཟེར་ཡ་འགྲོ། བླ་མ་ཚང་མའི་གི་སྐུ་པར་འོག་ལ་རྩ་བའི་བླ་མ་ཟེར་བྲིས་དགོས་འདུག་རེད་དེ། དངོས་གནས་ཀྱི་རྩ་བའི་བླ་མ་ཟེར་ཡ་དེ་དེ་ག་རང་ཡིན་ས་མ་རེད་བསམ་བསམ་ཡོད་རེད། གང་ཡིན་ཟེར་ན་རྩ་བའི་བླ་མ་ཟེར་ཡ་འདི་ནམ་རྒྱུན་སྤྱི་ཡོངས་ཀྱི་བཤད་ན་དབང་བསྐུར་རྒྱུད་བཤད་མན་ངག་བྱིན་པའི་དེ་ནི་དཔལ་ལྡན་བླ་མ་ཟེར་ན་བཀའ་དྲིན་གསུམ་ལྡན་གྱི་བླ་མ་ཅིག་གསུང་གི་ཡོད་རེད། དེ་སྤྱི་ཡོངས་རེད། ལྷག་པར་དུ་དེ་ནི་བཀའ་བརྒྱུད་པ་གིས་དེ་ནི་རྩ་བའི་བླ་མ་ཟེར་ཡ་དེ་ངོས་འཛིན་གནང་ཡོང་དུས་ཙང་ནས། བླ་མ་དེ་ད་ལྟ་དངོས་སུ་བཞུགས་ཡོད་རུང་མེད་རུང་། མཇལ་མྱོང་རུང་མ་མྱོང་རུང་། གང་ལྟར་བླ་མ་དེ་གི་མཚན་ཐོས་པ་ཙམ་གྱི་སྒོ་ནས། དེ་ནི་ང་ཚོའི་གི་ཅིག་ནམ་རྒྱུན་སེམས་པ་ཟང་ཟིང་གི་སེམས་པ་ཅིག་ཡོད་རེད་བ། འཇིག་རྟེན་པའི་གི་སྣང་བ་ཅིག་དེ་ཡིན་དུས་འཇིག་རྟེན་སྲིད་པའི་གི་དེ་ནི་སྣང་བ་དེ་གནས་སྐབས་དེ་ན་དེ་ནི་འགག་པར་བྱེད་ཐུབ་མཁན་གྱི་བླ་མ་ཅིག་ཡོད་པ་ཡིན་ན། ད་དེ་སོ་སོ་གི་རྩ་བའི་བླ་མ་ལ་ད་བཟུང་ཆོག་པ་ཅིག་རེད་གསུངས་པ་རེད། ལས་དང་སྨོན་ལམ་གྱིས་འབྲེལ་བསྡད་པའི་དེ་ནི་བླ་མ་དེ་ད་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནི་སྔོན་མ་ད་ལྟ་འདི་དཔེར་ན་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་གིས་དེ་ནི་དང་པོ་ད་ཁོང་མི་ད་སུམ་ཅུ་སོ་གྲངས་ཅིག་བསད། ད་དེ་འདྲ་བྱས་ནས་འགྱོད། དེ་ནི་དེའི་རྗེས་སུ་སྔགས་རྙིང་མའི་གི་བླ་མ་རོང་སྟོན་ལྷ་དགའ་དེ་འདྲ་བསྟེན་གནང་བ་རེད་བ། དེ་ནི་རོང་སྟོན་ལྷ་དགའི་མདུན་ནས་རྫོགས་ཆེན་གྱི་ཁྲིད་དེ་འདྲ་ཞུས་གནང་བ་རེད་དེ། ཡིན་ན་ཡང་ཅིག་ད་ལས་དང་སྨོན་ལམ་གྱི་འབྲེལ་བ་དེ་ཅིག་དམ་པོ་འདྲ་བོ་ཅིག་མེད་ཡོང་དུས་ཙང་ནས་དམིགས་བསལ་གྱི་དེ་ནི་གྲོལ་བ་ཐོབ་མ་ཐུབ་པ་རེད། དེ་ནས་རོང་སྟོན་ལྷ་དགའ་དེ་ཡང་བླ་མ་མཚན་ལྡན་ཅིག་ཡིན་དུས་ཙང་ནས། ད་ཁྱོད་རང་ངའི་རྩ་ལ་དེ་ནས་མ་བསྡད། དེ་ཡིན་དུས་སྒྲ་སྒྱུར་གྱི་རྒྱལ་པོ་ལྷོ་བྲག་མར་པ་ལོ་ཙཱ་བ་ཟེར་ཡ་ཅིག་ཡོད་རེད། པཎ་ཆེན་ནཱ་རོ་པའི་དངོས་སློབ། དེ་ཡིན་དུས་ཙང་ནས་དེ་ནས་དེའི་མདུན་ལ་ཁྱོད་རང་སོང་དང་ཚེ་སྔོན་མའི་གི་ལས་འབྲེལ་དེ་འདྲ་ཡང་འདུག་ཟེར་ན། ད་རོང་སྟོན་ལྷ་དགའ་དེ་ཡང་བླ་མ་དངོས་གནས་རྟོགས་པ་མཐོན་པོ་ཞིག་ནས་ཕེབས་བསྡད་མཁན་ཅིག་ཡིན་ས་རེད་བ། དེ་ཡིན་དུས་དེ་འདྲའི་གི་བླ་སློབ་ཀྱི་རྟེན་འབྲེལ་འཛོམས་བསྡད་ཀྱི་ཡོད་པ་དེ་ཁོང་གིས་མཁྱེན་བྱས་ནས་དེ་འདྲ་བྱས་ནས་མི་ལ་རས་པ་ལ་གསུངས་ཡོང་དུས་ཙང་ནས། དེ་ནས་རྗེ་བཙུན་མི་ལ་རས་པ་དེ་མ་ཐག་ཏུ་དཔེ་ཅིག་སྣང་བ་ཐམས་ཅད་དེ་ནས་དཔེ་ཟིང་བུ་ལས་ཆགས་ནས་འཇིག་རྟེན་གྱི་སྣང་ཤས་ཐམས་ཅད་དེ་ནས་འགག་སོང་བ་དེ་འདྲ་གསུངས་ཡ་འདུག་བ། དེ་ཡིན་དུས་ཙང་ནས་ད་རྩ་བའི་བླ་མ་ཟེར་ཡ་དེ་ཕལ་ཆེར་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། ད་ང་རང་ཚོ་ད་ལྟ་དག་སྣང་སྦྱང་བའི་དབང་དུ་བྱས་ཡོང་དུས་ཙང་ནས་དེ་ནི་ཐམས་ཅད་རྩ་བའི་བླ་མ་རེད། བཀུར་ཆོག་གི་རེད། དེ་དཔེ་ཡག་པོ་རེད། ཡིན་ན་ཡང་གཙོ་བོ་དེ་ནི་ཅིག་ཕྱག་རྒྱ་ཆེན་པོའི་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་སྤྲོད་བྱེད་མཁན་གྱི་བླ་མ་དེ་ལ་འོ་ད་དེ་འདྲའི་གི་དེ་ནི་ཁྱད་ཆོས་ཚང་བསྡད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་དེ་འདྲའི་གི་བླ་མ་དེ་ལ་སྤྱིར་བཏང་དེ་ནི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་གསུངས་ཡིན་ཟེར་གཅིག་གི་ནང་ལ། འདི་གསུངས་འདུག་བ། ད་བླ་མ་དེ་དཔེར་ན་ཅིག་བཀའ་བརྒྱུད་གོང་མའི་གི་མར་མི་དྭགས་གསུམ་འདྲ་བོ་ཅིག་ཁྱོད་རང་གི་ད་ཅིག་བློ་དེ་འདྲ་ཞིག་འགྲོ་གི་ཡོད་ན་ཡང་། ད་ལྟ་ཁྱོད་རང་ལ་དེ་ནས་ཅིག་དབང་བསྐུར་ཁྲིད་འདེབས་མཁན་གྱི་བླ་མ་གཙོ་བོ་ཅིག་ཡོད་ན། དེའི་བླ་མ་དེ་དེ་ནས་བཀའ་བརྒྱུད་གོང་མའི་གི་མར་མི་དྭགས་གསུམ་ལ་སོགས་པ་དེ་དག་ཐམས་ཅད་དང་དེ་ནས་དབྱེར་མེད་པ་ཅིག་ཡིན་བསམ་པའི་མོས་གུས་དྲག་པོ་ཅིག་བྱས་བྱས་པ་ཡིན་ན། དེ་ནས་དེ་ཁྱོད་རང་གི་དེ་ནས་རྩ་བའི་བླ་མ་ལ་ད་འགྲིག་གི་རེད་ཟེར་ནས་འོ་ད་དེ་འདྲ་ཞིག་གསུངས་ཡོད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་རྩ་བའི་བླ་མ་ཟེར་ཡག་གི་ཆ་རྐྱེན་དེ་དེ་འདྲ་ཞིག་ཚང་དགོས་རེད། དེ་འདྲ་བོ་མཚན་ཉིད་དང་ལྡན་འདུག་མི་འདུག་དང་། ད་དེ་འདྲ་ཞིག་རྙེད་ཀྱི་འདུག་མི་འདུག་འོ་ད་དེ་ཚོ་གྲས་དེ་དེ་ནི་བརྟག་དཔྱད། དེ་ནི་ནམ་རྒྱུན་གཙོ་བོ་ག་ཟེར་ན་ཅིག་ བཀའ་བརྒྱུད་པ་འདྲ་ཅིག་ན་མོས་གུས་ལ་རག་ལས་པ་གསུང་དུས་ཙ་ན་དེ་ནས་ཅིག་གསོལ་བ་འདེབས། འོ་དེ་འདྲ་བྱས་ནས་དེ་ནས་ཅིག་འགྲོ་བསྡད་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་དེ་འདྲ་ཅིག་བྱས་པ་ཡིན་ན་ཕལ་ཆེར་བླ་མ་མཚན་ལྡན་ཅིག་རྙེད་ཡོང་གི་ཡོད་རེད། དེ་ནས་ད་དུང་འདི་གསུངས་འདུག་བ། ད་ལྟ་འགྲེལ་ཆེན་ནང་ལ་གལ་སྲིད་དེ་ནས་བླ་མ་ད་དཔེ་མདོ་རྒྱུད་ཀྱི་གཞུང་ནས་གསུངས་པའི་གི་མཚན་ཉིད་ཇི་མ་ཇི་བཞིན་གྱི་བླ་མ་འདྲ་བོ་ཅིག་མ་ཐོབ་པ་ཡིན་ན་ཡང་། བླ་མ་དཔེ་ཅིག་སྐྱོན་ཡོད་མཁན་དང་ང་ཚོ་སྐྱོན་ལྟར་སྣང་བསྡད་མཁན་དེ་འདྲ་ཅིག་མཐོང་བ་ཡིན་ན་ཡང་དེ་ཚོ་ལ་ཆོས་ཀྱི་འབྲེལ་བ་ཅིག་ཡོད་ཚར་བའི་གཞུག་ལ་ལོག་ལྟ་གཏན་ནས་སྐྱེ་ཉན་གྱི་མ་རེད། གང་ཡིན་ཟེར་ན། སྐབས་དེ་དུས་ག་རེ་ཟེར་བླ་མའི་གི་སྐྱོན་དང་ང་ལ་ཕན་པའི་གི་བླ་མའི་གི་ཡོན་ཏན་གཉིས་དེ་ཆ་སོ་སོར་ཕྱེ་དགོས་རེད། བླ་མ་དེ་ལ་ནོར་འཁྲུལ་ཡོད་སྲིད་གི་རེད། གཅིག་བྱས་ན་ང་རང་སྣང་བ་མ་དག་པ་ཡིན་དུས་བླ་མ་དེ་ལ་ལོག་ལྟ་སྐྱེ་ཡག་གི་ག་རེ་ཟེར་ན་ད་ཅིག་རྒྱུ་འདྲ་བོ་ཟེར་དགོས་རེད་བ། སྐྱོན་དེ་འདྲ་ཅིག་མཐོང་སྲིད་གི་རེད་དེ། སྐབས་དེ་དུས་དེ་ནི་ཁྱེད་རང་ཆོས་ཀྱི་འབྲེལ་བ་ཅིག་གྲུབ་ཚར་བ་ཡིན་པའི་རྒྱུ་མཚན་སྒོ་ནས་ད་བཏང་སྙོམས་བཞག་ཡག་རེད། དེ་ལ་དེ་ནས་ཅིག་གསོལ་བ་འདེབས་སྨོན་ལམ་བརྒྱབ་བཞག་པ་ཡིན་ན་དེའི་དེ་ནས་ཅིག་ལོག་ལྟ་མ་སྐྱེས་པ་དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་དེ་ནས་བླ་མ་བཟང་པོ་དེ་འདྲ་འཕྲད་ཡག་གི་རྒྱུ་རྐྱེན་གྱི་རྟེན་འབྲེལ་མགོ་དེ་དེ་ནས་བཙུགས་ཡོང་གི་རེད་གསུངས་འདུག་དེ་བྱེད་དུས་ཙང་ནས་དེ་ནས་ཅིག་ཆོས་གནད་འགག་གཅིག་ཞུས་པ་ཡན་ཆད་ཀྱི་གང་ཟག་ལ་དེ་ནས་ལོག་ལྟ་མ་སྐྱེས་པ་ཅིག་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་ཚོ་གལ་ཆེན་པོ་ཡིན་ས་རེད། དེ་མ་གཏོགས་དེང་སང་ང་ཚོ་ཅིག་ད་དཔེ་ཁྲིད་ཅིག་ཞུས་ཞུས་ཞུས་ཆོས་ཅིག་ཞུས་ཞུས་ཞུས་དེ་ནས་ཞུས་ཚར་བའི་རྗེས་དེ་ན་ཅིག་ནོར་འཁྲུལ་འདྲ་བོ་ཅིག་མཐོང་ཡོང་དུས་ཙང་ནས་ལམ་སང་ཁ་བཏང་རྐྱང་ཅིག་དང་སྐྱོན་བཏང་རྐྱང་ཅིག་བཟོ་བསྡད་ཀྱི་ཡོད་རེད་བ། དེ་བཟོ་ཡོང་དུས་ཙང་ནས་དེའི་ཁ་བཏང་བ་དང་སྐྱོན་བཏང་བ་དེ་གིས་བཏང་སའི་ཡུལ་དེ་ལ་ག་ཚད་གནོད་ཀྱི་ཡོད་མེད་གང་ཤེས། དེ་ནས་གཙོ་བོ་ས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 ོ་ཕལ་ཆེར་ལྟེབ་རྩེག་རྒྱབ་འགྲོ་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་གང་ལྟར་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དེའི་སྐབས་སུ་གླེང་གཞི་ཅིག་གསུངས་འདུག་བ། ནག་ཤུལ་རྒྱ་འབྱུང་ཟེར་ཡ་ཅིག་ད་དེ་མགོན་པོ་ཕག་མོ་གྲུ་པའི་གི་སློབ་མ་ཡིན་པ་རེད། དེ་ནས་མགོན་པོ་ཕག་མོ་གྲུ་པའི་མདུན་ལ་ནག་ཤུལ་རྒྱ་འབྱུང་དེ་གིས་དེ་ནས་འབུལ་རྟེན་དེ་འདྲ་འབུལ་ཚན་དེ་འདྲ་ཁ་ཤས་ཁྱེར་ནས། འབུལ་བ་ཕུལ་ཡ་དེ་འདྲ་ཁ་ཤས་ཁྱེར་ནས་ཕག་གྲུ་སྐུ་མདུན་ལ་ཕེབས་ཡོང་བ་རེད། ཕེབས་ནས་དེ་ནས་ཕག་གྲུ་ལ་ཕུལ། བླ་མ་ལ་བཟུང་དེ་འདྲ་བྱེད་ཀྱི་འདུག་ཕག་གྲུ་གི་གདམས་ངག་ཐམས་ཅད་གནང་བ་རེད་དེ། རྟོགས་པ་རྒྱུད་ལ་སྐྱེ་རོགས་གཏན་ནས་བྱེད་ཀྱི་ཡོད་མ་རེད། དེ་མི་བྱེད་ཡོང་དུས་ཙང་ནས་དེ་ནས་ཉི་མ་གཅིག་ལ་ཕག་གྲུ་གིས་ཁྱོད་དེ་ནས་སྔོན་མ་བླ་མ་ལ་ཅིག་ཆོས་དང་འབྲེལ་བ་ཡོད་པའི་གང་ཟག་དེ་འདྲ་ལ་དམིགས་བསལ་གྱི་རྙོག་དྲ་འདྲ་བོ་གང་བྱུང་སོང་ངས་དེ་འདྲ་ཅིག་གསུངས་དུས་ཙང་ནས། ཨོ་ད་བྱུང་སོང་ཟེར། སྔོན་མ་ངས་དེ་ནས་དགེ་བཤེས་གཅིག་ནས་ཆོས་དེ་འདྲ་མང་པོ་ཞུས་ཡིན། དེ་ནས་རྗེས་སུ་ངེད་གཉིས་ཕར་ཚུར་ཏོག་ཙམ་མི་མཐུན་པ་ཆགས་སོང་། དེ་བྱེད་དུས་ཙང་ནས་ངས་ཁོང་ལ་དེ་ནས་ཕུལ་བཞག་པའི་གི་ཅ་ལག་དང་ཚང་མ་འདི་ན་ཁྱེར་ནས་སླེབས་ཡོད། ད་ལྟ་ཁྱེད་རང་ལ་ཕུལ་ཡག་དེ་ཚོ་རེད་ཟེར་ཞུས་རེད་དེ། ད་ཁྱོད་ཁྱོན་ནས་འཇོན་མི་འདུག་ཟེར། ད་དེ་བྱེད་དུས་ཙང་ནས་འདི་ཅ་ལག་འདི་ཚོ་ཕར་ཁྱེར་འགྲོ་རོགས་བྱེད་ཟེར། ཁྱོད་རང་དེ་ནས་བླ་མ་དེ་ད་ལྟ་བཞུགས་ཡོད་རེད་པས་བཀའ་འདྲི་གནང་འདུག་པ། ད་བཞུགས་ཡོད་མ་ཁོང་བསྡད་ཚར་རེད་ལབ་འདུག་གསུངས་རེད། དེ་ནས་ཡང་ན་དེ་ནས་ཁོང་གིས་ཅིག་ཕ་མ་སྤུན་མཆེད་འདྲ་བོ་དང་ལྕམ་དང་སྲས་མོ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ཏེ། ཕལ་ཆེར་ཁོང་གིས་ད་ལྕམ་ཡིན་ན་གང་ལྟར་སྲས་མོ་འདྲ་བོ་ནི་གཅིག་ཡོད་རེད་གསུངས་ཡ་ཞུས་རེད། དེ་ཞུ་དུས་ཙང་ད་ཁྱོད་རང་འདིའི་ཅ་ལག་འདི་ཚང་མ་འདི་དེ་ལ་ཕར་ཕུལ་ཤོག་ཕུལ་ནས་དེ་ནས་དེ་ཚོ་ལ་ཅིག་ཞུ་བ་དང་བཤགས་པ་དེ་འདྲ་བྱས་ནས་དེ་ནས་ཁྱོད་རང་ཚུར་ཤོག་གསུངས་པ། དེ་བྱས་ཡོང་དུས་ཙང་ནས་དེ་ནས་ནག་ཤུལ་རྒྱ་འབྱུང་ཕག་མོ་གྲུ་པས་གསུངས་པ་ནང་བཞིན་བྱས་ནས་དེ་ནས་ཚུར་ཕེབས་ཡོང་དུས་ཙང་ནས་དེ་ཕག་གྲུ་གི་གདམས་ངག་སྤྲད་པ་ཙམ་གྱི་སྒོ་ནས་དེ་ནས་གྲུབ་པ་ཐོབ་སོང་བ་ཡིན་པ་རེད། རྟོགས་པ་རྒྱུད་ལ་རྙེད་སོང་བ་ཡིན་པ་རེད། འོ་དེ་བྱེད་དུས་ཙང་ནས་ཆོས་ཀྱི་འབྲེལ་བ་ཅིག་བཞག་ཚར་དུས་དེ་ལ་དེ་ནས་ལོག་པར་ལྟ་བ་ཅིག་སྐྱེས་སོང་བ་ཡིན་ན་དེ་གི་དེ་ནས་ཕྱི་རབས་ལ་ཡང་བླ་མ་མཚན་ལྡན་ཅིག་ཐོབ་པ་ཡིན་ན་ཡང་དེའི་དེ་ནས་གདམས་ངག་གནང་ན་གྲོལ་བ་ཐོབ་ཐུབ་ཀྱི་ཡོད་ས་མ་རེད། འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་ཁ་སང་ཞུས་པ་ནང་བཞིན་རེད། ཁོ་དམ་ཚིག་ཟེར་ཡ་དེ་དང་དེ་ནས་མོས་གུས་ཟེར་ཡ་དེ་དང་དད་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་འདྲ་བྱས་ནས་འགྲོ་དགོས་ཀྱི་ཡོད་ས་རེད། དེ་ནས་ད་ལྟ་འདིའི་རྡོར་གསུམ་འདི་གི་ད་ཅིག་འཕྲོས་དོན་འདྲ་བོ་བྱས་ནས་སྤྱིར་བཏང་དེ་ནས་ང་ཚོ་དགེ་རྒན་གཅིག་གི་ངོས་ནས་ཡིན་ན་ཡང་མཚན་ཉིད་ཚང་བ་ཅིག་ངེས་པར་དུ་བཟོ་དགོས་ཀྱི་ཡོད་རེད། སྤྱིར་བཏང་དེང་སང་ག་རེ་ཟེར་ན་ཅིག་ང་ཚོ་དགེ་རྒན་འོས་སྦྱོང་ཚོགས་ཀྱི་ཡོད་ཟེར་ཡ་འདྲ་བོ། དགེ་རྒན་ཟབ་སྦྱོང་ཚོགས་ཀྱི་ཡོད་ཟེར་མང་པོ་ཅིག་ཚོགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཟབ་པོ་ག་རེ་སྦྱངས་བསྡད་ཀྱི་ཡོད་རེད། དེ་ནས་འོས་ག་རེ་སྦྱངས་བསྡད་ཡོད་ཟེར་ན་འོས་པ་ཅིག་བཟོ་གི་ཡོད་རེད་ཟེར་གྱི་རེད་བ། དེ་ཡིན་དུས་དོན་དག་དེ་དང་པོ་དགེ་རྒན་ལ་ཇི་ལྟར་ཞེ་དྲག་འོས་པ་མེད་བསྡད་པའི་གི་མི་ཅིག་ད་དེ་འདྲ་ཡོད་ཀྱི་མ་རེད། སྤྱིར་བཏང་དགེ་རྒན་ད་གལ་སྲིད་ཡོད་པ་ཡིན་ན་དེ་ཚོ་འོས་པ་བཟོ་གི་ཡོད་རེད་ཟེར་གྱི་རེད། འོས་སྦྱོང་ཟེར་ཡ་དེ་གི་ད་དགེ་རྒན་འོས་པ་ཅིག་སྦྱང་བ་ཟེར་གྱི་རེད། འོས་སྦྱོང་ཟེར་ཡ་དེ། དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་འདི་མདོ་སྡེ་རྒྱན་ནང་ལ་ད་ཅི་ཞུ་བ་ནང་བཞིན་མཚན་ཉིད་10་ཟེར་ཡ་ཅིག་ཡོད་པ། དེ་མཚན་ཉིད་10་པོ་དེ་ལ་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཕལ་ཆེར་འདི་རེད་བ། དེ་ནས་ཆོས་ཀྱི་སྐོར་ལ་དཔྱད་རྩོམ་དེ་འདྲ་ཞིག་གནང་ཡོད་རེད། དེའི་ནང་དེ་ན་དེ་མདོ་སྡེ་རྒྱན་གྱི་ལུང་གི་དོན་དག་དེ་ང་ཚོ་ནམ་རྒྱུན་འགྲེལ་བཤད་རྒྱབ་པ་ནང་བཞིན་ཡང་མཐོན་པོ་ལ་འགྲེལ་བཤད་མ་བརྒྱབ་ནས་མར་དགེ་རྒན་དཀྱུས་མ་ཅིག་ལ་སྦྱར་ནས་འགྲེལ་བཤད་གནང་ཡོང་གི་འདུག་དེ་ང་ཚོ་ཡིན་གཅིག་མིན་གཅིག་གཟིགས་དགོས་ས་རེད། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་ནམ་རྒྱུན་ང་ཚོས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ཡོང་དུས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལྡན་པའི་རྒྱུ་མཚན་ལ་བརྟེན་ནས་དུལ་བ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ལྡན་པའི་རྒྱུ་མཚན་ལ་བརྟེན་ནས་ཞི་བ། དེ་ནས་ལྷག་པ་ཤེས་རབ་ཀྱི་བསླབ་པ་ལྡན་པའི་རྒྱུ་མཚན་ལ་བརྟེན་ནས་ཉེ་བར་ཞི་བ་ཟེར་ནས་བསླབ་པ་གསུམ་ལ་ཡང་མཐོན་པོ་ཅིག་ལ་བསམ་བློ་བཏང་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་དགེ་རྒན་སོ་སོའི་ངོས་ནས་ད་ང་དེ་འདྲ་ད་བྱེད་ས་མ་རེད། དེ་ནི་མཚན་ཉིད་ཚང་གི་མ་རེད་བསམ་བསམ་འདྲ་བོ་ཅིག་དགེ་རྒན་ཁོ་རང་ད་ང་རང་ང་འདྲ་བོ་ཅིག་གི་ངོས་ནས་སེམས་ཤུགས་ཆག་ཡག་གི་སྐད་ཆ་ཅིག་རེད། ནམ་རྒྱུན་འགྲེལ་བཤད་རྒྱག་སྟངས་བྱས་ན། དེ་ལ་དེ་ནས་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མར་དམའ་བོ་ལ་བབས་ནས་འགྲེལ་བཤད་ཅིག་གནང་འདུག་དེའི་འགྲེལ་བཤད་དེ་ཚོ་ང་ཚོ་དཔེ་ཡག་པོ་འདུག་དཔེར་ན་དེ་ནས་ད་ལྟ་འདི་བཤེས་གཉེན་དུལ་བ་ཟེར་ཡོང་དུས་ཙང་ནས་དེ་ ནས་ཡག་པའི་ཅིག་ཁྱེད་སོ་ཐར་ཟེར་ཡག་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། སྤྱོད་ལམ་ཡག་པོ་ཡོད་མཁན་ཅིག་དགོས་རེད། དགེ་རྒན་ཡིན་ན་ཁྱོད་རང་དང་པོ་སྤྱོད་ལམ་དེ་ཡག་པོ་ཡོད་པ་ཅིག་ཀུན་སྤྱོད་ཡག་པོ་ཡོད་པ་ཅིག་དེ་བྱེད་དུས་ནམ་རྒྱུན་ང་ཚོ་འདི་ཟེར་གྱི་འདུག་བ། ག་རེ་ཟེར། དད་ལྡན་དང་བ་འདྲེན་པའི་མིག་ཅན། འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཟེར་ཡོང་གི་འདུག་བ། དད་ལྡན་དང་བ་འདྲེན་པའི་མིག་ཅན་ཟེར་ཡ་དེ་ཕྱི་ལོགས་ཀྱི་སྤྱོད་ལམ་རེད། འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཟེར་ཡ་དེ་ནང་རྒྱུད་ཀྱི་རྟོགས་པའི་ཡོན་ཏན་རེད། ད་ནང་རྒྱུད་ཀྱི་རྟོགས་པའི་ཡོན་ཏན་ཐོག་ནས་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཅིག་ཆགས་ཐུབ་ཀྱི་མེད་པ་ཡིན་ན་ཡང་ཕྱི་ལོགས་ཀྱི་དེ་ནས་སྤྱོད་ལམ་གྱི་ཐོག་ནས་དད་ལྡན་དང་བ་འདྲེན་པའི་མིག་ཅན་ཅིག་དགོས་ཀྱི་ཡོད་རེད། དཔེར་ན་ཅིག་གཟན་དང་ཤམ་ཐབས་ལ་སོགས་པ་ཡག་པོ་གོན་ནས་ད་གྲྭ་པ་ཅིག་ཡིན་པའི་དབང་དུ་བཏང་ན་བ་ཡིན་ན་གྲྭ་བཙུན་ཅིག་ཡིན་པའི་དབང་དུ་བཏང་ན་འོ་དེ་མ་ཡིན་པའི་གི་ཅིག་དཔེར་ན་འཇིག་རྟེན་མི་སྐྱ་ཅིག་ཡིན་པ་ཡིན་ན་ཡང་དེ་ནས་ཅིག་སྤྱི་ཚོགས་ནང་ནས་འགར་བསྡད་པའི་གི་དེ་ནས་ཅིག་ཆང་རག་རེད། ཤོ་སྦག་རེད། རྒྱན་རྩེད་རེད། ད་དེ་འདྲའི་གི་རིགས་ཀྱི་སྤྱོད་ལམ་འཁྲུག་པོ་མེད་བསྡད་མཁན་ཅིག་དགོས་ཀྱི་ཡོད་རེད། དེ་དུས་བཤེས་གཉེན་དུལ་བ་ཟེར་ཡ་དེ་དེ་ནས་ད་ལྟ་འདི་ཀུན་སྤྱོད་གཙང་མ་ཡོང་མཁན་སློབ་མའི་གི་དེ་ནས་མིག་དཔེ་ལྟ་ས་ཆགས་ཐུབ་ཡ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ལ་འགྲེལ་བཤད་གནང་ཡ་དེ་ཡག་པོ་འདུག་དེ་གཅིག་རེད། དེ་ནས་བཤེས་གཉེན་ཞི་བ་ཟེར་ཡོང་དུས་ཙང་ནས་ད་དཔེ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ཡ་དེའི་ཐོག་ལ་ཡང་འགྲེལ་བཤད་མ་བརྒྱབ་ནས་གཙོ་བོ་དེ་ནས་བསམ་པ་ནག་པོ་མེད་པ་ཅིག་དགོས་རེད་ཟེར་གྱི་ཡོད་རེད། བསམ་པ་ངན་པ་མེད་པ་ཅིག་སློབ་མ་ལ་དེ་ནས་དཔེ་བརྙས་བཅོས་བྱེད་ཡག་གི་བསམ་པ། སློབ་མ་ལ་མཐོང་ཆུང་བཏང་ཡག་གི་བསམ་པ། སློབ་མ་འདི་ཚོ་གིས་གང་ཡང་ཤེས་ཀྱི་མི་འདུག་ང་དཔེ་མཁས་པ་ཡིན་བསམ་པའི་གི་ང་རྒྱལ་གྱི་བསམ་པ་དེ་འདྲའི་མེད་མཁན་ཅིག་དེ་ཡིན་དུས་ཙང་ནས་བསམ་པ་བཟང་པོ་ཡོད་མཁན་ཅིག་དགོས་རེད། དེ་ཞི་བ་རེད་གསུངས་པ་རེད། དེ་ཡིན་དུས་བཤེས་གཉེན་དུལ་བ་ཞི་བ། དེ་ནས་ཉེ་བར་ཞི་བ་ཟེར་ཡོང་དུས་ཙང་ནས་གཙོ་བོ་ག་རེ་ཟེར་ན། དེ་ནས་ཅིག་སློབ་མ་དེ་ལ་སློབ་སྦྱོང་སྤྲད་ཡག་ལ་དགའ་ཞེན་ཡོད་པ་ཅིག་དགོས་རེད། དེ་ཡིན་དུས་དངོས་གནས་ག་རེ་ཟེར་ན་ང་ཚོ་འདི་དགེ་རྒན་དང་སློབ་ཕྲུག་ཟེར་ཡ་དེ་རྩ་བའི་ཆ་ནས་དཔེ་འབྲེལ་ལམ་ཆེན་པོ་ཅིག་རེད། ད་ལབ་ན་མ་ལབ་ན་གང་ལྟར་འཛིན་གྲྭ་གཅིག་གི་ནང་ལ་སློབ་ཕྲུག་ག་ཚད་ཡོད་ན་ཡང་དེ་སློབ་ཕྲུག་དེ་ལོ་གཅིག་ལ་དགེ་རྒན་དེ་ལ་ལྟོས་པ་རེད། དེ་ཡིན་དུས་དེ་མ་གཏོགས་འགྲོ་ས་མེད་ཡོང་གི་རེད། གཞུང་དེ་སློབ་མ་དེ་གིས་ཆ་ཚང་ཅིག་ཤེས་ཐུབ་ཀྱི་ཡོད་ན་འདྲ། ཆ་ཚང་ཅིག་ཤེས་ཐུབ་ཀྱི་མེད་ན་འདྲ། དེ་ཆ་ཚང་དེ་དགེ་རྒན་དེ་ལ་ལྟོས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་གཞན་དོན་དོན་གཉེར་གྱི་ལྷག་བསམ་ཡག་པོ་ཡོད་མཁན་ཅིག་དགོས་ཀྱི་རེད་ཟེར། དགེ་རྒན་ལ་ལྷག་བསམ་ངེས་པར་དུ་དགོས་བསྡད་པ། དེ་ནས་ཅིག་སློབ་ཁྲིད་བྱེད་ཡ་ལ་དགའ་ཞེན་ཡོད་བསྡད་པ་ཅིག་སྤྲོ་བ་ཡོད་བསྡད་པ་ཅིག་འོ་དེ་འདྲ་ཅིག་ལ་ཉེ་བར་ཞི་བ་ཟེར་ནས་དེ་ནས་བཤད་ཀྱི་རེད་གསུངས་འདུག་འོ་དེ་འདྲ་རེད། དེ་ནང་བཞིན་དེ་ནས་ཡོན་ཏན་ལྷག་པ་ཟེར་ཡོང་དུས་ཙང་ནས་དེ་ནས་ད་སོ་སོ་གི་སློབ་ཕྲུག་དེ་ཚོ་ལས་སློབ་ཁྲིད་བྱེད་ཡག་གི་སློབ་ཚན་དེ་སློབ་མ་ལས་ཡོན་ཏན་ལྷག་ཅིག་ཤེས་ཡོན་ལྷག་ཅིག་དགོས་རེད། གང་ཡིན་ཟེར་ན་དེ་ནི་སློབ་མ་དང་གཅིག་པ་ཆགས་བསྡད་ཡོད་ན། དེ་གིས་སློབ་མ་ཡར་རྒྱས་འགྲོ་གི་མ་རེད། སློབ་མ་ལས་དེ་ནི་མར་སྡུག་གི་ཅིག་ཡོད་པ་ཡིན་ན། དང་པོ་དེ་ནི་སློབ་མ་དེ་ཨོ་ཙི་ཡག་པོ་ཡོང་མཁན་འདྲ་ཅིག་ན་དེ་ནི་དགེ་རྒན་དེ་སློབ་མའི་གི་གནས་ཚད་དང་མཐུན་པ་ཅིག་ཡང་མ་འདང་བ་ཡིན་ན་དེ་ནི་སློབ་མ་དེ་ཡང་མར་བྲོས་ཡོང་གི་རེད། དེ་བྱེད་དུས་ཙང་ནས་དེ་ནི་ཡོན་ཏན་ལྷག་པ་ཅིག་དགོས་ཀྱི་རེད་ཟེར་ཡ་ཡོན་ཏན་ལྷག་པ་ཟེར་ཡ་དེ་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ད། འདི་གསུངས་འདུག་བ། ག་ཚོད་ད་ང་ཚོ་བརྩོན་པ་དང་བཅས་པ་ཟེར་གྱི་རེད་བ། བརྩོན་འགྲུས་ཡོད་པ་ཟེར་གྱི་རེད། བརྩོན་འགྲུས་ཡོད་པ་ཟེར་ཡོང་དུས་ཙང་ནས་སྙིང་སྟོབས་ཡོད་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་དཔེ་ཆ་འདྲ་བོ་ཅིག་ཁྲིད་པ་ཡིན་ན་དང་པོ་མགོ་ནས་མར་དཔེ་ཞིབ་ཕྲ་འདྲ་བོ་དང་དཔེ་རྒྱས་བཤད་འདྲ་བོ་ཞེ་པོ་ཅིག་བཟོ། དེ་ནས་གང་འཚམ་སོང་དུས་ཉོབ་ནས་མར་དེ་ནས་ལུང་གི་ངོ་བོ་ལ་འགྱུར་འགྲོ་ཡ། ཡང་ན་དེའི་དཔེ་ཆ་ཕྱེད་ཀ་ལྷག་འགྲོ་ཡ། དཔེ་ཆ་དེ་མར་མཐའ་འཁྱོལ་བ་ཅིག་མ་ཁྲིད་ནས་ད་དཔེ་ཆ་གཅིག་པོ་མ་རེད། དཔེ་ཆ་ཡིན་ན་ཡང་རེད། ཡང་ན་དབྱིན་ཇི་ཡིན་ན་ཡང་རེད། རིག་གནས་ཡིན་ན་ཡང་རེད། ག་རེ་ཡིན་ན་ཡང་སྐབས་སུ་བབ་པའི་གི་དེ་ནས་ཅིག་སློབ་ཁྲིད་བྱེད་ཡག་གི་གཞི་གང་ཡིན་པ་དེ་མཐའ་འཁྱོལ་བའི་གི་དེ་ནས་བརྩོན་འགྲུས་ཡོད་པ་ཅིག་དགོས་རེད། བརྩོན་ལྡན་ཟེར་ཡ་དེ་དེ་འདྲ་ཅིག་ལ་འགྲེལ་བཤད་གནང་ཡོང་གི་འདུག་དེ་ཡག་པོ་འདུག་དེ་གཅིག་རེད། དེ་ནས་ད་ལྟ་འདི་ད་ལུང་གིས་ཕྱུག་པ་ཟེར་ཡ་དེ་རེད། ལུང་གིས་ཕྱུག་པ་ཟེར་དུས་ཙང་ནས་མང་དུ་ཐོས་པ་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་མང་ཐོས་དེ་ལ་མང་ཐོས་བཞི་ལྡན་ཟེར་ཡ་ཅིག་འགྲེལ་བཤད་གནང་ཡོང་གི་འདུག་དེ་མང་ཐོས་བཞི་ལྡན་ཟེར་ཡོང་དུས་ཙང་ནས་མང་ཐོས་གཅིག་ག་རེ་དགོས་རེད་ཟེར་ན་དགེ་རྒན་ཅིག་ཡིན་པ་ཡིན་ན་དེ་དེ་ནས་ཅིག་དངོས་གནས་ཆོས་ཀྱི་ཐོག་གི་དགེ་རྒན་ཅིག་ཡིན་ན་བཀའ་བསྟན་བཅོས་ལ་སོགས་པའི་གི་མདོ་རྒྱུད་ཀྱི་གཞུང་ག་ལ་གང་འཚམ་གྱི་ཐོས་པ་ཡོད་མཁན་ཅིག་ཐོས་པ་མང་པོ་ཡོད་མཁན་ཅིག་དགོས་རེད་གསུངས་པ་རེད། གཞུང་འདྲ་མི་འདྲ་མང་པོ་ཐོས་མྱོང་མཁན་ཅིག་དགོས་ཀྱི་ཡོད་རེད། དེ་མང་ཐོས་གཅིག་རེད། གལ་སྲིད་དཔེར་ན་གཞུང་གཅིག་གི་རིགས་གཅིག་རྐང་འཛིན་གྱི་དགེ་རྒན་འདྲ་བོ་ཅིག་ཡིན་ན་ཡང་། དཔེར་ན་དབུ་མ་འཇུག་པའི་གི་དགེ་རྒན་འདྲ་བོ་ཅིག་ཡིན་ན། དེ་འདྲའི་གི་གང་ཟག་དེ་གིས་དབུ་མ་འཇུག་པ་དེ་ཁོ་རང་གི་ཡང་ལན་གྲངས་མང་པོ་ལ་དེ་ནས་ཐོས་མྱོང་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་མང་ཐོས་གཉིས་པ་རེད། གཞུང་གཅིག་ཡིན་ན་ཡང་མང་དུ་ཐོས་མྱོང་མཁན་ཅིག་དེ་ནས་དེ་ནང་བཞིན་ད་ལྟ་འདི་མང་ཐོས་གསུམ་པ་དེ་གཞུང་དབུ་མ་འཇུག་པ་ལྟ་བུ་གཅིག་ཡིན་ན། སོ་སོ་གི་དེ་ནས་ཅིག་དཔེ་ཀློག་ཡང་ནས་ཡང་དུ་བརྗོད་པའི་ཐོས་པ་མང་པོ་ཡོད་པ་ཙམ་མ་ཟད། དགེ་རྒན་ཁག་འདྲ་མི་འདྲ་མདུན་ནས་མང་པོ་ཞུ་མྱོང་མཁན་ཅིག་དགོས་ཀྱི་ཡོད་རེད། དེ་མང་ཐོས་གསུམ་པ་རེད། དེ་ནས་མང་ཐོས་བཞི་པ་ཟེར་ཡོང་དུས་ཙང་ནས་དབུ་མ་འཇུག་པའི་གི་སློབ་སྦྱོང་ཅིག་ཁྱོད་རང་སྔོན་མ་བྱས་ཡོད་ན་དེ་ཡང་དེ་ནས་ང་རང་གཅིག་པུ་སློབ་སྦྱོང་བྱས་བསྡད་པ་མ་ཡིན་པར་མི་མང་པོ་དང་མཉམ་དུ་སློབ་མ་མང་པོ་དང་མཉམ་དུ་སློབ་སྦྱོང་བྱེད་མྱོང་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་ག་རེ་ཟེར་ན་སློབ་སྦྱོང་བྱས་ཡོང་དུས་སོ་སོ་གཅིག་པུ་ཅིག་ཕར་སྦུ་སུབ་དོག་པོ་བྱས་ནས་འཛུལ་ནས་སློབ་སྦྱོང་བྱས་བསྡད་པ་ལས་སློབ་ཕྲུག་འཛིན་གྲྭ་གཅིག་པའི་གི་སློབ་ཕྲུག་མཉམ་དུ་དེ་ནས་ཅིག་སློབ་སྦྱོང་ཅིག་བྱས་པ་ཡིན་ན་དེ་གི་ཡར་རྒྱས་འགྲོ་ཆེ་ཡ་ཡོང་གི་རེད། དེ་ཡིན་དུས་ཕན་ཚུན་ངས་ཁ་སང་སྔོན་མ་ཡང་ཞུས་ཡིན། ག་རེ་ཟེར་ན་འཛིན་གྲྭ་གཅིག་གི་ནང་གི་སློབ་ཕྲུག་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་མཐུད་ཡག་པོ་དགོས་ཀྱི་རེད། སོ་སོ་གི་ཤེས་པ་དེ་གཞན་ལ་བསླབ་དགོས་ཀྱི་རེད། ཉན་རོགས་བྱས་ན་འདྲ་མ་བྱས་ན་འདྲ་ཁོ་བཤད་ཡག་དགོས་ཀྱི་རེད། དེ་ནས་སོ་སོ་གིས་མ་ཤེས་པ་ཅིག་ནི་ཕར་ཕྱོགས་ངོས་ལ་དྲི་དགོས་ཀྱི་རེད། དེ་བྱེད་དུས་ཙང་ནས་དེ་ནས་སློབ་གྲོགས་ཟེར་ཡ་དེ་དཔེ་གལ་ཆེན་པོ་ཡིན་དུས་ཙང་ནས་དེ་འདྲའི་བྱས་ནས་དེ་ནས་མཉམ་དུ་སློབ་ཕྲུག་མང་པོ་དང་མཉམ་དུ་ཐོས་བསྡད་པའི་དེ་ནས་གང་ཟག་ཅིག་ད་ད་ལྟ་དགེ་རྒན་ཡིན་པ་ཅིག་དགོས་རེད། དགེ་རྒན་ལ་འོས་པ་ཟེར་ཡ་དེ་ལ་ད་མང་ཐོས་བཞི་ལྡན་ཟེར་ཡ་དེ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་ང་ཚོ་མདོ་སྡེ་རྒྱན་གྱི་གནས་སྐབས་སུ་ལུང་གིས་ཕྱུག་པ་ཟེར་ཡ་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། དེ་གཅིག་རེད། དེ་ནས་ད་ལྟ་འདི་ད་དེ་ཁོ་ན་ཉིད་རྟོགས་པ་ཟེར་ཡ་དེ་རེད། ད་དེ་ཁོ་ན་ཉིད་རྟོགས་པ་ང་ཚོ་ནམ་རྒྱུན་ད་དཔེ་སྟོང་ཉིད་ཀྱི་ལྟ་བ་དང་ཡང་མཐོ་ས་ཟབ་ས་ཅིག་ལ་དེ་ནས་འགྲེལ་བཤད་གནང་ཡོང་གི་ཡོད་རེད་བ། ད་ལྟ་དེ་ནས་དེ་ཁོ་ན་ཉིད་རྟོགས་པ་ཟེར་དུས་ཙང་ནས་ཁྱོད་རང་གིས་སློབ་ཁྲིད་བྱེད་ཡ་དེའི་ཐོག་ལ་གདེང་ཚོད་ཡོད་པ་ཅིག་དགོས་ཀྱི་ཡོད་རེད་ད། དཔེར་ན་དེ་ནས་རིག་གནས་ཁྲིད་མཁན་ཅིག་ཡིན་ན་རིག་གནས་ཀྱི་ཐོག་ལ་ག་ལ་གང་འཚམ་གདེང་ཚོད་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཁྱོད་རང་སློབ་སྦྱོང་བྱེད་མྱོང་ཡོད་པ་ཅིག་དགོས་ཀྱི་རེད། དེ་ནང་ནས་ལྷག་པར་དུ་ང་ཚོ་དཔེར་ན་དཔེ་ཁྲིད་གནང་མཁན་རྣམ་པ་འདྲ་བོ་ཅིག་ཡིན་ན་རང་ཉིད་ཀྱིས་ཁྲིད་ཡག་གི་དཔེ་ཆ་དེ་རང་གིས་ཐོབ་མྱོང་བ་ཅིག་དགོས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ཁ་སང་གོང་དུ་དེ་ནས་བརྒྱུད་པ་ནས་བརྒྱུད་པའི་ཆོས་ཟབ་ཅིང་ངོ་མཚར་ཆེ་བ་ཡིན་གསུངས་རེད་བ། དེ་བྱེད་དུས་ཙང་ནས་དཔེར་ན་དབུ་མ་ཁྲིད་མཁན་འདྲ་ཅིག་ཡིན་ན་དེའི་དབུ་མ་འཇུག་པ་འདྲ་ཅིག་ཡིན་ན་ཡག་ཡག་རྒྱུན་མ་འཕོ་འདེད་འདྲ་བོ་ཅིག་བྱས་ཡོང་དུས་ཙང་ནས་དཔལ་ལྡན་ཟླ་བ་གྲགས་པ་ལ་ཏག་ཏག་ཐུག་བསྡད་པའི་གི་ལུང་རྒྱུན་ཡོད་པ་ཅིག་དགོས་ཀྱི་རེད། སྤྱོད་འཇུག་ཁྲིད་མཁན་འདྲ་ཅིག་ཡིན་ན་ཡང་དེའི་སྤྱོད་འཇུག་དེ་ཡག་ཡག་དེད་ཡོང་དུས་ཙང་ནས། རྒྱལ་སྲས་ཞི་བ་ལྷ་ལ་ཐུག་བསྡད་མཁན་ཅིག་དགོས་ཀྱི་ཡོད་རེད་ད། དེ་མ་གཏོགས་ཡིན་ནའི་མ་བརྒྱུད་པ་ཁྱོན་ནས་མེད། ངས་དེ་ནས་ཅིག་ཕར་ཕྱོགས་དེ་ནས་དབུ་མ་འཇུག་པ་དང་སྤྱོད་འཇུག་གི་འགྲེལ་བ་ཁ་ཤས་ཚུར་བསྔོགས། དེའི་ནང་གི་ཚིག་འགྲེལ་དེ་ཚོ་ཚང་མ་ཚུར་འཁྱེར་ཡོང་དེ་ནས་སློབ་མ་ལ་ཁྲིད་བསྡད་པ་ཡིན་ན་དེ་ག་ཙམ་ཡར་རྒྱས་འགྲོ་གི་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ནས་གང་ཁྲིད་སའི་གི་གཞི་གང་ཡིན་པ་དེ་ལ་གདེང་ཚོད་ཡོད་པ་ཅིག་དེ་ལ་དེ་ཁོ་ན་ཉིད་རྟོགས་པ་ཟེར་འགྲེལ་བཤད་གནང་བ་རེད། དེ་ཡིན་དུས་དེ་ཉིད་རབ་ཏུ་རྟོགས་ལ། དེ་ནས་སྨྲ་མཁས་ལྡན་པ་ཟེར་ཡ་དེ་རེད་ད། སྨྲ་མཁས་པ་ཟེར་ཡོང་དུས་ཙང་ནས་དེ་ནས་ཡང་ཅིག་གདེང་ཚོད་ཡོད་པ་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། བཤད་མ་ཤེས་པ་ཡིན་ན། དེ་བྱེད་དུས་ཙང་ནས་དེ་ནས་ཅིག་དོན་གྱི་ཆ་ནས་གདེང་ཚོད་དེ་འདྲ་ཅིག་དང་ག་ལ་གང་འཚམ་ཅིག་ཡོད་པ་ཡིན་ན་ཡང་། དེའི་དེ་ནས་ཅིག་ཚིག་སྦྱོར་དེ་ཚོ་དེ་སློབ་མའི་གི་ཨ་མཆོག་ནང་བླུགས་ཡོང་བའི་སྐབས་སུ། སྒྲོས་དག་གསལ་གསུམ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དག་པོ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་པའི་དེ་ནས་ཡང་ཅིག་འདི་ང་ཚོ་འདི་རྔོག་ནང་ལ་མར་ཀློག་བཞག་པ་ནང་བཞིན་བྱས་ན་འགྲིག་གི་ཡོད་མ་རེད། དེ་བྱེད་དུས་ཙང་ནས་སྔོན་མ་དེ་ནས་སློབ་མ་གཅིག་གིས་ཁོ་ཡི་གེ་ཀློག་གི་ཡོད་རེད། དེ་ཀློག་དུས་ད་ཁོས་རྔོག་ཁྲིད་ནས་ཀློག་བསྡད་ཀྱི་ཟེར་བ། ཀློག་བསྡད་ཀྱི་རེད་ད། ཀློག་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ད་ཁོ་རང་དགེ་རྒན་དེ་ད་ཁྱོད་ག་རེ་ཀློག་བསྡད་ཀྱི་ཡོད་ད་ངས་གོ་གི་མི་འདུག་ཟེར་གི་རེད་ཟེར། བླ་མ་ཁྱེད་རང་ད་ཕར་བཞག་ཟེར། ང་རང་ཡང་གོ་གི་མི་འདུག་ཟེར་ལབ་པ་རེད། ད་དེ་འདྲ་འདྲ་བོ་ཅིག་ཡིན་དུས་ཙང་ནས་ཁོ་དག་པོ་ཅིག་མེད་སོང་བ་ཡིན་ན་མ་འགྲིག་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་སྨྲ་མཁས་པ་ཅིག་དགོས་རེད། དེ་བྱེད་དུས་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་གསུངས་པ་ཡིན་ན། དཔེར་ན་མཚོན་བྱེད་ཀྱི་དཔེ་ཡི་ཐོག་ནས་སློབ་མ་ལ་གོ་བརྡ་སྤྲད་ཐུབ་མཁན། སྒྲུབ་བྱེད་ཀྱི་ལུང་རིགས་ཀྱི་ཐོག་ནས་སློབ་མ་ལ་གོ་བརྡ་སྤྲད་ཐུབ་མཁན། མཚམས་མཚམས་དེ་ནས་སློབ་མ་ཁ་ཤས་གཉིད་ཁུག་ནས་ལྟེབ་རྩེག་བརྒྱབ་བསྡད་ཡོད་ན་དེའི་ལྟེབ་རྩེག་དེ་ཡར་བཀྲང་ཡག་ལ་དེ་ནས་དཔེ་ཅིག་དེང་དུས་ཀྱི་གཏམ་དཔེ་ལ་སོགས་པ་བཤད་པའི་ཐོག་ནས་གཉིད་དཀྲོག་ཐུབ་མཁན་ད་དེ་འདྲ་ཅིག་དགོས་རེད་ཟེར་གྱི་རེད། དེ་ཡིན་དུས་ཙང་ནས་ང་ཚོ་མཚམས་མཚམས་དེ་སྤུ་རིས་ཀྱི་ཉིན་མོ་དེ་ལ་མང་ཆེ་བ་གཉིད་ཁུག་འགྲོ་འདུག་བ། ད་དེ་ཉིན་མོ་དེ་ལ་སྒྲུང་མང་ཙམ་བཤད་དགོས་ད། ང་དེ་ཡིན་དུས་སྨྲ་མཁས་དང་ལྡན་པ་ཟེར་ཡ་དེ་རེད། དེ་ནང་བཞིན་དོགས་སློང་བྱེད་ཤེས་མཁན། དྲི་བ་དྲིས་ལན་བྱེད་ཐུབ་མཁན། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་གི་དེ་ནི་སྨྲ་མཁས་དང་ལྡན་པ་ཟེར་གྱི་རེད། དེ་ནས་དེའི་ཐོག་ནས་ད་ལྟ་འདི་ད་ལྟ་བརྩེ་བ་དང་ལྡན་པ། བརྩེ་བའི་བདག་ཉིད་གསུངས་པ་རེད་བ། བརྩེ་བའི་བདག་ཉིད་གསུངས་ད་ཅི་ཞུས་པ་ནང་བཞིན་སློབ་ཕྲུག་ལ་དངོས་གནས་ཀྱི་བརྩེ་བ་ཡོད་པ་ཅིག་དགོས་ཀྱི་ཡོད་རེད་ད། འདི་ཚོ་ང་ལ་ལྟོས་པ་རེད། དེ་ཡིན་དུས་ཙང་ནས་ངས་དེ་ནས་ཅིག་ཡག་པོ་ཅིག་བསླབ་མ་ཐུབ་ན་ཁོའི་མི་ཚེ་འཕྲོ་བརླག་ཆགས་འགྲོ་གི་རེད་བསམ་པའི་སློབ་ཕྲུག་གི་འགན་དེ་ང་ཚོ་ཡིན་གཅིག་མིན་གཅིག་འཁྱེར་ཐུབ་པ་དགོས་ཀྱི་རེད། སློབ་ཕྲུག་གི་ཐོག་ལ་བསམ་བློ་ཆུང་ངུ་བཏང་མ་ཐུབ་པ་ཡིན་ན་དེ་ནི་ཁྱོད་རང་གིས་དེ་ནས་ད་ལྟ་འདི་དུས་ཚོད་ལ་བཏང་དགོས་ཀྱི་རེད། ང་དེ་རིང་དུས་ཚོད་ཡོད་ན་ངས་སློབ་གྲྭ་ཁྲིད། ང་དེ་རིང་དུས་ཚོད་མེད་ན་ངས་སློབ་གྲྭ་མི་ཁྲིད། ང་དེ་རིང་སློབ་ཕྲུག་འདི་དང་འདི་སློབ་ཚན་འདི་ཁྲིད་འདོད་ཀྱི་འདོད་པ་ཡོད་ན་ཁྲིད། ཁྲིད་འདོད་ཀྱི་འདོད་པ་མེད་ན་མི་ཁྲིད་བྱས་ནས་ལྷག་འགྲོ་གི་རེད། དེ་བྱེད་དུས་ཙང་ནས་སློབ་ཕྲུག་ལ་ལྟོས་པའི་གི་སྙིང་རྗེ་ཅིག་ཡོད་པ་ཡིན་ན་དེ་ནི་ཁྱོད་རང་ད་གལ་སྲིད་དཔེ་ན་ནས་ཚ་ནས་ཕལ་ཆེར་ཅིག་དགོངས་པ་མྱ་ངན་ལས་འདས་འགྲོ་ཡོད་ན་གང་ཞིག་མ་གཏོགས་པའི་ཁོ་སློབ་ཁྲིད་བྱེད་ག་སླེབས་ཡོང་གི་རེད་བ། འོ་དེ་བྱེད་དུས་ཙང་ནས་རོགས་ཡ་རོགས། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་སྙིང་རྗེ་དང་ལྡན་པ་ཟེར་ཡ་དེ་རེད། དེ་ནས་སྐྱོ་ངལ་སྤང་བ་གསུངས་རེད། ད་སྐྱོ་ངལ་སྤང་བ་ཟེར་དུས་ཙང་ནས། ང་ཚོ་འདུལ་བ་ལ་ཆ་རྐྱེན་ཡག་སོང་དུས་དེ་ནས་ཅིག་འཆལ་བ་དང་ཚ་བ་དེ་ཚོ་གི་སྐྱོ་ངལ་ཟེར་གལ་མི་འདུག་ད་སྐྱོ་ངལ་སྤང་བ་ཟེར་ཡ་དེ་ག་རེ་དགོས་ཀྱི་རེད་ཟེར་ན་ངང་རྒྱུད་རིང་བ་ཅིག་དགོས་ཀྱི་རེད་ད། དེ་ནས་སློབ་ཕྲུག་དེ་ཚོ་གི་དྲི་བ་གཅིག་དྲིས། གཉིས་དྲིས། གསུམ་པའི་ཐོག་ལ་ཁོང་ཁྲོ་ཟ་ན་མ་འགྲིག་པ་རེད་དེ། རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནས་ངང་རྒྱུད་རིང་པོ་ཡོད་པ་ཅིག་འོ་དེ་བྱེད་དུས་ཙང་ནས་སྐྱོ་ངལ་སྤང་ལ་བརྟེན། ད་དེ་ཡིན་དུས་མདོ་སྡེ་རྒྱན་ནས་གསུངས་པ་རེད། དེ་དེའི་ཐོག་ལ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་11་གསུངས་ཡོང་གི་འདུག་གཅིག་ག་རེ་ཟེར་ན་དུས་སུ་འདོམས་པ་ཟེར་དེ་དགོས་རེད། ད་དུས་སུ་འདོམས་པ་ཟེར་ད་ཅིག་ཞུས་ཡིན་པ། ཁོ་ཅིག་ཏག་ཏག་ཚར་བཅད་དགོས་ན་ཚར་བཅད་ཡ་ཅིག་རྗེས་སུ་བཟུང་དགོས་ན་རྗེས་སུ་བཟུང་སྟངས་ཤེས་པ་ཅིག་ད་སློབ་མ་དེ་སང་ཉིན་དེ་ནས་ཡིག་ཚད་ཡག་པོ་མ་འཁྲུངས་སྐབས་སུ་བཀའ་བཀྱོན་བཏང་ན་མ་འགྲིག་རེད་དེ། དེ་དུས་སུ་མ་འདོམས་པ་རེད་དེ། ཡིག་ཚད་དེ་ནས་ཨང་ཀི་ཀླད་ཀོར་ཆགས་བསྡད་ཡོད་ན་དེའི་སྐབས་སུ་བཀའ་བཀྱོན་བཏང་མ་བཏང་ཕན་ཐོགས་ཟེར་གལ་ཡོད་མ་རེད། མ་རེད་བ། ཁོ་ཚར་ཚར་རེད། དེ་ཡིན་དུས་ཙང་ནས་ད་ལྟ་དེ་ནས་སློབ་ཚན་འགོ་བཙུགས་དུས་ནས་འགན་འཁྱེར་བ་ཞིག་དགོས་ཀྱི་རེད་དེ། དུས་སུ་འདོམས་པ་ཟེར་ཡ་དེ་དུས་ཚོད་ཏག་ཏག་སྒང་ལ་དེ་ནས་བློ་ལ་ཟིན་དགོས་ཡ་ག་རེ་ཡོད་ན་ཟིན་བཅུག་འོ་ཡ་དེ་ནང་བཞིན་དོན་དག་ག་རེ་ངེས་དགོས་ན་ངེས་བཅུག་ནས་ཁོ་དུས་ཚོད་ཏག་ཏག་སྒང་ལ་ཕ་གི་འདི་ང་ཚོ་ག་རེ་ཟེར་དགོས་རེད་ད། འདི་གློག་ཟེར་ཡག་གི་ནང་བཞིན་བྱས་ན་ཁོ་ཏག་ཏག་ལ་གནས་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དུས་སུ་སྨིན་པ་ཟེར། འོ་ད་དེ་འདྲ་གསུངས་འདུག་བ། དེ་བྱེད་དུས་ཙང་ནས་དེ་ནི་དེ་ཚོ་ཡང་ང་ཚོ་ཐུགས་བསམ་བཞེས་ནས་ད་དེ་འདྲའི་གི་ཆ་རྐྱེན་ཅིག་ག་ལ་གང་འཚམ་ཅིག་ཚང་ཡོང་བ་ཡིན་ན་དེ་ནི་དགེ་རྒན་འོས་པ་རེད་ད། དེ་ཡིན་དུས་དེ་ནི་འོས་སྦྱོང་གནང་བའི་སྐབས་སུ་དེ་འདྲའི་ཐུགས་བསམ་བཞེས་ནས་འོས་སྦྱོང་གནང་ད་དེ་ནི་ཕལ་ཆེར་ཕན་གྱི་རེད། དེ་མ་གཏོགས་དེ་ནི་ཟབ་སྦྱོང་དང་འོས་སྦྱོང་དང་ཚོགས་ཡོང་དུས་ཅིག་བསམ་བློ་དེ་འདྲའི་གང་ཡང་མ་བཏང་། སང་ཉིན་དེ་ནས་དེ་ནི་ད་ལྟ་འདི་ཕྱི་རྒྱལ་གྱི་མི་ཁ་ཤས་སླེབས་ཡོང་ཅིག་བཤད། ཡང་ཅིག་མཁས་དབང་དེ་འདྲའི་ཁ་ཤས་ཕེབས་ཡོང་ཅིག་བཤད། སོ་སོ་གི་ཟིན་བྲིས་འགའ་བརྒྱབ། དེ་ཟིན་བྲིས་དེ་སང་ཉིན་ཤོག་བརླག་ཚར་ན་ཚར་ཚར་རེད། དེ་ཡིན་དུས་ཙང་ནས་གང་ལྟར་དེ་སོ་སོ་གི་དེ་ནི་ནམ་ཞག་རྒྱུན་གྱི་དགེ་རྒན་ཅིག་ཡིན་པའི་ངོས་ནས་འགན་དེ་ཉི་མ་རྟག་པར་འཁྱེར་དགོས་ཀྱི་ཡོད་རེད་ད། འོ་དེ་འདྲ་རེད། དེ་བྱེད་དུས་ད་དེ་ཚོ་ཡང་འདི་དེ་ནི་ཞར་བྱུང་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་འདི་ནི་མཚན་ཉིད་མི་ལྡན་པའི་བླ་མའི་ཡོན་ཏན་བགྱིད་པར་མི་ནུས་པར་བཞེད་དོ། འོ་ཡ། ད་དེ་ནས་ད་ལྟ་འདི་གསུངས་འདུག་བ། ད་དུང་ཚིག་གཅིག་ལ་དེ་ནས་ས་ར་ཧ་གི་རྨང་དོར་བ། རྨང་དོར་བ་ཟེར་ཡ་དེ་ཁ་སང་དོར་བ་སྐོར་གསུམ་ནང་ནས་དེ་ནས་དམངས་ལ་གདམས་པའི་དོར་བ། བཙུན་མོ་ལ་གདམས་པའི་དོར་བ། རྒྱལ་པོ་ལ་གདམས་པའི་དོར་བ་ཟེར་ཡ་དོར་བ་སྐོར་གསུམ་ཟེར་ཡ་དེ་རེད་ད། ད་བའི་ཕྱག་ཆེན་གྱི་མན་ངག་གི་སྐོར་གྱི་གཞུང་དེ་འདྲ་རེད་བ། དེ་ཡིན་དུས་དེའི་དེ་ནས་གཞུང་དེ་ལ་ད་ལྟ་འགྲེལ་པ་ང་ཚོ་བཀའ་བརྒྱུད་ཕྱོགས་ནས་གྲུབ་ཆེན་གླིང་རས་ཀྱི་དེ་ནས་རྨང་དོར་བའི་གི་འགྲེལ་པ་ཅིག་ཡོད་ས་རེད། དེ་མཇལ་མ་སོང་། ད་ལྟ་འདི་གི་གསུངས་འདུག་ལྷོ་འཕྲིན་ལས་རྣམ་རྒྱལ་གྱི་ད་ལྟ་བླ་སྒྲུབ་ཀྱི་ཁྲིད་ཡིག་ཅིག་ཡོད། དེ་ནང་གསུངས་འདུག་དེ་ནས་ད་ལྟ་འདི་ཀརྨ་འཕྲིན་ལས་ཀྱི་དེ་ནས་འགྲེལ་པ་ཅིག་འདུག་དེ་ངས་ཅིག་མཇལ་ཡིན། ཀརྨ་འཕྲིན་ལས་དེ་ད་ལྟ་ཀརྨ་པ་སྐུ་ཕྲེང་བརྒྱད་པ་ཆོས་གྲགས་རྒྱ་མཚོ་གི་སྐུ་དུས་ལ་ཕེབས་པའི་ད་ཀརྨ་བཀའ་བརྒྱུད་ཀྱི་མཁས་པ་ཆེན་པོ་ཅིག་རེད། ང་རང་ཚོ་བཀའ་བརྒྱུད་ཀྱི་མཁས་པ་ཆེན་པོ་ཅིག་ཁོང་གིས་དེ་ནས་གསུངས། ད་ལྟ་ཕལ་ཆེར་ཕར་ཕྱིན་གྱི་སྦྱོར་ཁྲིད་ཟེར་ཡ་དེ་བརྩམས་གནང་མཁན་དེ་རེད་བ། འོ་དེ་མ་ཡིན་པའི་དེ་ནས་གཞུང་དང་མན་ངག་མང་པོ་ཡོད་ས་རེད། ཁོང་གིས་དེ་ནས་ད་ལྟ་འདི་དོར་བ་སྐོར་གསུམ་ལ་འགྲེལ་བ་ཡག་པོ་ཅིག་འདུག་བ། ད་ཁྱེད་རྣམ་པ་ལྡི་ལི་ལ་ཕེབས་ཞོར་ཡང་དཔེ་ཆ་ཉོ་ས་དོར་བ་ལ་ཕེབས་ད་དེ་ནས་ཡིག་ཆ་ཡག་པོ་དེ་ནས་ཉོ་ཡ་རག་གི་རེད། དེ་བྱེད་དུས་ཙང་ང་ཚོ་མཚམས་མཚམས་དཔེ་ཆ་ཡག་པོ་ཉོ་དགོས་ས་རེད། དེ་མ་རྟག་པར་ཡག་ཡག་རག་གི་མ་རེད། སོ་སོ་ལ་ཡོད་པའི་དཔེ་ཆ་ཅིག་ཡིན་ན་དེ་ནས་དེ་ལ་མཆན་བརྒྱབ་ན་འགྲིག་གི་རེད། རྟགས་བརྒྱབ་ན་འགྲིག་གི་རེད། ག་རེ་ཡིན་ན་བྱེད་ཆོག་གི་རེད་བ། ད་མི་གཞན་དག་ཅིག་ནས་དཔེ་ཆ་ཅིག་གཡར་དེ་ན་མཆན་ཤེས་མ་ཤེས་བརྒྱབ་སང་ཉིན་དཔེ་ཆ་དེ་ཕར་འཁྱེར་སོང་མཆན་དེ་མཉམ་དུ་འཁྱེར་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་དཔེ་ཆ་དེ་ཡག་པོ་ཉོ་དགོས་ས་རེད། ང་ཚོ་ག་རེ་ཟེར་ན་ཅིག་ཧང་གོ་དང་དེ་ཚོ་ལ་ནི་དཔེ་སྟོང་ཕྲག་དང་ཁྲི་སྤྲད་ཐུབ་ཡག་གི་དཔེ་ཆ་ནི་ཡོད་རེད། ད་དེབ་ཅིག་ལ་སྒོར་མོ་200་སྤྲད་མ་ཐུབ་དཀའ་ངལ་ཡོང་གི་མ་རེད་བ། དེ་ཡིན་དུས་ཙང་ནས་དེ་ནས་ཅིག་ཕྱག་དཔེ་དེ་ཚོ་སྤྱིར་བཏང་ཉོ་ནས་གཟིགས་དགོས་ས། དེ་ཡིན་དུས་གང་ལྟར་ད་ལྟ་རྨང་དོར་བའི་ནང་འདི་གསུངས་འདུག་བ། ས་ར་ཧ་གི། ལས་ཟིན་པ་ཡི་སྐྱེས་བུ་ཡི། དྲུང་དུ་སེམས་ཐག་བཅད་པར་བྱོས། ལས་ཀ་ཚར་ཚར་བའི་གི་སྐྱེས་བུ་གཅིག་གི་མདུན་དུ་ད་སེམས་ཀྱི་ཐག་བཅད་དགོས་རེད་གསུངས་རེད། དེ་ཡིན་དུས་ཙང་ནས་དེའི་ལས་ཟིན་པ་གི་སྐྱེས་བུ་ཟེར་ཡག་གི་ཚིག་དེ་ལ་དེ་ནས་འགྲེལ་བཤད་དེ་གྲུབ་ཆེན་གླིང་རས་ཀྱིས་འདི་འདྲ་ཅིག་གནང་ཡོད་ས་རེད། དེ་ད་ལྟ་ང་ཚོ་འདི་ལྷོ་འཕྲིན་ལས་རྣམ་རྒྱལ་གྱི་བླ་སྒྲུབ་ཀྱི་ཁྲིད་ཀྱི་ནང་ལ་ཚུར་གསུངས་འདུག་གྲུབ་ཆེན་གླིང་རས་ཀྱིས་ག་འདྲས་དགོས་པ་རེད་ཟེར་ན། ལས་ཟིན་པ་ཡི་སྐྱེས་བུ་ཟེར་ཡ་དེ་ལས་ཀ་ཆ་ཚང་ཚར་ཚར་བའི་གི་སྐྱེས་བུ་ཞེས་པ་དེ་རེད། དེ་བླ་མ་རེད། ད་བླ་མ་ལས་ཀ་ཆ་ཚང་ཚར་ཚར་བ་དེ་ག་འདྲས་ཅིག་དགོས་རེད་ཟེར་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་ལྟ་ང་རང་གི་བསྟེན་ཡག་གི་བླ་མ་དེ་གིས་ཁོ་རང་གི་ཡང་དེ་ནས་དཔེ་ཚེ་བློས་བཏང་བྱས་ནས་བླ་མ་གཞན་དག་གི་མདུན་ལ་དེ་ནས་དཔེ་ཅིག་སྒྲོ་འདོགས་ཐམས་ཅད་དེ་ནས་བཅད་ཚར་མཁན་གྱི་གང་ཟག་ཅིག་དེ་ལ་དེ་ནས་ལས་ཟིན་པའི་སྐྱེས་བུ་གསུངས་པ་རེད། དེ་འདྲས་ཅིག་དེའི་ཐོག་ལ་དེ་ནས་ད་ལྟ་འདི་ད་རང་ཉིད་ཀྱིས་ཉམས་སུ་བླངས་ནས་རྟོགས་པ་རྒྱུད་ལ་ཤར་བསྡད་པ་ཅིག་མཉམ་བཞག་དང་རྗེས་ཐོབ་གཉིས་མེད་པའི་ཐོག་ནས་བརྟན་པ་སེམས་རྒྱུད་ལ་ཐོབ་བསྡད་མཁན་ཅིག་ད་དེ་འདྲའི་གི་ཆ་རྐྱེན་གསུམ་ཚང་བསྡད་མཁན་གྱི་བླ་མ་དེ་ད་ང་ཚོ་རྩ་བའི་བླ་མ་ལ་བསྟེན་འོས་པ་རེད་གསུངས་པ། དེ་ལ་ལས་ཟིན་པ་ཡི་སྐྱེས་བུ་གསུངས་པ། ད་ལས་ཟིན་པ་གི་སྐྱེས་བུ། ལས་ཀ་ཚང་མ་ཚར་ཚར་བའི་གི་སྐྱེས་བུ། དེ་ད་ལྟ་འདི་ཀརྨ་འཕྲིན་ལས་པ་ཆེན་པོའི་ད་ལྟ་འགྲེལ་པའི་ནང་ལ་འདི་གསུངས་འདུག་བ། འདི་དང་པོ་དེ་མི་འདུག་གཉིས་པ་དེ་འདི་གསུངས་འདུག་རང་ཉིད་ཀྱིས་ཉམས་སུ་བླངས་ནས་རྟོགས་པ་ཤར་བ། མཉམ་རྗེས་མེད་པར་བརྟན་པ་ཐོབ་པའི་གི་བླ་མ་དེ་ལ་དེ་ནི་ལས་ཟིན་པའི་གི་བླ་མ་ཟེར་ལབ་དགོས་ཡོད་རེད། ད་དེ་འདྲའི་གི་བླ་མ་གཅིག་གི་མདུན་ལ་དེ་ནི་ང་ཚོ་ཐག་བཅད་དགོས་ཏེ། ད་དངོས་གནས་སྒྲོ་འདོགས་བཅད་ཡ་མེད་ན་མ་གཏོགས་བཅད། རྟོགས་པ་རྒྱུད་ལ་སྐྱེ་རྒྱུ་མེད་ན་མ་གཏོགས་ད་བཅད་བཅུག་པ་དེ་འདྲ་ཞིག་བཟོ་དགོས་རེད་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་བླ་མ་མཚན་ཉིད་དང་ལྡན་པ་དང་དེ་ཚོ་ལ་དེ་ནི་བསྟེན་དགོས་རེད་ཟེར་ཡ། འོ་ད་དེ་འདྲ་བྱས་ནས་དེ་ནི་གསུངས་ཡོང་གི་འདུག་བ། དེ་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་བླ་མ་བསྟེན་དགོས་པའི་གི་རྒྱུ་མཚན་དེ་ཚོའི་སྐོར་དེ་ད་ངས་དེ་རིང་འདི་ན་དམིགས་བསལ་ཞུ་དགོས་ཡ་མི་འདུག་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་ལ་དེ་ནས་མ་འདི་གསུངས་འདུག་བ། ལུང་གི་ཐོག་ནས་བླ་མ་བསྟེན་དགོས་པའི་རྒྱུ་མཚན། རིགས་པའི་ཐོག་ནས་བླ་མ་བསྟེན་དགོས་པའི་རྒྱུ་མཚན། དཔེ་ཡི་ཐོག་ནས་བླ་མ་བསྟེན་དགོས་པའི་རྒྱུ་མཚན་ཟེར་ན་ད་དེ་འདྲའི་རྣམ་པ་གསུམ་གྱི་ཐོག་ནས་མར་གསུངས་ཡོང་གི་ཡོད་རེད། ད་ལྟ་དགེ་བའི་བཤེས་གཉེན་གྱིས་བཤད་ཡོང་བའི་སྐབས་སུ། དེ་ནས་ད་ལྟ་འདི་ད་དཔེ་ཡི་ཐོག་ནས་དེ་ནས་བླ་མ་བསྟེན་དགོས་རེད་གསུངས་དུས་ཙང་ནས་ལམ་རྒྱུས་མེད་ལ་འགྲོ་དུས་དེ་ནི་བླ་མ་དེ་ལམ་མཁན་ལྟ་བུ་རེད་གསུང་ཡང་འདྲ་བོ། འཇིགས་པའི་ས་ཕྱོགས་སུ་འགྲོ་དུས་ཙང་ནས་སྐྱེལ་མ་ནང་བཞིན་རེད་གསུང་ཡང་འདྲ་བོ། ཆུ་བོ་ཆེན་པོ་ལ་བརྒལ་དུས་ཙང་ནས་གཉེན་པ་ནང་བཞིན་རེད་གསུང་ཡང་འདྲ་བོ། འོ་ད་དེ་འདྲ་བྱས་ནས་བླ་མ་བསྟེན་དགོས་པའི་རྒྱུ་མཚན་དེ་འདྲ་གསུངས་ཡོང་གི་འདུག་འོ་ད་དེ་ཡིན་དུས་དེ་ཚོའི་གྲས་དེ་དེ་ནས་མར་ཅིག་ཞིབ་ཕྲ་བྱས་ནས་གཟིགས་དང་། དེ་ནས་དངོས་གནས་ཀྱི་ཅིག་སོ་སོ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཡང་སློབ་སྦྱོང་ཐོག་ལ་སེམས་པ་དེ་མར་ཏོག་ཙམ་ཅིག་ལྷོད་ལ་བབས་ཡག་ལ་དེ་ནས་ཕན་ས་རེད་བ། དེ་མ་གཏོགས་པའི་ང་ཚོ་དེ་ནས་ ཚགས་པར་ཀློག་པ་ནང་བཞིན་བྱས་ནས་དེ་ནས་ཤོག་གུ་དེ་གཅིག་ཀློག་དེ་ནས་དེ་ཀློག་ཚར་བའི་རྗེས་ལ་མ་གི་དེ་གད་སྙིགས་ནང་མར་གཡུག་བཞག་པ་ཡིན་ན་དེ་ནས་མ་འགྲིག་རེད། འོ་དེ་བྱེད་དུས་ཙང་ནས་དེ་ཚོ་མར་ཞིབ་ཕྲ་བྱས་ནས་དེ་ནས་ཅིག་གཟིགས་ཤོག་དང་། དེ་ནས་བཀའ་བརྒྱུད་གོང་མའི་གི་གསུང་དེ་ཚོ་ལ་དཔེ་ངོ་མཚར་ཆེན་པོ་ཡོད་རེད། སྤྱིར་བཏང་དཔེ་ཆོས་ལུགས་ཐམས་ཅད་ཀྱི་ཡིག་ཆ་ཅིག་གཟིགས་ཐུབ་པ་ནི་ངོ་མཚར་ཆེན་པོ་རྐྱང་རྐྱང་རེད། དེ་ནང་ནས་ཡང་ལྷག་པར་དུ་ཁ་སང་སྔོན་མ་ཞུས་ཡིན་པ་བཀའ་བརྒྱུད་འདྲ་ཅིག་ཡིན་ན་གཞུང་དང་མན་ངག་གཉིས་ཀྱི་ཐོག་ནས་དེ་ནས་ཅིག་མ་རྩ་ཁྱོན་ནས་མ་བསྡད་པ་གྱོང་ཁྱོན་ནས་མ་རག་པ། ད་འདི་ངོས་ནས་ང་ཚོ་བཀའ་བརྒྱུད་ལ་ཅིག་འཐུས་སྒོ་ཚང་བ་མི་འདུག་བསམ་བསམ་འདྲ་བོ་ཅིག་ཅི་ཡང་གཏན་ནས་མེད་པའི་གི་དེ་ནས་ཆོས་ལུགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་ལ་བསྔོགས་ནས་དེ་ནས་བརྡར་ཤ་བཅད་དགོས་ཡ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། འོ་ཡ། བླ་མའི་ཡོན་ཏན་ཅིས་མི་ནུས་པར་བཞེད་དོ། ད་དེ་ནས་མདོར་གསུང་དྲུག་པ་རེད། ཡ་ད་བླ་མའི་ངོས་ནས་ཆ་རྐྱེན་དེ་འདྲས་ཅིག་ཚང་བསྡད་ཀྱི་ཡོད་ན། ད་སློབ་མའི་ངོས་ནས་ག་རེ་དགོས་ཀྱི་རེད་ཟེར་ན། ད་སློབ་མ་གི་ངོས་ནས་ཡང་ཆ་རྐྱེན་ག་ལ་གང་འཚམ་ཅིག་ཚང་དགོས་ཀྱི་རེད་ད་གསུང་གི་ཡོད་རེད། དེ་མ་གཏོགས་ཡང་བླ་མ་གཅིག་པུ་ལ་ཡ་དེ་ནས་ཅིག་སྤྲད་བཞག་པ་ཡིན་ན་དེ་ཙམ་གྱི་ངོས་ནས་དེ་ནས་མི་འགྲིག་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་འདིར་མ་གསུངས་འདུག་རྟོགས་པ་སྐྱེ་བའི་ཐབས་མ་ངེས་པ་སྣ་ཚོགས་སུ་འབྱུང་བ་ཡིན་མོད་ཀྱི། འདིར་ནི་རྟོགས་པ་སྐྱེ་བར་བྱེད་པའི་ཐབས་མོས་གུས་ཁོ་ནར་ངེས་པ་བཞེད་དོ། ད་དེ་གི་སློབ་མའི་མཚན་ཉིད་བསྟན་ཡོང་གི་ཡོད་རེད། ད་ཅི་གོང་དེ་བླ་མའི་མཚན་ཉིད་བསྟན་པའི་གཞུང་རེད། ད་འདིར་དེ་ནས་སློབ་མའི་གི་མཚན་ཉིད་བསྟན་པའི་གཞུང་རེད་ད། ད་སློབ་མ་དེ་ག་འདྲས་ཅིག་རྟོགས་པ་ག་འདྲས་སྐྱེ་གི་རེད་ཟེར་དུས་མཁས་པ་སྐྱེ་བྱེད་ཀྱི་སྐབས་ལ་རྟོགས་པ་སྐྱེ་བའི་གི་ཐབས་དེ་ལ་ད་མ་ངེས་པ་འདྲ་མི་འདྲ་མང་པོ་འདུག་གསུངས་པ་རེད། ཁ་ཤས་ཀྱིས་དེ་ནས་ཅིག་སློབ་སྦྱོང་མང་པོ་བྱས་ནས་དེ་ནས་རྟོགས་པ་རྒྱུད་ལ་སྐྱེ་གི་རེད་གསུང་ཡང་འདྲ་བོ་དང་། ཁ་ཤས་ཀྱིས་དེ་ནས་དཔེ་ཅིག་ཚོགས་བསགས་སྒྲིབ་སྦྱོང་བྱས་ནས་རྟོགས་པ་རྒྱུད་ལ་སྐྱེ་གི་རེད་གསུང་ཡང་འདྲ་བོ་དང་། ཁ་ཤས་ཀྱིས་དེ་ནས་ད་ལྟ་འདི་ད་བླ་མའི་གི་བཀའ་ལ་ཉན་ནས་དེ་ནས་དཔེ་ཅིག་ད་རྟོགས་པ་རྒྱུད་ལ་སྐྱེ་གི་རེད་གསུང་ཡང་འདྲ་བོ་དང་། དེ་ནས་དེ་ནང་བཞིན་རྟོགས་པ་རྒྱུད་ལ་སྐྱེ་བར་བྱེད་པའི་ཐབས་དེ་ལ་འོ་དེ་ནས་ད་ལྟ་འདི་དབུ་མའི་གི་གཞུང་ལུགས་དེ་ཚོ་ལ་དེ་ནས་སློབ་གཉེར་མཐར་ཕྱིན་པ་ཅིག་གནང་དགོས་རེད་ཟེར་ཡང་འདྲ་བོ། ད་དེ་འདྲའི་བྱས་ནས་སྤྱིར་བཏང་གསུང་སྟངས་འདྲ་མི་འདྲ་མང་པོ་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་རེད་གསུངས་པ་རེད། ད་དེ་ཚོ་ཐམས་ཅད་ཡང་རྒྱུ་རེད། འགྲིག་གི་ཡོད་རེད། གཞུང་ལ་ཐོས་བསམ་བྱས་པ་ཡིན་ན་དེ་དེ་ནས་དཔེ་ཐར་པ་དང་ཡང་ཕྱིན་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་འཁྱེར་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་སྟེ། ཐབས་ཚུལ་མན་ངག་སྟོན་བྱེད་གྲོགས་ཀྱི་མཆོག་གསུངས་པ་རེད་པ། སྐྱེས་རབས་ནང་ལ། འོ་དེ་འདྲ་བྱེད་དུས་ཙང་ནས་དེ་ཚོ་ཡང་རེད་ལ། ལྷག་པར་དུ་དེ་ནས་ད་འདི་ནས་བཀའ་བརྒྱུད་པའི་གི་ད་རྟོགས་པ་སྐྱེ་བར་བྱེད་པའི་ཐབས་ངོ་མ་དེ་ག་རེ་ཟེར་ན་དེ་ནི་མོས་གུས་དེ་ཡིན་གསུངས་ཀྱི་རེད། ཐབས་མོས་གུས་ཁོ་ནར་ངེས་པ་བཞེད་དོ། ད་མོས་གུས་ཟེར་ཡོང་དུས་ཙང་ནས་དེ་ནས་ང་ཚོ་འདི་དྭགས་པོ་རིན་པོ་ཆེ་གསུངས་ཡོད་པ། ལམ་མཆོག་རིན་ཆེན་ཕྲེང་བའི་ནང་ལ་དད་པ་དང་འདོད་པ་ནོར་ས་ཡོད་ཟེར་ཡ་དེ་ཡིན་དུས་ད་མ་ནོར་བའི་གི་དད་པ་དེ་དགོས་ཀྱི་ཡོད་རེད། ཡང་མཚམས་མཚམས་ང་ཚོ་འདོད་པ་དང་དད་པ་གཉིས་ཕར་ནོར་ནས། འོ་དད་པ་དང་འདོད་པ་ནོར་ཡོང་དུས་ཙང་ནས་དེ་ནི་ཅིག་སོ་སོའི་ཆོས་བརྒྱུད་གང་དུ་ཡོད་པའི་གི་དེ་ནི་བླ་མ་དེ་དག་ཅིག་པའི་ཞེ་པོ་ཅིག་རྩ་ཆེན་པོ་ཡིན་རབས་ཡིན་ཚུལ་ད་དེ་འདྲའི་འདྲ་མི་འདྲ་མང་པོ་བཤད་ནས་ཕལ་ཆེར་ཅིག་དད་པ་ཅིག་ཡོད་མདོག་མདོག་བསྟན་ཡག་ཅིག་ཡོད་རེད་བ། དེ་ཚོ་འདོད་པ་རེད། དེ་ཡིན་དུས་ཙང་ད་གཙོ་བོ་དེ་ནི་དེ་དང་དེ་བླ་མ་སངས་རྒྱས་དངོས་མཐོང་གི་དད་པ་དེ་དགོས་ཀྱི་ཡོད་རེད་གསུངས་པ་རེད། འདིར་རྟོགས་པ་སྐྱེ་བར་བྱེད་པའི་ཐབས་མོས་གུས་ཁོ་ནར་ངེས་པ་བཞེད། དེ་བྱེད་དུས་ཙང་ནས་དེ་ནི་ད་ཅི་དེ་ལ་འདི་ཅི་འདུག་ག་ཟེར་འཇིག་རྟེན་གསུམ་མགོན་གྱི་ད་ལྟ་བཀའ་འབུམ་ནང་ལ་ད་ཁྱེད་རྣམ་པ་གཟིགས་དང་དེབ་གཟུགས་ནི་ནང་ཉིད་ཆ་ཚང་ཡོད་རེད་བ། དེབ་གཉིས་པ་དེ་ནང་ལ། འཇིག་རྟེན་གསུམ་མགོན་མཛད་བཞག་པའི་དེ་ནི་བསྟན་བཅོས་རྡོ་རྗེ་རིགས་ཟེར་ཡ་ཅིག་ཡོད་རེད། དེའི་ནང་དེ་ན་དེ་ནི་བླ་མའི་གི་མཚན་ཉིད་གསུམ་གསུངས་འདུག་བླ་མའི་མཚན་ཉིད་གསུམ་གསུངས་ཡོང་དུས་ཙང་ནི་ག་རེ་དགོས་རེད་ཟེར་ན། ཤེས་རབ་ཆེན་པོའི་སྒོ་ནས་གཞན་གྱི་ལམ་སྣ་ཁྲིད་ཐུབ་མཁན་ཅིག་སྙིང་རྗེ་ཆེན་པོའི་སྒོ་ནས་སེམས་ཅན་གྱི་ཁུར་ཁུར་བ་ཅིག་ཚེ་འདི་ལ་དེ་ནི་སྐད་ཅིག་ཙམ་ཡང་ལྟོས་པ་མེད་པ། འོ་ད་དེ་འདྲའི་གི་བླ་མ་ཅིག་ཐོབ་པ་ཡིན་ན་ད་དེ་ནི་པར་རྒྱབ་ཚར་རེད་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་བླ་མ་ཅིག་ད་ཨེ་རྙེད་མི་རྙེད་བལྟ་དགོས་རེད་གསུངས་པ་རེད། ད་དེ་འདྲའི་གི་བླ་མ་ཅིག་རྙེད་བསྡད་པ་ཡིན་ན་ཡང་དེ་ཕན་གི་ཡོད་མ་རེད། དེའི་ཐོག་ནས་དེ་ནི་སློབ་མ་མཚན་ལྡན་ཅིག་ཆགས་ཐུབ་པ་ལ་དེ་ནི་འབད་བརྩོན་བཟོ་དགོས་རེད་གསུངས་དགོས་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དྭགས་པོ་རིན་པོ་ཆེ་གིས་ད་ཅི་ད་གཞུང་དེའི་ནང་ལ་འདི་གསུངས་འདུག་བ། བླ་མ་ལ་གདམས་ངག་ཡོད་ཀྱང་མི་ཕན། སློབ་མ་ལ་དད་གུས་མེད་ན། དཔེར་ན་བ་ལ་འོ་མ་ཡོད་ན་ཡང་བེའུ་ལ་རྐན་མེད་པ་དང་འདྲ་གསུངས་འདུག་དེ་དཔེ་ཡག་པོ་འདུག་དེ། བེའུ་ལ་འོ་མ་ཚོ་འཇིབ་ཡག་གི་འདི་རྐན་ཟེར་རོ་འདི། ད་ང་ཚོ་ནུ་མ་འཇིབ་ཡག་གི་འདི་ཁ་དང་ལྕེ་གཉིས་ཡ་རྐན་དང་ལྕེ་གཉིས་གཏུགས་ནས་འཇིབ་དགོས་རོ། བེའུ་ལ་རྐན་མེད་ཙ་ན། བ་གི་དེ་ནི་འོ་མ་དེ་ནུ་མ་དེ་ཁ་ནང་ག་ཚོད་བླུགས་བསྡད་པ་ཡིན་ན་འོ་མ་ཚོ་ཐོན་རོགས་བྱེད་མ་རེད་གསུངས་པ། དེ་ཡིན་དུས་ཙང་ནས་སློབ་མ་ལ་དད་པ་མེད་ན་བླ་མ་ལ་དེ་ནི་དཔེ་རྟོགས་པ་ཡོད་བསྡད་པ་ཙམ་གྱིས་རྟོགས་པ་རྒྱུད་ལ་སྐྱེ་ཐུབ་མ་རེད། དེ་ཡིན་དུས་དེ་ནི་མོས་གུས་ལ་རག་ལས་པ་ཡིན་གསུངས་ཡང་འདུག་ད་དེ་ཚོ་འདི་དེ་ནི་མདོར་གསུངས་འདི་གི་ད་གསར་བརྗེ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་རྟོགས་པ་སྐྱེ་ཐབས་དེ་ད་མོས་གུས་དེ་ནི་ཁོ་ན་ལ་ངེས་བསྡད་པ་དེ་འདྲ་ཅིག་རེད་གསུངས་པ་རེད། དེ་བྱས་ཡོང་དུས་ཙང་ནས་ད་མོས་གུས་དེ་ག་འདྲ་ཅིག་དགོས་རེད་གསུངས་དུས་ད་ལྟ་འདི་གསུངས་འདུག་བ། དེ་ནས་སྤྱིར་བཏང་རྒྱུད་བླ་མའི་ནང་ན་ཡོད་རེད་བ། རང་བྱུང་རྣམས་ཀྱི་དོན་དམ་ནི། དད་པ་ཉིད་ཀྱིས་རྟོགས་བྱ་ཡིན་གསུངས་ན། ད་བཀའ་བརྒྱུད་པ་དེ་གཙོ་བོ་དད་པ་དང་མོས་གུས་ཀྱི་ལམ་པ་གསུང་གི་ཡོད་རེད་བ། མོས་གུས་དཀར་པོ་གཅིག་ཐུབ་གསུང་གི་ཡོད་རེད། དེ་ཡིན་དུས་ད་མོས་གུས་ཡང་དག་པ་ཅིག་ཡོད་ཚར་བ་ཡིན་ན་དེ་ནི་ཐམས་ཅད་པའི་སྤྲིན་ནང་བཞིན་རྒྱ་མཚོ་ཆེ་ལ་ཆུ་བོ་ནང་བཞིན་བྱས་ན་དེ་ནི་འདུ་ཡོང་གི་ཡོད་རེད། དེ་བྱེད་དུས་ད་ལྟ་འདི་རྩ་རྒྱུད་བརྟག་གཉིས་ཀྱི་བརྟག་པ་དང་པོའི་གི་ལེའུ་བརྒྱད་པའི་དེ་ནི་བཀའ་འགྱུར་གྱི་པོ་ཏི་80་དེའི་ཤོག་གུ་10་པའི་གི་མདུན་ཕྱོགས་ཡིག་ཕྲེང་གཉིས་པའི་ནང་འདི་གསུངས་འདུག་གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་དེ། བླ་མའི་དུས་ཐབས་བསྟེན་པ་ཡིས། བདག་གི་བསོད་ནམས་ལས་ཤེས་བྱ་གསུངས་འདུག་བ། དེ་གསུངས་དུས་ཙང་ནས་ད་དེ་བླ་མའི་དུས་ཐབས་ཟེར་ཡ་དེ་ལ་ཆོས་ལུགས་ཁག་གི་འགྲེལ་བཤད་འདྲ་མི་འདྲ་མང་པོ་ཡོད་ས་རེད། དེ་ཡིན་ན་འཇིག་རྟེན་གསུམ་མགོན་གྱི་ད་ལྟ་བསྟན་བཅོས་རྡོ་རྗེ་རེད་ཟེར་ཡ་དེ་ནང་ལ་འདི་འདྲ་ཅིག་འགྲེལ་བཤད་གནང་འདུག་བླ་མའི་དུས་ཀྱི་མཐའ་ཟེར་ཡ་དེ་ག་འདྲ་རེད་ཟེར་ན། བླ་མ་ལ་དེ་ནས་ཅིག་འབུལ་བ་ཆེན་པོ་ཕུལ་ཡ་དང་། བླ་མ་ལ་དེ་ནས་དཔེ་ཅིག་ཞབས་ཏོག་མང་པོ་སྒྲུབ་ཡ་དང་། བླ་མའི་གི་མདུན་ལ་དཔེ་དུས་ཚོད་ཡུན་རིང་པོ་བསྡད་བཞག་པ་དང་དེ་ཙམ་ལ་དེ་ནས་སློབ་མ་མོས་གུས་ཅན་ཟེར་ལབ་ཀྱི་མ་རེད། རེད་བ། དཔེར་ན་དེ་ནས་མར་གྱི་ཕྱི་ལོགས་ཀྱི་པགས་པ་དེ་མར་དང་མཉམ་དུ་བསྡད་ཡོད་རེད་དེ། ཁོ་རང་སྐམ་པོ་སྐམ་རྐྱང་ཅིག་བྱས་ནས་བསྡད་བཞག་ཡོད་རེད། དེ་དུས་ཚོད་རིང་པོ་ཆགས་ན་ཕན་ཐོགས་གང་ཡང་མི་འདུག་དེ་ནང་བཞིན་རྒྱ་མཚོ་ཆེན་པོ་ནང་ལ་ཡོད་པའི་རྡོ་ཕ་བོང་ཆེན་པོ་དེ་ནང་ལོགས་སྐམ་པོ་སྐམ་རྐྱང་བྱས་ནས་བསྡད་ཡོད་རེད། དེ་ཡིན་དུས་བླ་མ་དང་མཉམ་དུ་བསྡད་བཞག་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་ག་རེ་དགོས་ཀྱི་རེད་ཟེར་ན། བླ་མའི་དུས་ཐབས་བསྟེན་པ་ཟེར་དུས་ཙམ་ནས་བླ་མ་དེ་བསྟེན་ཡུན་རིང་ཐུང་དང་ཞབས་ཏོག་མང་ཉུང་དང་འབུལ་བ་ཆེ་ཆུང་ལ་སོགས་པ་གང་ལ་ཡང་རག་ལས་ཀྱི་མ་རེད། ཁྱོད་རང་གིས་དེ་ནས་བླ་མ་དེ་རྡོ་རྗེ་འཆང་སངས་རྒྱས་ཆོས་ཀྱི་སྐུ་ཡིན་པ་དངོས་སུ་མཐོང་ཞིང་ངེས་ཤེས་སྐྱེས་པ་ཞིག་བྱུང་བ་ཡིན་ན། ད་དེ་ལས་ལྷག་པའི་གི་དེ་ནས་ད་གཞན་དུ་མཐོང་བྱ་དེ་གང་ཡང་མེད་སོང་བ་ཡིན་དུས། བླ་མ་དེ་ནས་སངས་རྒྱས་ཆོས་སྐུ་ཡིན་པའི་གི་འདུ་ཤེས་ག་དུས་སྐྱེས་སོང་བ་ཡིན་ན་ཡང་ད་དེ་དེ་ནས་ཕྱག་རྒྱ་ཆེན་པོ་རྟོགས་པ་རྒྱུད་ལ་སྐྱེ་བའི་ད་དུས་ཀྱི་མཐའ་མ་དེ་དེ་རེད་གསུངས་པ་རེད། དེ་ཡིན་དུས་བླ་མའི་དུས་ཐབས་བསྟེན་པ་ཟེར་ཡ་དེ་འོ་དེ་འདྲ་ཅིག་ལ་དེ་ནས་འགྲེལ་བཤད་གནང་སོང་ཡོང་གི་འདུག་བ། དེ་ཡིན་དུས་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་དེ་གཅིག་རེད། དེ་ནས་ད་ལྟ་འདི་ད་འདི་གསུངས་འདུག་བ། ཙིནྟ་མ་ཎི་ནང་ལ། སྤྱིར་བཏང་དེ་ནས་ད་ལྟ་འདི་བླ་མ་དེ་ལ་ད་ང་ཚོ་ནམ་རྒྱུན་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་ཡིན་ན། དགེ་བའི་བཤེས་གཉེན་དེ་ལ་དེ་ནས་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ། དགེ་བའི་བཤེས་གཉེན་དེ་ནས་བྱང་ཆུབ་སེམས་དཔའ། དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ། དགེ་བའི་བཤེས་གཉེན་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་ན། ད་དགེ་བའི་བཤེས་གཉེན་དབྱེ་བ་བཞི་གསུངས་རེད་བ། དེ་ནང་ནས་ད་ང་རང་ཚོ་ལས་དང་པོ་པའི་སྐབས་འདྲ་ཅིག་ཡིན་ན་དེ་ནི་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དེ་ད་བཀའ་དྲིན་ཆེ་ཤོས་ཡིན་གསུངས་ནས་ད་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་ནས་ད་ལྟ་དཔེར་ན། ཕྱག་རྒྱ་ཆེན་པོའི་གི་རྟོགས་པ་ངོ་མ་སྐྱེ་བར་བྱེད་པ་ལ་དགེ་བའི་བཤེས་གཉེན་དེ་སོ་སོའི་སྐྱེ་བོ་ཡིན་བསམ་པའི་འདུ་ཤེས་དེ་ང་རང་ལ་ཡོད་ན་དེ་ནི་རྟོགས་པ་རྒྱུད་ལ་སྐྱེ་གི་མེད་ས་རེད། དེ་བྱེད་དུས་ཙིནྟ་མ་ཎི་ནས་ག་རེ་གསུངས་འདུག་ཟེར་ན། ཁྱོད་རང་དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཅིག་རྒྱུད་ལ་ཞུགས་དགོས་འོང་ན་ཡང་། དེའི་སྡོམ་པ་གནང་མཁན་གྱི་བླ་མ་དེ་སངས་རྒྱས་ལོངས་སྐུ་ཡིན་པའི་གི་འདུ་ཤེས་ཙམ་ཅིག་འདུ་ཤེས་དགོས་ཀྱི་རེད་མ་གཏོགས་པའི་བྱང་ཆུབ་སེམས་དཔའ་རེད་བསམ་པའི་འདུ་ཤེས་ཅིག་སྐྱེ་བ་ནི་ཁྱོད་རང་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་མ་རེད་གསུངས་འདུག་འོ་དེ་བྱེད་དུས་ཙང་ནས་དེ་ནས་བླ་མ་སངས་རྒྱས་སུ་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ད་ཙིནྟ་མ་ཎི་ནང་ལ་འདི་གསུངས་རེད། སངས་རྒྱས་འདུ་ཤེས་མ་སྐྱེས་ན། བྱང་ཆུབ་སེམས་དཔའི་བསམ་པས་ཀྱང་། སྨོན་པའི་སེམས་བསྐྱེད་ཙམ་པོ་ཡང་། སྐྱེ་མ་སྐྱེ་ཐེ་ཚོམ་ཟ། དེ་ནས་སོ་སོ་ལ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གནང་མཁན་གྱི་བླ་མ་དེ་བྱང་ཆུབ་སེམས་དཔའ་ཅིག་རེད་བསམ་པ་དེ་ཇི་ལྟར་དངོས་གནས་དཔེ་འདུ་ཤེས་རྩ་ཆེན་པོ་རེད་བ། དེ་འདྲ་ཅིག་བསམ་ཐུབ་པ་ཡག་པོ་རེད་བ། རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་འདུ་ཤེས་དངོས་གནས་ཅིག་སྐྱེ་ཐུབ་པ་བྱེད་དགོས་རེད་མ་གཏོགས། ཁྱོད་རང་དེ་བླ་མ་དེ་བྱང་ཆུབ་སེམས་དཔའ་དཔེ་ཁོང་ས་ལ་གནས་པ་ཅིག་རེད་བསམ་བསྡད་པ་ཡིན་ན་ཡང་། དེ་གི་དེ་ནས་དཔེ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་སྐྱེ་ཡ་དེ་ཕར་བཞག་སྟེ། སྨོན་པ་སེམས་བསྐྱེད་ཙམ་ཅིག་སྐྱེ་དང་མི་སྐྱེ་དེ་ཡང་ཐེ་ཚོམ་རེད། འོ་དེ་འདྲ་གསུངས་པ་རེད། དེ་ནང་བཞིན་དུ་དེ་ནས་དེའི་འོག་དེ་ནས་ག་རེ་གསུངས་པ་རེད་ཟེར་ན། རྟོགས་པ་སྐྱེས་པའི་བླ་མ་དེ། རྒྱལ་བ་ལོངས་སྤྱོད་རྫོགས་སྐུ་ཡང་། ཅིས་ཀྱང་ཡིན་པར་མི་བཞེད་དེ་གསུངས་པ་དང་། དངོས་གནས་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པ་རྒྱུད་ལ་སྐྱེ་ཐུབ་མཁན་དེ། ངའི་རྩ་བའི་བླ་མ་དེ་བླ་མ་རྡོ་རྗེ་ད་ལྟ་འདི་ལོངས་སྤྱོད་རྫོགས་པའི་སྐུ་རེད་བསམ་པའི་གི་འདུ་ཤེས་དང་དད་པ་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་། ཕྱག་རྒྱ་ཆེན་པོ་རྟོགས་པ་རྒྱུད་ལ་སྐྱེ་ཐུབ་མ་རེད། དེ་བྱེད་དུས་ཙང་ནས་བླ་མ་ཆོས་སྐུ་ཡིན་པའི་དེ་ནི་འདུ་ཤེས་དེ་ངེས་པར་དུ་དགོས་ཀྱི་རེད་ཟེར་ནས་གསུངས་ཡོང་གི་འདུག་ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནི་མོས་གུས་ཁྱད་པར་ཅན་ཅིག་རྒྱུད་ལ་སྐྱེ་ཐུབ་པ་དེ་འདྲ་ཅིག་བཟོ་དགོས་དགོས་ས་རེད། དེ་ནི་ད་ལྟ་འདི་ལྷོ་འཕྲིན་ལས་རྣམ་རྒྱལ་གྱི་དེ་ནས་བླ་སྒྲུབ་ཀྱི་འགྲེལ་བཤད་དེ་ནང་ལ། རྒྱལ་བ་ཡང་དགོན་པའི་གི་གསུང་ཅིག་མར་དྲངས་འདུག་དེ་དེའི་གསུང་དེ་དཔེ་རྩ་ཆེན་པོ་ཅིག་འདུག་དེ་ཡིན་དུས་ངས་ཅིག་མར་ཀློག་ཡོང་གི། ཁྱེད་རྣམ་པ་གསན་ཤོག་ཨ། རྒྱལ་བ་ཡང་དགོན་པས་ག་རེ་གསུངས་འདུག་ཟེར་ན། བྱིན་རླབས་འཇུག་པ་ལ་མོས་གུས་ཕོ་ཚོད་ལ་ཤོར་བའི་ལྡེམ་ལྡེམ་བ་དེ་མི་ཡོང་བར་གདའ་ཡི། བྱིན་རླབས་འཇུག་པར་བྱེད་པ་ལ་མོས་གུས་དེ་ནི་ལྡེམ་མེ་ལྡེམ་མེ་ཅིག་ཡོད་པ་དེ་གིས་གང་ཡང་ཕན་གི་མི་འདུག་ད་ག་འདྲ་ཅིག་དགོས་འདུག་ཟེར་ན། སྙིང་གི་དཀྱིལ་རུས་པའི་གཏིང་ནས་མོས་གུས་ཀྱི་སྐྱོ་དང་ངར་དུ་འཛོམས་ལ། སྐམ་སྐམ་དུང་དུང་བ་བློ་སྣ་བླ་མ་གིས་འཕྲོག་བསྡད་པ་ཅིག་དགོས་ཀྱི་ཡོད་རེད། ཁྱོད་རང་གི་སེམས་དེ་ཚང་མ་བླ་མ་ལ་ད་བརྒྱ་ཆ་100་ཐམ་པ་ཤོར་བསྡད་མཁན་ཅིག་དགོས་ཀྱི་ཡོད་རེད། བསམ་རྒྱུ་བླ་མ་ལས་མེད་པ་གྱིས་དང་། མཆི་མ་བུན་བུན་པ་བ་སྤུ་ཟིང་ཟིང་བ་གསོལ་བ་ཐོབ་དང་། བླ་མ་དྲན་པའམ་མོས་པའམ་ཐ་ན་བླ་མའི་གི་ཁང་པ་མཐོང་བ་ཙམ་ལ་ཡང་བློ་སྣ་བུན་ལོང་བ་འགྲོ་བ་ཞིག་དེ་ནི་དགོས་ཀྱི་ཡོད་རེད། དེ་མ་གཏོགས་པའི་འདི་བླ་མ་འདི་གཅིག་གཅིག་བསམ་ནས་ཁོ་གཅིག་ཐ་མལ་པའི་འདུ་ཤེས་འདྲ་བོ་རྒྱུད་ལ་སྐྱེས་དེ་ནི་རྟོགས་པ་ཁྱོན་ནས་སྐྱེ་གི་མ་རེད་གསུངས་རེད། ཨོ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། དེ་ལ་དེ་འདྲ་ཅིག་དགོས་ཀྱི་རེད། བྱིན་རླབས་ཤིག་ཀྱང་འཇུག་དགོས། ཐུགས་ཡིད་གཅིག་ཏུ་འདྲེས་དགོས་རེད། བླ་མ་དང་བླ་མའི་བྱིན་རླབས་དེ་སོ་སོའི་རྒྱུད་ལ་འདྲེས་དགོས་ཀྱི་ཡོད་ན་ཐུགས་དང་ཡིད་གཉིས་མཉམ་དུ་འདྲེས་དགོས་རེད། བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་གཅིག་ཏུ་ཀྲོང་གིས་འགྲོ་དགོས་པ་ཡིན། དེ་ལ་ཚད་བཟུང་གི་མོས་གུས་ཡ་མེད་བ་དེ་ག་ནས་འོང་ཟེར། ང་ཚོ་ནམ་རྒྱུན་དེ་མོས་གུས་དེ་ཚད་ཡོད་པའི་མོས་གུས་ཅིག་རེད་ད། ལི་མིཊ་ཟེར་གི་འདུག་བ། ཚད་ཡོད་པའི་མོས་གུས་ཅིག་ཁྱོན་ནས་ཡར་བརྒལ་ཐུབ་ཀྱི་ཡོད་མ་རེད། ཁོ་ཏོག་ཙམ་ཅིག་མོས་གུས་མ་གཏོགས་བ་སྤུ་གཡོ་བའི་མོས་གུས་ཡང་ཕལ་ཆེར་སྐྱེ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་བཀའ་བརྒྱུད་པའི་གི་དེ་ནི་ནམ་རྒྱུན་རྟོགས་པ་སྐྱེ་ཡ་ལ་དུང་དུང་བ་སྤུ་གཡོ་བའི་གི་མོས་གུས་དགོས་ཀྱི་ཡོད་རེད། ཅི་མཛད་ལེགས་པར་མཐོང་བའི་གི་དག་སྣང་དགོས་ཀྱི་ཡོད་རེད། སྙིང་ལ་རུས་པ་ཐོན་པའི་གི་འབད་བརྩོན་དགོས་ཀྱི་ཡོད། ད་དེ་གསུམ་འཛོམས་ན་དེ་ནི་ཕྱག་རྒྱ་ཆེན་པོ་རྟོགས་པ་སྐྱེ་འགྲོ་གི་ཡོད་གསུང་དགོས་ས་རེད། དེ་མ་གཏོགས་ན་དེ་ཚོ་མེད་པ་ལ་ཕྱག་རྒྱ་ཆེན་པོ་རྟོགས་པ་སྐྱེ་འདོད་ཡོད་ཟེར་ན་ཕལ་ཆེར་རྫུན་མ་རེད་ད། འོ་དེ་ཡིན་དུས་མོས་གུས་དུང་དུང་བ་ཞིག་སྐྱེད་ཅིག་ཕྱག་ནི་ཡང་བསྐལ་པ་ཆགས་ཆགས་བར་དུ་ཕུལ་ཅིག་ཕྱག་ཅིག་འཚལ་ན་ཡང་བླ་མ་ལ་དཔེ་བསྐལ་ཚེ་བུད་བུད་བར་དུ་ཕྱག་འཚལ་དགོས་རེད། འོ་ཡ། གསོལ་བ་ཅིག་བཏབ་ན་ཡང་ སྐད་འགག་འགག་གི་བར་དུ་གསོལ་བ་བཏབ་དགོས་རེད་ཟེར། བླ་མ་ལ་སྐད་རེ་རེའི་བར་དུ་གསོལ་བ་ཐོབ་ཤིག། མོས་གུས་ཀྱི་རྣལ་འབྱོར་རང་ཡང་ཚུགས་མི་ཐུབ་པ་འདྲ་བ་ཅིག་བླ་མ་ལ་མོས་གུས་ཞིག་གིས་ཅིག་ས་གང་ལ་བསྡད་མི་ཐུབ་པ་དཔེ་ཅིག་དེ་འདྲ་ཞིག་བྱེད་དགོས་རེད། ཚུགས་པར་བྱེད་ཤིག། དེ་ལྟ་བུའི་མོས་གུས་ཤིག་བྱས་པ་ཡིན་ན་སྒྲུབ་བརྒྱུད་རྣམས་ཀྱི་བྱིན་རླབས་འཇུག་པ་ཡིན། ཡོན་ཏན་བུམ་པ་གང་བྱོ་ཐུབ་པ་ཡིན། མི་བཟོད་ཞིག་པའི་སྒོམ་ཆེན་བྱ་བ་དེ་ད་གཟོད་གཞི་ནས་ད་དངོས་གནས་སྒོམ་ཆེན་པ་དེ་ད་གཞི་ནས་ཆགས་ཐུབ་རེད། དེ་མིན་ཁྱོད་རང་དེ་ནས་དགེ་སྦྱོར་ཡང་དག་པ་ཅིག་ཆགས་ཐུབ་མ་རེད་ཟེར་གསུངས་འདུག། འོ་དེ་ཡིན་དུས་ད་དེ་ཚོ་དེ་ད་ལྟ་འདི་ནས་རྟོགས་པ་ཇི་ལྟར་མོས་གུས་ཁོ་ན་ཡིན་ཟེར། འོ་ད་དེའི་གསར་བརྗེ་ལ་དེ་ནས་འགྲོ་ཐུབ་ས་རེད་བ། འགྲོ་འདུག་བ། འོ་ད་དེ་འདྲ་ཅིག་གསུངས་པ་རེད། དགོས་པར་བཤད་དོ། འོ་དེ་འདྲ། ད་དེ་འདྲ་བོ་དེ་ནས་ད་ལྟ་འདི་སློབ་མ་དེ་ལ་ད་དུང་དགོངས་གཅིག་འགྲེལ་ཆེན་ནང་ལ་སློབ་མ་མཚན་ཉིད་བཞི་ལྡན་ཟེར་ནས་གསུངས་ཡོང་གི་འདུག། སློབ་མ་མཚན་ཉིད་བཞི་ལྡན་གསུངས་ཡོང་དུས་རྩ་ནས་དེ་ནས་ད་ལྟ་འདི་གསུངས་པ་རེད། ག་རེ་ཟེར། དེ་ནས་ང་རྒྱལ་མེད་པ། བླ་མ་དང་འོ་ད་ཅིག་ཆོས་ལ་སོགས་པ་ལ་ང་རྒྱལ་མེད་བསྡད་མཁན་ཅིག། འོ་དེ་ཡིན་དུས་རྩ་ནས་ད་ལྟ་འདི་ང་རྒྱལ་མེད་པའི་སྒོ་ནས་རབ་ཏུ་འདུད་པ། བཀའ་བློ་བདེ་བའི་སྒོ་ནས་མཐུན་པར་འཛིན་པ། མཉེས་པའི་བྱ་བ་སྲོག་ཏུ་བསྲུང་བ་ཟེར། ད་དེ་འདྲ་གི་ཁྱད་ཆོས་གསུམ་ཚང་མཁན་གྱི་སློབ་མ་ཅིག་དགོས་རེད་གསུངས་པ་རེད། བླ་མ་ལ་ང་རྒྱལ་གྱི་བློ་གཏན་ནས་སྐྱེ་མི་སྲིད་པ་ཅིག། དཔེ་ག་དུས་ཡིན་ན་རབ་ཏུ་འདུད་པ་ཡོད་མཁན་ཅིག། དེ་ནས་ག་རེ་གསུངས་པ་ཡིན་ན་དེ་ལ་བློ་བདེ་བོ་ཡོད་པ་ཅིག། དེ་མ་གཏོགས་ང་ཚོ་ནམ་རྒྱུན་བླ་མས་ཅིག་གསུངས་ཡོང་དུས་ཙང་ནས་ཁྱོད་རང་གི་བློ་དང་མཐུན་པ་ཅིག་གསུངས་ཡོང་དུས་ཙང་ནས་བློ་བདེ་བོ་འདྲ་ཆགས་ཀྱི་རེད་དེ། བློ་དང་མཐུན་པ་ཅིག་མ་གསུངས་ཡོང་དུས་ཙང་ནས་ཁོང་ཁྲོ་ཟ་ཡོང་གི་རེད་བ། དེ་འདྲ་ཅིག་མ་ཆགས་པ་ཅིག་དགོས་རེད། བཀའ་བློ་བདེ་བས་མཐུན་པར་འཛིན་པ་ཅིག། དེ་ནས་བླ་མ་མཉེས་པའི་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་ན་སོ་སོ་གི་སྲོག་འགྲོ་སོང་བཏང་དགོས་ཡོད་ན་བཏང་ཡག་བཏང་ཐུབ་མཁན་ཅིག་དགོས་རེད། དེ་དུས་དེ་ནས་མཉེས་པའི་བྱ་བ་སྲོག་ཏུ་བཟུང་བ། པཎ་ཆེན་དེ་ནས་ནཱ་རོ་པ་ནང་བཞིན་གྱི་དགོས་རེད་གསུངས་པ་རེད། དེ་ཡིན་དུས་ནཱ་རོ་པ་ལ་ཏེ་ལོ་པ་གིས་ད་དངོས་གནས་སློབ་མ་ཚད་ལྡན་ཅིག་ཡོད་ན་ད་འདི་ཐོག་ཁ་ནས་མར་མཆོང་ཐུབ་མཁན་ཡོད་ན་ད་དེ་རེད་བ་ཟེར་དུས་ཙང་ནས་མཆོང་བཞག་གི་འདུག་བ། འོ་དེ་ཡིན་དུས་ཙང་ནས་ད་དེ་འདྲས་ཅིག་དེ་ནས་དགོས་ཡོད་རེད། ད་དེ་འདྲས་ཀྱི་ཆ་རྐྱེན་གསུམ་ཚང་སོང་བ་ཡིན་ན་དེ་ནས་བླ་སློབ་ཀྱི་རྟེན་འབྲེལ་འཛོམས་པ་ཟེར་གི་རེད། བླ་མ་ལ་ཡང་ད་ལྟའི་ཁྱད་ཆོས་གསུམ་དེ་ཚང་། སློབ་མ་ལ་ཡང་ད་ལྟའི་ཁྱད་ཆོས་གསུམ་དེ་ཚང་དུས་བླ་སློབ་རྟེན་འབྲེལ་འཛོམས་པ་གསུངས་པ་རེད། དེ་འདྲ་བོ་རྟེན་འབྲེལ་དེ་འཛོམས་སོང་བ་ཡིན་ན་བྱིན་རླབས་གསུམ་ཐོབ་ཀྱི་རེད་གསུངས་འདུག་བ། བྱིན་རླབས་ཐོབ་ཟེར་ཡོང་དུས་ཙང་ནས་དཔལ་འབྱོར་ཕྱུག་པོ་ཆགས་ཀྱི་རེད་གསུང་གི་ཡོད་ས་མ་རེད། གཟུགས་པོ་རྫིག་རུ་འགྲོ་གི་རེད་གསུང་གི་མི་འདུག། ཡང་ན་ད་དེང་སང་གི་འཕྲོད་བསྟེན་འདྲ་བོ་བྱས་ན་ཤ་སྐམ་རུ་འགྲོ་གི་རེད་གསུང་གི་མི་འདུག། དེ་བྱེད་དུས་ཙང་ནས་དེ་ནས་བྱིན་རླབས་གསུམ་དེ་ག་རེ་ཐོབ་ཀྱི་རེད་ཟེར་ན་འདི་གསུངས་འདུག། ད་ལྟ་འདི་དགོངས་གཅིག་གི་འགྲེལ་ཆེན་ནང་ལ་ཨ་མ་ཁྱེད་རྣམ་པས་གཟིགས་གནང་འདུག་རེད་བ། ཚེ་འདི་གི་དེ་ནས་བཏུས་ཐག་ཆོད་འགྲོ་གི་རེད། མི་ཚེ་འདི་ལ་དེ་ནས་ཅིག་སྙིང་པོ་མེད་པ་ཚེ་མི་རྟག་པ་ཡང་དག་པ་ཅིག་རྒྱུད་ལ་སྐྱེ་འགྲོ་གི་རེད། དེ་ནང་བཞིན་དེ་ནས་རྒྱུ་འབྲས་རྟེན་འབྲེལ་གྱི་ཐོག་ལ་དེ་ནས་དཔེ་ཡིད་ཆེས་ཁྱད་པར་བ་ཅིག་རྙེད་འགྲོ་གི་རེད། དེ་ཙམ་གྱིས་མ་ཟད་དེ་ནས་བྱང་ཆུབ་ཀྱི་སེམས་ཐུན་མོང་མ་ཡིན་པ་ཅིག་དེ་ནས་རྒྱུད་ལ་སྐྱེ་འགྲོ་གི་རེད། ད་དེ་ཚོ་དེ་ནས་བླ་མའི་བྱིན་རླབས་རེད་གསུངས་པ་རེད། འོ་ད་དེ་འདྲ་ཅིག་དགོས་རེད་གསུངས་འདུག། ད་གཉིས་པ་དེ་ཉིད་གཏན་ལ་དབབ་པ་རེད་ད། འོ་དེ་བྱས་ད་དུང་དཔེར་ན་ཇོ་བོ་རྗེ་དང་འབྲོམ་གྱི་དེ་ནས་དྲིས་ལན་ཅིག་གདའ་བ། འབྲོམ་གྱིས་ཇོ་བོ་རྗེ་ལ་ག་རེ་གསུངས་འདུག་ཟེར་ན། ང་ཚོ་བོད་པ་ལ་དེ་ནས་དཔེ་སྒོམ་སྒྲུབ་བྱེད་མཁན་དེ་དཔེ་མང་པོ་འདུག། ཡིན་ན་ཡོན་ཏན་ཁྱད་པར་བ་ཐོབ་བསྡད་མཁན་དེ་འདྲ་ཞེ་དྲག་མི་འདུག་ཨ། དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་ལ་དེ་འདྲའི་བཀའ་འདྲི་གནང་བ་རེད། ད་བཀའ་གདམས་བུ་ཆོས་ནང་དེ་གདའ་བ། དེ་དྲི་བ་དྲིས་ལན་ནང་ལ། དེ་ནས་ཇོ་བོ་རྗེ་གིས་འདི་གསུངས་འདུག་བ། རེད་ཟེར། དེ་ཁྱོད་རང་བདེན་པ་རེད། ག་རེ་ཟེར་ན་ཁྱོད་བོད་པ་རྣམས་ལ་སྤྱིར་བཏང་དེ་ནས་ད་ལྟ་འདི་ཐེག་པ་ཆེན་པོའི་གི་ས་ལམ་གྱི་ཡོན་ཏན་ག་ཚད་ཅིག་སྐྱེ་བ་ཡིན་ན་ཡང་ཆེ་བོ་ཅིག་སྐྱེ་ན་འདྲ་ཆུང་ཆུང་ཅིག་སྐྱེ་ན་ཡང་བླ་མ་ལ་རག་ལས་ཀྱི་ཡོད་རེད། བླ་མ་ལ་བརྟེན་ནས་འབྱུང་དགོས་རེད། ཡིན་ནའང་ཁྱོད་རང་བོད་པ་ཚོ་བླ་མ་ལ་དེ་ནས་ཐ་མལ་པའི་འདུ་ཤེས་ལས་མ་གཏོགས་མི་འདུག་བ་ཟེར་ན་ཡོན་ཏན་ག་པར་སྐྱེ་གི་རེད། འོ་དེ་འདྲ་གསུངས་འདུག། འོ་དེ་བྱེད་དུས་ཙང་ནས་ད་དེ་ཚོའི་གྲས་དེ་ད་ལྟ་འདི་ནས་དགོངས་པའི་གསལ་བྱེད་ཆགས་ཡོང་གི་ཡོད་རེད། ཁོ་ན་རྟོགས་པ་ཞེས། ད་གཉིས་པ་དེ་ཉིད་གཏན་ལ་དབབ་པ་ལ་ལྟ་སྒོམ་གཏན་ལ་དབབ་པ་དང་ཁྱད་པར་ཅན་གྱི་སྤྱོད་པ་བསྟན་པ་དང་རྟོགས་པ་ལ་ཡོན་ཏན་ཐམས་ཅད་ཚང་བར་བསྟན་པ་དང་རྒྱུ་འབྲས་མི་འདོར་བའི་ཚུལ་གྱི་ཐབས་བསྟན་པ་རྣམ་པ་བཞི་ཡོད་པའི་ནང་དང་པོ། ད་དེ་འདྲའི་གི་བླ་སློབ་རྟེན་འབྲེལ་འཛོམས་སོང་བ་ཡིན་ན་ལྟ་བ་ཅིག་རྒྱུད་ལ་སྐྱེ་ཡོང་དུས་དེ་ནི་ལྟ་བ་རྣམ་པར་དག་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དེ་བདུན་པ་དེ་རེད། དབུ་མ་ཆེན་པོ་ལ་སོགས་པ་ནི་ལྟ་བ་མཐར་ཐུག་ཏུ་འདོད་པ་ཡིན་མོད་ཀྱི། འདི་ནི་རྟོགས་པ་ཕུལ་དུ་ཕྱིན་པ་ལ་ལྟ་བ་རྟོགས་པ་དང་ལྡན་པར་བཞེད་དོ་གསུངས་ནས། ད་དེ་བྱེད་དུས་ཙང་ནས་ཁ་ཤས་ཀྱིས་གསུངས་དུས། དེ་ནི་ལྟ་བ་རྣམ་པར་དག་པ་ཟེར་ཡ་དེ་ནི་ཅིག་དབུ་མ་ཆེན་པོའི་ལྟ་བ་ཟེར་ནས་ད་དཔེ་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པའི་གི་བདེན་མེད་གཏན་ལ་ཕབ་ཡོང་དུས་ཙང་ནས་དེ་འདྲའི་གི་བདེན་མེད་དུ་ངེས་པའི་གི་ངེས་པ་གང་ཡིན་པ་དེ་ཉིད་དེ་ནི་དབུ་མའི་ལྟ་བ་ཡིན་ཟེར་ཡ། ད་དབུ་མའི་ལྟ་བ་མཐར་ཐུག་ཡིན་ཟེར་དེ་འདྲའི་བྱས་ནས་དེ་ནི་འགྲེལ་བཤད་གནང་གི་འདུག་གསུངས་པ་རེད། དེ་ནི་ཅིག་སྤྲོས་བྲལ་དེ་ཐོས་བསམ་དུ་གཏན་ལ་ཕབ་ནས་དེ་ནི་ཐོས་བསམ་དེའི་དེ་ནི་བློ་ངོ་ལ་འོ་ད་ཅིག་མཐའ་ཐམས་ཅད་དང་བྲལ་བ་ཅིག་ངེས་ཡོང་དུས་དེ་དེ་ནི་ལྟ་བ་མཐར་ཐུག་ཡིན་ཟེར་མཁན་དེ་འདྲ་མང་པོ་འདུག་གསུངས་པ་རེད། ད་ཡིན་ན་འདིར་སྤྱིར་བཏང་དེ་ཚོ་ཡང་ཁོ་ཅིག་ལྟ་བ་ཟེར་ནས་མིང་བཏགས་ཆོག་པ་རེད་མ་གཏོགས་དངོས་གནས་ལྟ་བ་མཚན་ཉིད་པ་དེ་མ་རེད། འདིར་ལྟ་བ་མཚན་ཉིད་པ་དེ་ག་རེ་ཟེར་ན་རྟོགས་པ་ཕུལ་དུ་ཕྱིན་པ་ཅིག་རྒྱུད་ལ་སྐྱེ་བ་དེ་ལ་དེ་ནི་ལྟ་བ་རྟོགས་པ་དང་ལྡན་པ་ཟེར་ཡ་དེ་གསུངས་རེད། དེ་བྱེད་དུས་ཙང་ནས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནས་ཁ་སང་གི་མདོ་སྡེ་རྒྱན་ལུང་གི་དྲངས་པ་དེ་ཡིན་དུས་དྲན་མ་སོང་། དེ་འདིར་ལྟ་བ་ག་རེ་ཟེར། ད་ལྟ་ད་ཡང་ཐམས་ཅད་དྲན་འདུག་ཡང་ད་ལྟ་བརྗེད་འགྲོ་འདུག་ད་གང་ལྟར་རིག་འཛིན་ཆོས་གྲགས་འདི་གསུངས་འདུག་སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ལས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ནས། དེ་མི་ལྡན་པ་ཆོས་ཀྱི་དབྱིངས་ལ་གནས། ད་དེ་འདྲ་ཅིག་གནས་སོང་བ་ན་ལྟ་བ་མཐར་ཐུག་དེ་རེད་ད། བཀའ་བརྒྱུད་པའི་གི་ལྟ་བ་ཡང་དེ་རེད། དེ་ཡིན་དུས་ཙང་ནས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ད་ལྟ་འདི་དཀའ་འགྲེལ་མུན་སེལ་སྒྲོན་མེའི་ནང་ལ། འཁོར་འདས་ཆོས་ཀུན་རང་སེམས་ཉིད་རྟོགས་ཤིང་། སེམས་ཉིད་ཆོས་སྐུ་མཐའ་བྲལ་རྟོགས་པ་ན། གནས་ལུགས་དོན་གྱི་ལྟ་བ་དེ་ཉིད། ད་དངོས་གནས་དོན་དམ་པའི་ལྟ་བ་ངོ་མ་དེ་རྟོགས་པ་རྒྱུད་ལ་སྐྱེ་བ་དེ་ཡིན་གསུངས་འདུག་བ། དེ་ནང་བཞིན་དེ་ནི་རང་བྱུང་རྡོ་རྗེ་གི་ད་ལྟ་ཕྱག་ཆེན་སྨོན་ལམ་ནང་ལ་ཡོད་པ་དེ་རེད། དེ་ནས་དེ་ཡིན་དུས་ཙང་ནས་ད་འདི་འདྲའི་གི་ལྟ་བའི་ཐོག་ནས་བཤད་ཡོང་དུས་ཙང་ནས་ཕལ་ཆེར་བོད་ཀྱི་ཆོས་ལུགས་ཚང་མ་གཅིག་པ་འདྲ་བོ་ཞིག་རེད་འདོད་ཡོད་རེད། ད་ལྟ་དཔེར་ན་རྙིང་མའི་གི་ཕྱོགས་འདྲ་བོ་ཅིག་ཡིན་ན་ཡང་དངོས་གནས་ཀྱི་མཐར་ཐུག་ལྟ་བ་བཤད་ཡོང་དུས་ཙང་ནས་ད་ལྟ་མི་ཕམ་གྱི་ངེས་ཤེས་སྒྲོན་མེ་ནང་འདི་གསུངས་འདུག་ཟུང་འཇུག་ཡེ་ཤེས་ཆེན་པོའི་ངོར། མེད་ཅིང་དགག་བྱ་བཀག་ཤུལ་ལ། མེད་ཀྱང་ད་ནི་མ་ཡིན་ཞིང་། བཀག་ཤུལ་ཆོས་གཞན་ཅི་ཞིག་མེད་ཟེར། དངོས་གནས་ཡེ་ཤེས་ཆེན་པོ་དེའི་ངོས་ནས་ཕར་ལྟ་བའི་གི་མཐར་ཐུག་གི་ལྟ་བ་དེ་བཤད་ཡོང་དུས་ཙང་ནས་མེད་དགག་རེད་ཟེར་ནས་བཤད་བསྡད་ཡ་ཡོད་མ་རེད། མ་ཡིན་དགག་རེད་ཟེར་ནས་བཤད་བསྡད་ཡ་ཡོད་མ་རེད། མེད་དགག་དང་མ་ཡིན་དགག་གཉིས་བློ་གིས་ཕར་བཏགས་པ་ཙམ་རེད་བ། དེ་ཡིན་དུས་ཙང་ནས་དགག་སྒྲུབ་གཉིས་དང་བྲལ་བ་ཡི། བློ་འདས་གདོད་མའི་ཆོས་ཉིད་ཡིན་གསུངས་པ་རེད། དགག་སྒྲུབ་གཉིས་ཀ་བྲལ་སོང་བའི་གི་དེ་ནི་དཔེ་བློ་ལས་འདས་པའི་འོ་ད་ཆོས་ཉིད། དེ་ལ་དེ་ནི་ད་ལྟ་འདི་དག་ཆོས་ཉིད་ཀྱི་དོན་དང་དབྱེར་མེད་དུ་གྱུར་སོང་བ་དེ་ལ་དེ་ནི་ལྟ་བ་མཐར་ཐུག་ཡིན་ཟེར་དེ་ནས་གསུངས་ཡོང་འདུག་བ། དེ་ནང་བཞིན་དུ་དེ་ནི་ས་སྐྱའི་གི་ཕྱོགས་ནས་ཡང་དེ་ལྟར་གཅིག་པ་གསུངས་ཡོང་གི་ཡོད་རེད། ད་ལྟ་གོ་རམས་པ་གི་ལྟ་བའི་ཤན་འབྱེད་ཐེག་མཆོག་གནད་ཀྱི་ཟླ་ཟེར་ཟེར་ཡ་ལྟ་བ་དེའི་དེ་ནི་མཇུག་དེ་ན་འདི་གསུངས་རེད། གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཡིས། མཐའ་བཞིའི་སྤྲོས་པ་ཅི་ཕྱིར་མི་ཁེགས་ཀྱང་། འཛིན་ཕྱོགས་ཟུར་གྱིས་བཞི་ཆར་བཀག་ནས་ཀྱང་། ཚུལ་བཞིན་བསྒོམས་པས་མཐོང་ལམ་སྐྱེས་པའི་ཚེ། གནས་ལུགས་མཐའ་བཞིའི་སྤྲོས་པས་དབེན་པ་དང་། རྟོག་བཅས་བློ་གཉིས་གཉིས་སུ་དབྱེར་མེད་པ། བློ་གཉིས་སྤྲོས་བྲལ་ངང་དུ་ཐིམ་པ་ལ། ལྟ་བ་ཆོས་དབྱིངས་མཐོང་བ་ཐ་སྙད་མཛད་གསུངས་པ་རེད། ཡུལ་ཆོས་དབྱིངས་སྤྲོས་དང་བྲལ་བ་དེ་ལ་ཡུལ་ཅན་ཡེ་ཤེས་དེ་ཡང་དག་སྤྲོས་པ་ཐམས་ཅད་དང་བྲལ་བའི་ཚུལ་གྱི་སྒོ་ནས་ཕར་མཉམ་པར་བཞག་སོང་བ་དེ་ལ་དེ་ནི་རྟོགས་པ་ཟེར་གྱི་རེད། དེ་ལྟ་བ་མཚན་ཉིད་པ་རེད་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དགེ་ཕྱོགས་ནས་དེ་ག་རང་གསུངས་ཡོང་གི་འདུག་རྗེ་རིན་པོ་ཆེ་གིས་ད་ལྟ་འདི་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་གི་ཚེ་ན་རེས་འཇོག་མེད་པར་ཅིག་ཅར་དུ། སྣང་བ་རྟེན་འབྲེལ་ཟེར་ནས་ཕར་བཞག་སྟོང་པ་ཁས་ལེན་བྲལ་བ་ཟེར་ནས་ཚུར་བཞག་བྱས་པ་མ་ཡིན་པར། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ཟེར། རྟེན་འབྲེལ་དེ་ནི་བསླུ་བ་མེད་པ་དང་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཐམས་ཅད་ཞིག་སོང་བ་ཡིན་ན། དེ་ནི་དེའི་ཚེ་ལ་ལྟ་བའི་དཔྱད་པ་རྫོགས་པ་ཡིན་ཟེར་ནས་འོ་ད་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་མཐར་ཐུག་གི་ད་ཅིག་ཆོས་ལུགས་ཚང་མའི་གི་ལྟ་བའི་འབབ་ས་དེ་གཅིག་ཏུ་བབས་དགོས་འདུག་གོ། དེ་ཡིན་དུས་ཙང་ནས་ཚང་མ་གཅིག་པ་འདྲ་བོ་ཅིག་གསུང་གི་ཡོད་ས་རེད། ད་ལྟ་འདི་ནས་ཡང་དེ་ནི་ལྟ་བ་མཐར་ཐུག་པ་དང་རྟོགས་པ་དང་ལྡན་པ་དེ་འདྲ་ཅིག་ཡིན་གསུངས་རེད། དེ་བྱས་ནས་དེ་ནི་ད་ལྟ་འདི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཕྱག་ཆེན་ནང་འདི་གསུངས་འདུག་སོ་སོར་མིང་འདོགས་མང་ན་ཡང་། སྤྱིར་བཏང་དེ་ནས་ཅིག་བཀའ་བརྒྱུད་པའི་ཕྱག་ཆེན་ཟེར་ཡ་འདྲ་བོ། རྙིང་མའི་གི་རྫོགས་ཆེན་ཟེར་ཡ་འདྲ་བོ། འོ་དེ་བཞིན་དུ་དེ་ནས་ས་སྐྱའི་གི་ལམ་འབྲས་ཟེར་ཡ་འདྲ་བོ། དགེ་ཕྱོགས་ནས་དབུ་མ་གསུང་ཡ་འདྲ་བོ། དེ་ནས་ཞི་བྱེད་དང་གཅོད་ལ་སོགས་པ་ད་ཅིག་ལྟ་གྲུབ་ཀྱི་ཆ་ནས་ཕར་མིང་བཏགས་བྱས་པ་དེ་འདྲ་གཏན་ལ་འབེབས་ཚུལ་གྱི་ཐོག་ནས་མིང་བཏགས་བྱས་པ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་སོང་སོ་སོ་མིང་འདོགས་མང་ན་ཡང་། ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ནས་དགོངས་པ་གཅིག་ཏུ་འབབ་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་ཉམས་མྱོང་ཅན་གྱི་རྣལ་འབྱོར་པ་གཅིག་དང་། ངེས་དོན་གྱི་དེ་ནི་ལུང་དང་རིགས་པ་ལ་མཁས་བསྡད་པའི་ད་དེ་འདྲའི་གི་མཁས་གྲུབ་ཟུང་འབྲེལ་གཅིག་གིས་འོ་དེ་ནི་ཐམས་ཅད་དགོངས་པ་གཅིག་ལ་འབབ་ཐུབ་པ་ཅིག་དེ་ནི་རྟོགས་ཡོང་གི་རེད་གསུངས་པ། ད་དེ་བྱེད་དུས་ཙང་ནས་འདི་ནི་རྟོགས་པ་ཕུལ་དུ་ཕྱིན་པ་ལ་དེ་ནི་ལྟ་བ་རྟོགས་པ་དང་ལྡན་པར་བཞེད་དོ། དེ་ནས་བརྒྱད་པ། ཆོས་ཉིད་སྟོང་པ་ཉིད་རྟོགས་པ་ནི་ཆེན་པོ་གསུམ་ཁོ་ནར་ཐོབ་པ་ཡིན་མོད་ཀྱི། ད་ཁ་ཤས་ཀྱིས་ཟེར་དུས་ཆོས་ཉིད་སྟོང་པ་ཉིད་ཀྱི་ད་གནས་ལུགས་མཐར་ཐུག་རྟོགས་མཁན་དེ་བྱེ་བྲག་སྨྲ་བས་རྟོགས་ཡོད་མ་རེད། མདོ་སྡེ་པ་གིས་རྟོགས་ཡོད་མ་རེད། སེམས་ཙམ་པ་གིས་རྟོགས་ཡོད་མ་རེད། ད་དེ་ཡིན་དུས་ཙང་ནས་ཡང་ན་དབུ་མ་ཆེན་པོ། ཡང་ན་རྫོགས་པ་ཆེན་པོ། ཡང་ན་ཕྱག་རྒྱ་ཆེན་པོ་གསུམ་པོ་ད་དེ་གིས་རྟོགས་ཡོད་རེད་ཟེར་ནས་དེ་ནས་ཡང་འབོད་བསྡད་མཁན་དེ་འདྲ་མང་པོ་ཡོད་རེད་གསུངས་པ་རེད། ད་དེ་ཡིན་དུས་འདི་ནས་ཆེན་པོ་གསུམ་གྱི་མ་རིག་པའི་གི་དེ་ནི་རྟོག་པ་དེ་དག་རྟོག་པ་ཡག་ཤོས་ཡིན་གསུངས་པ་རེད། དབུ་མ་ཆེན་པོ་ཟེར་ཡ་གི་འཛིན་པ་དེ་གི་ལྷད་མ་ཞུགས་པ། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་གི་འཛིན་པའི་ལྷད་མ་ཞུགས་པ། རྫོགས་པ་ཆེན་པོ་ཟེར་ཡ་དེ་གི་འཛིན་པའི་ལྷད་མ་ཞུགས་པ། མདོར་ན་དེ་ནི་ཇོ་བོ་རྗེ་གིས་འདི་གསུངས་འདུག་བ། ཆོས་དབྱིངས་སྤྲོས་དང་བྲལ་བ་ལ། ཤེས་པའང་སྤྲོས་དང་བྲལ་བར་བཞག་ཟེར་ནས་དེ་ནི་ཅིག་ཡུལ་ཆོས་ཀྱི་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བའི་ངོ་བོ་དེ་ལ་ཡུལ་ཅན་ཡེ་ཤེས་དེ་གཉིས་སྣང་ནུབ་པའི་ཚུལ་གྱི་སྒོ་ནས་ཕར་མཉམ་པར་བཞག་སོང་བ་ཡིན་ན། ད་དེ་འདྲ་བོ་དེ་ལ་ལྟ་བ་མཐར་ཐུག་ཟེར་ནས་མིང་བཏགས་དགོས་རེད་གསུངས་པ། ད་དེ་ལ་དེ་ནི་གཅིག་པ་ཡིན་ས་རེད། དེ་རེད། དེ་འདི་རྟོགས་པར་བྱེད་དོ། ད་འདི་དང་མཐུན་པ་དེ་འདྲ་འདི་ས་སྐྱའི་གི་དེ་ནས་ཞེན་པ་བཞི་བྲལ་ནང་གསུངས་ཡོང་གི་འདུག་ཞེན་པ་བཞི་བྲལ་གསུངས་ཡོང་དུས་ཙང་ནས་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་ཤོར་ན་ལྟ་བ་མིན་གསུངས་ཡོད་རེད། དེ་དུས་དེ་ནས་ཅིག་འཛིན་པ་ག་འདྲ་ཅིག་ཞུགས་སོང་བ་ཡིན་ན་མཐར་ཐུག་གི་ལྟ་བའི་སྒང་ལ་སླེབས་ཐུབ་མེད་པ་རེད། དེ་རྟོགས་པར་བྱེད་དོ། དེ་ནས་དགུ་པ་རེད། ཐོས་བསམ་སྒོམ་གསུམ་ལས་བྱུང་བའི་རྟོག་པ་རྣམས་ནི་རྟོགས་པར་འདོད་པ་ཡིན་མོད་ཀྱི། འདི་ནི་ཐོས་བསམ་སྒོམ་གསུམ་གྱི་སྟོང་ཉིད་དེ་དག་ཐམས་ཅད་ནི་ཤོར་ས་དང་གོལ་སར་བྱེད་དོ། ད་ང་རང་ཚོ་གི་ཐོས་པས་གཏན་ལ་དབབ་བཞག་པ། བསམ་པས་གཏན་ལ་དབབ་བཞག་པ། འཇིག་རྟེན་པ་གིས་དེ་ནི་མོས་སྒོམ་བྱས་ནས་མར་གཏན་ལ་དབབ་བཞག་པའི་གི་ལྟ་བ་དེ་ད་དངོས་གནས་ཀྱི་རྟོགས་པ་ཡང་དག་པ་རེད་བསམ་བསྡད་མཁན་དེ་འདྲ་ཡང་མང་པོ་ཡོད་རེད་གསུངས་པ་རེད། ཡིན་ན་དེ་མ་རེད། འདི་ཐམས་ཅད་འཇིག་རྟེན་པ་གི་དེ་ནི་ཐོས་བསམ་སྒོམ་གསུམ་པོ་དེ། སྟོང་ཉིད་དེ་ཐོས་བསམ་སྒོམ་གསུམ་གྱི་བློ་ཡུལ་ལ་ཤར་བསྡད་པའི་སྟོང་ཉིད་དེ་སྟོང་ཉིད་ཀྱི་ཤོར་ས་དང་གོལ་ས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དཔེར་ན་རྒྱུད་བླ་མའི་གནས་སྐབས་སུ། ཕྲ་ཕྱིར་ཐོས་པའི་ཡུལ་མ་ཡིན། དོན་དམ་ཡིན་ཕྱིར་བསམ་བྱ་མིན། ཆོས་ཉིད་ཟབ་ཕྱིར་འཇིག་རྟེན་པའི། སྒོམ་པ་ལ་སོགས་ཡུལ་མ་ཡིན་གསུངས་པ་རེད། ད་དེ་བྱེད་དུས་འདིའི་སྐབས་སུ་དེ་ནི་ཤོར་ས་བཞི་དང་གོལ་ས་གསུམ་ཟེར་གསུངས་ཡོང་གི་ཡོད་རེད། ད་ཤོར་ས་བཞི་གསུངས་དུས་ཙང་ནས་དང་པོ་ཤེས་བྱའི་གཤིས་ལ་ཤོར་བ་ཟེར་ཡ་ཅིག་ཡོད་རེད། དཔེར་ན་སྒོམ་བརྒྱབ་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ཅིག་སྣང་བ་དང་སྟོང་པ་དེ་དག་ཐམས་ཅད་དེ་དབྱེར་མེད་ཡིན་པའི་གི་དེ་ནི་དོན་ཧ་མ་གོ་ནས། དེ་ནས་འོ་ད་སྒོམ་བསྡད་པའི་ཆོས་ཉིད་ཀྱི་ལྟ་བ་སྒོམ་ཟེར་དུས་གང་ཡང་མེད་བསྡད་མཁན་འདྲ་བོ་ཅིག་ ཡང་ན་བདེན་པར་མ་གྲུབ་པའི་སྟོང་པ་སྟོང་ལྷང་ལྷང་བ་འདྲ་བོ་ཅིག་དེ་འདྲ་བྱས་ནས་ཕར་སྒོམ་སོང་བ་ཡིན་ན་དེ་འགྲིག་མ་རེད། དེ་ཡིན་དུས་དེ་རྒྱུ་འབྲས་ཀྱི་དེ་ནས་ཁྱད་དུ་གསོད་པའི་གི་ཡེ་ཤོར་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད། དེ་བྱས་ནས་དེ་ནས་ཤེས་བྱ་གཤིས་ལ་ཤོར་བ་འདི་ལ་སྤྱིར་བཏང་ཤོར་ས་བཞི་པོ་དེ་ལ་ཡང་དེ་ནས་ཡེ་ཤོར་དང་ཕྲ་ཤོར་ཟེར་ནས་གཉིས་རེ་གཉིས་རེ་གསུངས་ཡོང་གི་ཡོད་རེད། ད་ལྟ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་ཕྱག་ཆེན་ཟླ་བའི་འོད་ཟེར་ནང་ལ་གསུངས་ཡོང་གི་འདུག་བ། དེ་ནས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ད་ལྟ་རྟེན་སྙིང་ཁྲིད་ཡིག་བསྟན་པའི་ཡང་སྙིང་ནང་ལ་གཟིགས་ན་ད་དེ་ནང་ལ་དེ་ནས་ཤོར་ས་བཞི་པོ་དེ་ལ་རེ་རེ་ལ་གཉིས་རེ་གཉིས་རེ་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ལམ་དུ་ཤོར་བ་ཟེར་ཡང་འདྲ་བོ་དང་། འོ་དེ་བཞིན་དུ་དེ་ནས་གཉེན་པོར་ཤོར་བ། རྒྱས་འདེབས་སུ་ཤོར་བ་ཟེར་ནས་དེ་ནས་ཤོར་ས་རྣམ་པ་བཞི་གསུངས་ཡོང་གི་ཡོད་རེད། དེ་ནས་གོལ་ས་རྣམ་པ་གསུམ་ཟེར་ཡོང་དུས་ཙང་ནས་བདེ་ཉམས་ལ་ཆགས་པ་ལ་སོང་ན་འདོད་ཁམས་ལ་གོལ་འགྲོ་གི་ཡོད་རེད། གསལ་ཉམས་ལ་འཛིན་པ་ཤོར་སོང་བ་ཡིན་ན་གཟུགས་ཁམས་ལ་གོལ་འགྲོ་གི་ཡོད་རེད། མི་རྟོག་པ་ལ་བློ་སྐྱེས་སུ་གོལ་སོང་བ་ཡིན་ན་དེ་ནི་དེ་དང་དེ་གཟུགས་མེད་ཁམས་ལ་གོལ་འགྲོ་གི་ཡོད་རེད། འོ་ད་དེ་ཡིན་དུས་འཇིག་རྟེན་པའི་གི་ཐོས་བསམ་སྒོམ་གསུམ་ལས་བྱུང་བའི་སྟོང་ཉིད་དེ་དག་ཐམས་ཅད་དེ་ཤོར་ས་དང་གོལ་ས་རེད་མ་གཏོགས་དངོས་གནས་ཀྱི་དེ་ནི་མཐར་ཐུག་གི་རྟོགས་པ་མཐར་ཐུག་པ་དེ་མ་རེད་ཟེར་ཡ་ད་དེ་འདྲ་གསུངས་ཡོད་རེད། བཞེད་དོ། དེ་ནས་སྤྱོད་པ་དེ་ད་ལྟ་བ་དེ་འདྲ་ཞིག་ད་སྒོམ་པ་དེ་ག་འདྲ་ཅིག་རེད་ཟེར་ན། ད་ཁ་ཤས་ཀྱིས་འོ་ད་ལྟ་བ་དེ་སྤྲོས་པ་ཐམས་ཅད་དང་བྲལ་བ་རེད། སྒོམ་པ་དེ་དེ་ནི་བདེ་གསལ་མི་རྟོག་པ་གསུམ་སྒོམ་པ་དེ་རེད་ཟེར་ནས་དེ་འདྲ་གསུང་གི་འདུག་གསུངས་པ་རེད། སྒོམ་པ་བདེ་གསལ་མི་རྟོག་པ་ལ་སོགས་པ་ཞི་གནས་ཀྱི་ཏིང་ངེ་འཛིན་ལ་བྱེད་མོད་ཀྱི། འདིར་ནི་སྒོམ་པ་ཟེར་ཡ་དེ་ཁ་ཁ་ཅིག་ཡོད་མ་རེད། ད་ཅི་དེ་ནས་དེ་དང་དེ་ལྟ་བ་རྒྱུད་ལ་སྐྱེ་བསྡད་པ་དེ་ཉིད་ཀྱིས་རྒྱུན་དུ་མ་ཡང་ནས་ཡང་དུ་དེ་ནི་གོམས་འདྲིས་བྱེད་པ་དེ་ལ་དེ་ནི་སྒོམ་པ་ཟེར་ལབ་དགོས་ཡོད་རེད་གསུངས་པ། འདིར་ནི་རྟོགས་པའི་གི་ལམ་དེ་ཉིད་གོམས་པར་བྱེད་པ་ལ་སྒོམ་པར་བྱེད། དེ་བྱས་ནས་དེ་ནི་ད་ཁ་སང་སྔོན་མ་དེའི་ལུང་དེ་མང་པོ་ཞུས་ཡིན་པ། འགྲེལ་པ་དོན་གསལ་ནང་ལ་དེ་ནི་སྒོམ་ལམ་བཤད་དེ་དང་དེའི་འགྲེལ་པ་དོན་གསལ་སྐབས་དང་པོའི་སྐབས་ཀྱི་གདམས་ངག་བཤད་པའི་སྐབས་ལ་སྒོམ་ལམ་འདོམས་པའི་གདམས་ངག་སྐབས་དུ་དང་འདྲ་བ། སྒོམ་ལམ་ཟེར་ཡ་དེ་མཐོང་ལམ་གྱི་རྟོགས་པ་དེ་ལས་ཐ་དད་པའི་གི་དེ་ནི་སྒོམ་ལམ་ཅིག་ཡོད་མ་རེད་གསུངས་འདུག་བ། ད་དེ་གི་དེ་འདིའི་དོན་དག་དེ་གསལ་པོ་ཆགས་ཡོང་གི་ཡོད། གང་ཟེར་ན་མཐོང་ལམ་གནས་སྐབས་སུ་མཐོང་བསྡད་པ་དེ་ཉིད་དེ་དེ་ནི་ཡར་རྒྱུན་བྱས་ནས་སྒོམ་པ་ཅིག་ལ་སྒོམ་ལམ་གསུང་གི་ཡོད་རེད་བ། དེ་བྱེད་དུས་འདི་ནི་རྟོགས་པའི་ལམ་གོམས་པར་བྱེད་པ་དེ་ལ་སྒོམ་པར་བྱེད་དོ། དེ་ནི་གཉིས་པ་ཁྱད་པར་ཅན་གྱི་སྤྱོད་པ་རེད་ད། 11་པ། ལྟ་བ་ནི་ད་ཁ་ཤས་ཀྱིས་ཟེར་ཡོང་དུས་ལྟ་བ་ནི་ཆོས་ཉིད་སྟོང་པ་ཉིད་ཕྱག་རྒྱ་ཆེན་པོ་ཡིན་ལ། སྤྱོད་པ་ནི་ད་ཕྱག་ཆེན་གྱི་ལྟ་བའི་སྒང་སླེབས་སོང་བ་ཡིན་ན་ད་དགེ་སྡིག་བླང་དོར་ཐམས་ཅད་དང་བྲལ་སོང་བ་རེད། ད་བླང་དོར་ཁྱོན་ནས་ཡོད་མ་རེད་གསུངས་པ་རེད། ད་དེ་ཡིན་དུས་ག་རེ་བྱེད་བྱེད་རེད། དེ་ནས་དཔེར་ན་ང་ཚོ་འདི་ས་སྒང་ལ་མར་བསྡད་ནས་རྐང་པ་དང་ལག་པ་འཕག་འཚག་གཡུག་བསྡད་ན་ཡང་མཚམས་མཚམས་ས་དང་རྡོ་ལ་སོགས་པ་ལ་ཐེབས་ཡ་ཉེན་ཁ་ཡོད་རེད། དེ་ནམ་མཁའ་ཆེན་པོ་སྒང་ལ་སླེབས་སོང་དུས་ཙང་ནས་རྐང་པ་ལག་པ་ག་ཚད་གཡུག་ཐུབ་ན་ཁེ་བཟང་རེད་གསུང་གི་ཡོད་རེད། ད་དེ་ཡིན་དུས་ཙང་ནས་ཕྱག་ཆེན་གྱི་ལྟ་བ་ངོ་མ་ཐོག་ལ་སླེབས་སོང་དུས་དེ་ནས་སྤྱོད་པ་ག་རེ་བྱེད་བྱེད་རེད་ཟེར་ནས་དེ་ནས་དཔེ་གུ་ཡངས་ལ་འགྲོ་སོང་བ་འདྲ་པོ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། འདིར་ནི་དེ་འདྲས་མ་རེད། སྤྱོད་པ་བླང་དོར་དང་བྲལ་བ་ཚུལ་ཁྲིམས་ཡིན་ཟེར་ཡ་དེ་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་སྤྱིར་བཏང་དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱི་གསུང་ཅིག་ནང་གསུངས་འདུག་ལྟ་བའི་རྗེས་སུ་སྤྱོད་པ་མ་ཤོར་བ་བྱེད་དགོས་རེད། སྤྱོད་པའི་རྗེས་སུ་ལྟ་བ་མ་ཤོར་བ་བྱེད་དགོས་རེད་གསུངས་རེད། སྤྱིར་བཏང་ལྟ་བའི་རྗེས་སུ་སྤྱོད་པ་མ་ཤོར་བ་ཟེར་དུས་ཙང་ནས་ལྟ་བ་ལ་སྤྲོས་པའི་གི་འཛིན་པ་བྲལ་དགོས་རེད། ཡང་སྤྱོད་པ་དེ་ཡང་དཔེ་སྤྲོས་པའི་གི་འཛིན་པ་བྲལ་དུ་ཡོད་མདོག་མདོག་བྱས་ནས་དེ་ནས་ཅིག་སྤྱོད་པ་གང་བྱུང་མང་བྱུང་ཞིག་འགྲོ་བསྡད་པ་ཡིན་ན་དེ་ནས་ཡང་ཉེས་རྡུང་རག་ཡག་གི་ཉེན་ཁ་ཡོད་རེད་གསུངས་རེད། དེ་ཡིན་དུས་ཙང་ནས་སྤྱོད་པ་དེ་གུ་ཡངས། ལྟ་བ་དེ་དེ་ནས་གུ་དོག་ཙམ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ནས་དེ་བཞིན་དུ་ཐ་ན་འདི་སྤྱོད་པའི་རྗེས་སུ་ཡང་ལྟ་བ་མ་ཤོར་བ་ཟེར་དུས་སྤྱོད་པ་དེ་ཅིག་དངོས་གནས་བླང་དོར། དགེ་བ་སྒྲུབ། སྡིག་པ་སྤང་། ད་དེ་འདྲའི་གི་སྤྱོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡང་ལྟ་བ་དེ་ལ་ཡང་དེ་འདྲའི་གི་བླང་དོར་ཅིག་བྱས་བསྡད་པ་ཡིན་ན་སྤྱོད་པའི་རྗེས་སུ་ལྟ་བ་ཤོར་བ་ཟེར་གི་དེ་འདྲའི་མ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་འདི་ནས་སྤྱོད་པ་བླང་དོར་དང་བྲལ་བ་དེ་ནི་ཚུལ་ཁྲིམས་ཡང་དག་པར་བསྲུངས་བསྡད་པ་དེ་ཡིན་གསུངས་ལ། ད་འདི་ལ་དེ་ནི་ཇི་ལྟར་བླང་དོར་དང་བྲལ་བ་ཟེར་ཡ་དེ་བླང་དོར་མེད་པའི་སྤྱོད་པ་ཟེར་ཡ་དེ་སངས་རྒྱས་ཀྱི་མདོ་རྒྱུད་ཀྱི་ནང་དུ་གསུངས་བཞག་པ་དེ་འདྲ་ཅིག་རེད། དེ་ཡིན་དུས་འདི་བླང་དོར་དང་བྲལ་བ་དེ་ལ་དེ་ནི་བོད་ཀྱི་མཁས་པ་གཞན་དག་གིས་གོ་བ་ལེན་ཚུལ་དེ་ལ་ད་ཕྱག་ཆེན་གྱི་ལྟ་བའི་ཐོག་ལ་གནས་སོང་དུས་དགེ་བ་བླང་བྱ་ཡང་ཡོད་མ་རེད། སྡིག་པ་དོར་བྱ་ཡང་ཡོད་མ་རེད། ཐམས་ཅད་མཉམ་པ་ཉིད་ཀྱི་རང་བཞིན་རེད་ཟེར་ནས་འགྲེལ་བཤད་ཅིག་ལ་གཅིག་ཡོང་དགོས་ས་རེད། འཇིག་རྟེན་གསུམ་མགོན་གསུངས་ན་དེ་ནས་ཕྱག་ཆེན་གྱི་ལྟ་བ་མཐོན་པོ་གི་ནང་སླེབས་ཡོང་བའི་སྐབས་སུ་ད་དུང་དགེ་བ་དེ་ནས་སྡིག་པ་བླང་བ་དང་བྲལ་བ། སྡིག་པ་བླང་ཉན་གྱི་མ་རེད། དགེ་བ་དོར་བྱ་དང་བྲལ་བ། དགེ་བ་དོར་ཉན་གྱི་མ་རེད། དེ་ཡིན་དུས་དགེ་སྒྲུབ་སྡིག་སྤོང་ཆ་ཚང་ཅིག་བཟོ་དགོས་ཀྱི་རེད་གསུངས་པ་རེད། དེ་ནས་དེའི་ནང་ནས་ལྷག་པར་དུ་འཇིག་རྟེན་གསུམ་མགོན་གྱི་བླང་དོར་བྲལ་བའི་སྤྱོད་པ་དེ་ཆགས་སྡང་མེད་པའི་དེ་ནི་ལུས་ངག་ཡིན་གསུངས་འདུག་བ། ཆགས་པ་དང་སྡང་བ་གཉིས་པོ་ད་དུང་དེ་ནི་བྲལ་ཐུབ་པ་ཅིག་དགོས་ཀྱི་རེད་ཟེར་ཡ་ད་དེ་འདྲས་གསུངས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་རྗེ་བཙུན་སྒམ་པོ་པ་ལ་རྗེ་བཙུན་མི་ལས་འདི་གསུངས་རེད་བ། དེ་ནས་ཡར་སངས་རྒྱས་ལ་དེ་ནས་རེ་བ་མེད་པ་ཡིན་ན་ཡང་སྡིག་པ་ཕྲ་ཞིང་ཕྲ་བ་འཛེམ་ཤོག་ད་ལྟ་འདི་སངས་རྒྱས་ལ་རེ་བ་མེད་ན་ཡང་དགེ་བ་ཕྲ་ཞིང་ཕྲ་བ་ནི་སྒྲུབ་དགོས་ཀྱི་རེད། མར་ངན་སོང་ལ་དོགས་པ་མེད་པ་ཡིན་ན་ཡང་སྡིག་པ་ཕྲ་ཞིང་ཕྲ་བ་ནི་སྤང་དགོས་ཀྱི་རེད་ཟེར་ན། ད་དཔེ་དེ་འདྲའི་གི་རེ་དོགས་མེད་པའི་གི་ལྟ་བའི་སྒང་ལ་སླེབས་སོང་བ་ཡིན་ན་ཡང་ད་དུང་དེ་ནི་དགེ་སྡིག་ཞིབ་ཕྲ་ནས་བླང་དོར་བྱེད་དགོས་ཀྱི་རེད་གསུངས་ཡ། ད་དེ་ཚོ་དང་དེ་ནི་གཅིག་པ་ཆགས་ཡོང་གི་རེད། འདི་ནི་སྤྱོད་པ་བླང་དོར་དང་བྲལ་བ་ཚུལ་ཁྲིམས་རིན་པོ་ཆེ་ཡིན་པར་བཞེད་དོ། དེ་ནས་12་པ་དེ་མཐར་ཐུག་ཕྱག་རྒྱ་ཆེན་པོ་དང་ཚུལ་ཁྲིམས་གཉིས་ནི་འགལ་བའི་ཆོས་སུ་འདོད་མོད་ཀྱི། ད་ཁ་ཤས་ཀྱིས་ཟེར་ན་ཕྱག་ཆེན་དང་ཚུལ་ཁྲིམས་གཉིས་འགལ་བ་རེད་ཟེར། གང་ཡིན་ཟེར་ན་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ད་དཔེ་སྤྲོས་པའི་གི་མཐའ་ཐམས་ཅད་དང་བྲལ་བ། བླང་དོར་ཐམས་ཅད་དང་བྲལ་བ། དགག་སྒྲུབ་ཐམས་ཅད་དང་བྲལ་བ་ཅིག་རེད་དེ་ཡོད་རེད། ཚུལ་ཁྲིམས་ཟེར་ཡ་དེ་དགག་སྒྲུབ་ཡོད་པ་ཅིག་རེད་དེ་ཡོད་རེད། དེ་ཡིན་དུས་ཚུལ་ཁྲིམས་དེ་ཉན་རང་གི་ཉམས་ལེན་རེད། དེ་ནི་ཕྱག་རྒྱ་ཆེན་པོ་ཟེར་ཡ་ད་དཔེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གང་ཟག་དབང་པོ་ཡང་རབ་ཀྱི་དེ་ནི་ཉམས་ལེན་དེ་འདྲ་ཅིག་ཡིན་དུས་ཕྱག་ཆེན་དང་ཚུལ་ཁྲིམས་གཉིས་པོ་དེ་ད་འགལ་བ་རེད་ཟེར་ཡ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། འདིར་ནི་ཕྱག་རྒྱ་ཆེན་པོ་དང་ཚུལ་ཁྲིམས་རིན་པོ་ཆེ་གཅིག་པ་དེ་དག་འཇིག་རྟེན་མགོན་པོ་གི་ཁྱད་ཆོས་བླ་ན་མེད་པ་ཡིན། ཕྱག་ཆེན་ཚུལ་ཁྲིམས་སྣེ་གཅིག་ཟེར་ཡ་དེ་འབྲི་གུང་སྐྱོབ་པའི་གི་དེ་ནི་ཁྱད་ཆོས་གཅིག་རེད། ཁྱད་ཆོས་བླ་མེད་ཅིག་རེད། ང་འཇིག་རྟེན་མགོན་པོ་ཁྱད་ཆོས་ཡིན་གསུངས་འདུག་བ། དེ་ཡིན་དུས་དགོངས་གཅིག་འགྲེལ་ཆེན་དེ་ཚོ་ནང་ལ་དེ་རེད། ད་འདིའི་ཚུལ་ཁྲིམས་སྣེ་གཅིག་གསུངས་དུས་ཙང་ནས་དེ་ནི་སྣེ་གཅིག་ཚུལ་དེ་ལ་ད་ལྟ་འདི་ མཚུངས་པར་གཅིག་པ་དང་འབྲེལ་བར་གཅིག་པ་དང་། འོ་དེ་ནང་བཞིན་བྱེད་ལས་གཅིག་པ་དང་གཤིས་གཅིག་པ་ཟེར་ན་ད་དེ་འདྲ་བྱས་ནས་འགྲེལ་བཤད་ནང་མར་གནང་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་ལྟ་འདི་མཚུངས་པར་གཅིག་པ་ཟེར་ཡ་དེ། ཆགས་སྡང་དང་བྲལ་སོང་བ་ཡིན་ན་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་ཆགས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནི་ཆགས་སྡང་དང་བྲལ་སོང་བ་ཡིན་ན་ཆགས་ཆེན་གྱི་ལྟ་བ་རྣམ་པར་དག་པ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཁོ་གཉིས་དེ་ནི་རྣམ་དག་ཆགས་ཡ་ལ། དེ་ནི་ཆགས་ཚུལ་གཅིག་པ་རེད། དཔེར་ན་ད་ལྟ་འདི་དབུ་མ་འཇུག་པའི་གནས་སྐབས་སུ་འདི་ཡོད་པ། ཚུལ་ཁྲིམས་ཀྱི་ལེའུ་ནང་ལེའུ་གཉིས་པའི་ནང་ལ། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་དག། དེ་ཕྱིར་དེ་ནི་ཚུལ་ཁྲིམས་དག་མི་འགྱུར། དཔེར་ན་བྱང་ཆུབ་སེམས་དཔའ་གཅིག་གིས། དེ་ནས་འདུལ་བའི་ནང་ནས་གསུངས་བཞག་པའི་འདུལ་ཁྲིམས་253་པོ་ཡོངས་སུ་རྫོགས་པ་གཙང་སིང་ངེ་བ་ཅིག་བསྲུངས་བསྡད་ཡོད་ན་ཡང་ད་དུང་སེམས་ཀྱི་ནང་ལ་དེ་ནི་ང་ཚུལ་ཁྲིམས་དག་པ་ཡིན་བསམ་པའི་རློམ་སེམས་ཅིག་སྐྱེས་སོང་བ་ཡིན་ན་དེ་ཚུལ་ཁྲིམས་མ་དག་པ་ཡིན་གསུངས་ཡོད་རེད། ག་ཟེར་ན་ད་ཁོ་ཚུལ་ཁྲིམས་དང་ཕྱག་ཆེན་གཉིས་གནད་འགག་གཅིག་པ་ཡིན་པ་ཅིག་དེའི་ཐོག་ནས་ཡང་ང་ཚོ་གོ་ཐུབ་ཀྱི་འདུག་གསུངས་སོང་བ་དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་འབྲེལ་བར་གཅིག་པ་གསུངས་དུས་ཙང་ནས། ཚུལ་ཁྲིམས་རྣམ་པར་དག་ཡོང་དུས་ཙང་ནས་ལྟ་བ་རྣམ་པར་དག་ཡོང་གི་ཡོད་རེད། ལྟ་བ་རྣམ་པར་དག་ཡོང་དུས་ཙང་ནས་ཚུལ་ཁྲིམས་རྣམ་པར་དག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཕན་ཚུན་དེ་ནས་དཔེ་འབྲེལ་བ་དམ་ཟབ་ཡོད་བསྡད་པ་ཡིན་དུས་ཙང་ནས་འབྲེལ་བ་གཅིག་པ་གསུངས་རེད། དེ་ནས་དེ་ནང་བཞིན་དུ་བྱེད་ལས་གཅིག་པ་རེད། ཚུལ་ཁྲིམས་རྣམ་པར་དག་པ་དེའི་སྟོབས་ཀྱི་སྒོ་ནས་སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་ཡོང་གི་ཡོད་རེད། ལྟ་བ་རྣམ་པར་དག་པ་དེའི་ཐོག་ནས་འགྲོ་ཡོང་དུས་ཙང་ནས་སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་པའི་བྱེད་ལས་གཅིག་པ་ཡིན་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་གཤིས་སྟོང་པ་ཉིད་ཀྱི་རང་བཞིན་ལ་དེ་ནས་གཅིག་པ་ཡིན་ཟེར་ན་ད་དེ་འདྲའི་གི་གཅིག་ཚུལ་རྣམ་པ་བཞི་ཡི་སྒོ་ནས་དེ་ནས་གསུངས་ཡོང་གི་འདུག་བ། ད་དེ་ཚོ་སྐོར་དེ་ང་ཚོ་ཅིག་འདི་ན་དུས་ཚོད་མེད་ཡོང་དུས་ཁོ་རོབ་ཙམ་རོབ་ཙམ་འདྲ་བོ་ཅིག་དེ་ནས་ཞིབ་ཕྲ་དེ་འགྲེལ་བ་དེ་ཚོ་ནང་མར་དེ་ནས་གཟིགས་རྒྱུ་བྱེད་རོགས། དེ་ཡིན་དུས་ཚུལ་ཁྲིམས་རིན་པོ་ཆེ་གཅིག་པ་འཇིག་རྟེན་མགོན་པོའི་ཁྱད་ཆོས་བླ་ན་མེད་པ་དེ་འདྲ་ཞིག་ཡིན་པར་བཞེད་དོ། འོ་དེ་ན་བཞག།